ཨ་ནི་ས་ཆ་ལ་བོད་སྐད་ཕབ་བྱས་ཀྲུའུ་རིན་ཉི་མ་འདི་དུས་ཙམ་པ་2018ཙམ་ནས་ཆུ་ཚོང་གི་མུ་མཐུད་བྱས། དེ་ལ་བོད་ནང་ཆར་པ་རྒྱག་གི་ཡོད་ན་ནི་ཆུ་ཉོ་བ་ཡང་སྲིད་ཀྱི་རེད། ཆུ་ཡང་རྒྱས་རྒྱས་ཀྱི་རེད། ཡིན་ནའི་ཆར་པ་རྒྱག་གི་ཡོད་མ་རེད། ད་ད་ལྟ་ཡིན་ན་ཨ་མི་རི་ཀའི་གི་ཐའེ་ཝན་སྒང་ལ་ཡང་སྲིད་ཇུས་ཟིན་བསྡད་ཡ་དེ་Strategic Ambiguity ལབ་ཡ་དེ་ལབ་ཀྱི་ཡོད། ད་ཐབས་ཇུས་ཀྱི་ཁ་མ་གསལ་བཞག་བཞག་ད་ད་ཁོང་ཚོ་རོགས་པ་ཡང་བྱས་ཆོག་གི་རེད། དེ་ཁ་གསལ་པོ་མེད་པའི་རྒྱུ་རྐྱེན་ལ་བརྟེན་ནས་ཐའེ་ཝན་ལ་དམག་གི་གོ་ལག་ཆ་ཚང་བཙོང་ཆོག་གི་ཡོད་རེད། མ་འོངས་པ་དམག་ཤོར་བ་ཡིན་ནའི་རྒྱབ་སྐྱོར་བྱེད་ཆོག་གི་ཡོད་ཟེར་ལབ་ཀྱི་ཡོད་རེད་དེ། ད་གཅིག་འདི་རང་བཙན་མ་བཤད་བསྡད་རེད། དེ་ཡིན་དུས་ང་རང་ཚོ་བོད་པའི་ནང་ལོགས་ལ་ད་ཕར་ཚུར་གོ་རྟོགས་སྤེལ་ཡག་གི་བཤད་དོན་ཡིན་ན་རེད་ལ། ང་ཚོ་ནང་ཁུལ་ཕར་ཚུར་རྩོད་པ་རྒྱབ་བབ་ས་ཏིལ་འབྲུ་ཙམ་ཅིག་ཡོད་མ་རེད་ཟེར་གི་ཡོད། ང་རང་ཚོ་ནང་ཁུལ་ཕར་ཚུར་རྩོད་པ་རྒྱབ་ནས་ང་ཚོ་བབ་ས་བརྗོད་ན་ང་ཚོ་རྩོད་པ་རྒྱབ་ཐུབ་ཟེར་དཀའ་ལས་རྒྱབ་པའི་ཆོག་རོགས་ད། ཨ་ནི་གཅིག་ཕྱོགས་གཅིག་བསྡད་གཅིག་ཕྱོགས་གཅིག་བསྡད་བྱས་བཤད་བྱས་འགྲིག་པ་མ་རེད། འགྲིག་པ་སྐྱོན་མ་ཤོར་བ་དེ་བཤད་ན་འགྲིག་གི་རེད་བ། ཨ་ནི་ཁ་ཤས་རླུང་ལངས་སོང་ན་ཁ་ནས་ལྦུ་བ་དེ་འདྲ་ཐོན་དགོས་རེད། ཨ་ནི་ཁ་ཤས་མགྲིན་པ་རྩ་འཕར་ན་དེ་འདྲ་ཡོད་རེད། འདི་འདྲས་བཤད་ན་འགྲིག་གི་རེད་བ། འདི་འདྲས་སུ་མ་ཆགས་པའི་ཕ་ཆོས་ཀྱི་ཨ་མཆོག་ཡོད་མདོག་མ་ཆགས་པ་དེ་བཤད་ན་འགྲིག་གི་རེད་བ། བབ་ས་ཡོད་ན། ཡིན་ནའི་བབ་ས་ཏིལ་འབྲུ་གཅིག་ཡོད་མ་འདི་གའི་ཐག་ཆོད་ནས་ལབ་དགོས་ཟེར། ང་ཚོ་དེ་སློབ་གཉེར་ཁང་ཡིན་དུས་ཨ་ནི་ཚང་མ་སློབ་སྦྱོང་གི་རྨང་གཞི་ད་ཡག་པོ་ཡོད་པའི་ཐོག་ནས་ཡང་ངས་དེ་གཞི་རིམ་གྱི་གནས་ཚུལ་དེ་ཐུང་ཐུང་ཅིག་བཤད་ཀྱི་ཡིན། ཨ་ནི་དེ་ནས་མར་ད་དབུ་མའི་གི་སྲིད་བྱུས་འོག་ནས་ད་ལྟ་རིན་པོ་ཆེ་དབུ་མའི་གི་དགོངས་པ་བཞེས་སྟངས་དང་དབུ་མའི་གི་སྲིད་བྱུས་འོག་ནས་ད་རྒྱལ་སྤྱིའི་ནང་ལ་ཡང་འབྲེལ་བ་བྱེད་སྟངས་ག་རེ་ཞིག་ཡིན་པས་དེའི་སྐོར་ལ་ད་ལན་ཅིག་ཞུ་ཤེས་ན་བསམས་སོང་། ངས་གང་ཤེས་པ་དེ་ཅིག་ཞུ་བཞག་པ་ཡིན་ན། རྣམ་པ་ཚོ་ནང་ལོགས་ལ་མ་འོངས་པ་ང་ཚོའི་རྗེས་ལ་ནི་ཁྱེད་རང་ཚོ་ཕེབས་དགོས་རེད་མ་རེད་ཅིག་གཞན་ང་ཚོ་ཞིག་ཕེབས་ན་ཡོང་བ་རེད་པ། དེ་དུས་ཨ་རི་དེའི་སྔོན་ལ་ད་ང་ཚོ་སྤྱི་ཚོགས་ཀྱི་འགྱུར་འགྲོས་ད་ད་ག་ཟིག་པ་དེ་ལ་དྭགས་ཕྱིན་པ་ད་ར་བྷུ་ནི་ས་མེན་པར་བྱེད་ཝ་ར་ཎ་སི་ལ་ཅིག་ཕྱིན་པ་རེད། ཝ་ར་ཎ་སི་དེ་ཐོག་མར་ད་ད་ལྟ་བོད་པའི་ཕྲུ་གུའི་ཆེད་དུ་བོད་པའི་རིག་གནས་སྦྱང་ཡག་གི་བསྟི་གནས་ཅིག་རྒྱ་གར་གཞུང་གིས་བཙུགས་གནང་བ་རེད། ད་དེ་ནས་རིམ་པས་རིམ་པས་རིམ་པས་ཕྱིན་ད་ང་ཚོ་སྤྱི་ཚོགས་ཀྱི་འགྱུར་བ་དེ་ཤུགས་ཆེན་པོ་ཞིག་འགྱུར་འགྲོས་ཤུགས་ཆེན་པོ་ཞིག་འགྲོ་འདུག་མི་འབོར་གྱི་འགྱུར་འགྲོས་དེ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་གིན་ཡ་ད་ལྟ་སྔོན་རྩིས་ཀྱི་གྲངས་ཐོ་ཚོ་མར་སྐྱོར་གནང་དུས་ཙམ་པ་བོད་པ་99སོང་བ་203ནང་མ་ནས་99ཟེར་ཙམ་དེ་48%་49འགྲོ་ཆེ། དེ་ངས་དབྱེ་བ་ཕྱེ་ཡག་ཆེད་དུ་ཞུ་མེད་ད། ང་ཚོ་སྤྱི་ཚོགས་ཀྱི་འགྱུར་འགྲོས་དེ་ག་འདྲས་འགྲོ་གི་ཡོད་དེ་ཤེས་དགོས་ཀྱི་ཡོད་པ་ཤེས་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དེའི་ཆེད་དུ་ཞུ་གི་ཡོད། ཁ་སང་ང་ཚོ་སྔོན་གྱི་འགྱུར་བ་ག་འདྲས་འགྲོ་བ་དེ་ཚོ་གྲངས་ཀ་དང་དེ་ཚོ་ཚད་ལྡན་ཞུས་ན་དེ་ལ་གཞི་བཅོལ་བྱས་མ་འོངས་པར་འགྱུར་བ་ག་འདྲས་འགྲོ་སྲིད་ཀྱི་རེད་ཟེར་ཡ་དེ་ཚོད་དཔག་བྱེད་ཡ་ཞིག་ཕན་གྱི་རེད། དེ་ནས་གདོང་ལེན་བྱེད་དགོས་ཡ་དང་གོ་སྐབས་ག་རེ་ཡོད་དེ་གའི་དེ་ཤེས་པའི་ཐོག་ནས། གདོང་ལེན་བྱེད་དགོས་ཚུལ་སྔོན་ཚུད་ནས་དང་གདོང་ལེན་བྱེད་ཀྱི་ཆེད་དུ་འགྲོ་བྱས་ན་ཁོ་དུས་ཚོད་འདི་འདྲ་ཡོད་དུས་ཚང་མ་གདོང་ལེན་བྱེད་དགོས་ཡ་རང་ཆགས་ཡོད་པ། འོ་འདི་འདྲའི་གི་ད་བསམ་བློའི་ཐོག་ནས་རེད། དེ་ཡིན་དུས་ཁ་སང་ཝ་ར་ཎ་སི་ལ་སློབ་ཕྲུག་600ཞིག་འདུག་སློབ་ཕྲུག་600ནང་ལོགས་ནས་ཨ་ནི་ད་བོད་པའི་ཕྲུ་གུ་འདི་བོད་པ་རང་ཡིན་པ་འདི་84མ་རེད་མི་འདུག་ད་དགེ་རྒན་ལས་བྱེད་ནང་ལོགས་74ཞིག་དེ་སུ་འདུག་ད་ད་ཧི་མ་ལ་ཡའི་ཡུལ་ད་མང་ཤོས་ཆགས་ཡོད་རེད། ང་ཚོ་ནི་ཚང་མ་མི་རིགས་གཅིག་རེད། སྐད་ཡིག་གཅིག་རེད། རིག་གཞུང་གཅིག་རེད། ད་ཆོས་གཅིག་རེད། ད་རྒྱལ་ཁབ་ཁ་ཁ་ཆགས་ཡོད་རེད་བ། དེ་ཡིན་དུས་ནི་སློབ་གཉེར་བྱེད་ཡ་དེ་ཚང་མ་ང་ཚོ་ད་མཉམ་དུ་སྔོན་མ་ནས་རྒྱལ་བ་རིན་པོ་ཆེ་མཉམ་དུ་དགོངས་བཞེས་ཧི་མ་ལ་ཡ་དང་བོད་རིགས་དེ་གའི་དེ་ང་ཚོ་མཉམ་དུ་ཡིན་པ་བྱས། དེའི་ནང་ནས་ད་རྒྱལ་སྤྱིའི་སྤྱི་ཚོགས་ནས་སུ་དོ་སྣང་ཡོད་མེད་ནས་དེ་ཚོ་ལ་གོ་སྐབས་ཕུལ་ཡ་དེ་འདི་ད་ས་ར་ལ། དམིགས་བསལ་གོ་སྐབས་ཡོད་རེད། ཝ་ར་ཎ་སི་ད་ཕྱི་ལོགས་ནས་ཞེ་དྲག་ཡོད་རེད། ད་རྒྱ་གར་དང་འབྲུག་དང་བལ་ཡུལ་ནང་ནས་ཨ་ནི་གྲངས་ཀ་མང་ཤོས་ཀྱི་ཨ་རུ་ན་ཅལ་ཆགས་འདུག་113ཙམ་འདུག་དེ་ནས་ལ་དྭགས་80 90ཞིག་འདུག་ཨ་ནི་བོད་པ་84འདུག་གཞན་འབྲུག་བལ་ཡུལ་འདུག་བྱས་ད་ཝ་ར་ཎ་སི་ལ་གནས་སྟངས་དེ་ཚོ་འདུག་ཨ་ནི་དམག་སྒར་ལས། ཁ་སང་ཉི་མ་ཁོ་ཚོའི་དམག་མིའི་དཔོན་པོ་ཅིག་ཡོང་བྱས་ད་བོད་པའི་ཕྲུ་གུ་དམག་སྒར་ནང་ཚུད་ཡ་རག་མི་འདུག་ཟེར་བཤད་འདུག་དེ་བྱེད་དུས་ཁོ་ཚོ་ལབ་ཡོད་ད་ཁེ་ཕན་ག་རེ་ཡོད་མེད་དེ་གའི་ཚང་མ་ལ་དེ་འདྲ་བྱུང་གི་ཡོད་ཟེར་ད་ལྟ་འགྲེལ་བཤད་བརྒྱབ་སོ་སོ་སོའི་ཕྲུ་གུ་ཚོས་སོ་སོ་སོའི་གི་ངང་དང་སྙིང་ལ་དཔག་པའི་གི་འདི་ནང་འཛུལ་ཞུགས་བྱས་ནས་བྱས་པ་ཡིན་མ་ཞིག་ང་ཚོའི་སློབ་ཕྲུག་ཚོ་ལ་ཡ་བཙན་བཀའ་བཏང་ཤེས་མ་རེད་པ། གཅིག་ན་ཚུད་དགོས་རེད་དང་གཅིག་ན་ཚུད་རྒྱུ་ཡོད་མ་རེད་ཟེར་བཙན་བཀའ་བཏང་ཤེས་མ་རེད། དེ་ཡིན་དུས་ཨ་ནི་དེ་འདྲའི་གནས་སྟངས་རེད། དེ་ཁྱད་མཚར་ནོར་གླིང་ཁ་ཆེན་པོ་རེད། ནོར་གླིང་ཁ་ཡིན་པ་ཡིན་ད་ཏོག་ཙམ་ཡར་རྒྱས་ཕྱིན་ཤག་འཛུལ་ཞུགས་བྱས་ནས་ཏོག་ཙམ་མར་ཕྱིན་ཤག་མ་གཏོགས་གཞན་པ་དེ་པར་དེ་ལ་ཡ་བོད་པ་འཛུལ་ཞུགས་བྱེད་མཁན་ཡོད་མ་རེད། ཚང་མ་ལོ་དཀའ་ལས་རྒྱག་དགོས་པ། ཐང་ཆད་ནས་དཀའ་ལས་རྒྱག་པ་རེད། སྡུག་པོ་རྒྱག་པ་རེད། མ་ཅིག་ལས་ནོར་རྒྱག་པ་རེད་བ། ཤིང་བཟོ་བྱེད་ནས་རེད། ཨ་ནི་སྐུ་རྟེན་བཞེངས་དགོས་ཡོད་ནས་ཚང་མ་དཀའ་ལས་ཞེ་པོ་ཅིག་རྒྱག་དགོས་ཡོད་དུས་ད་བོད་པ་ཚོ་དཀའ་ལས་རྒྱག་མཁན་མང་པོ་ཞིག་ཡང་བོད་མིའི་སྒྲིག་འཛུགས་ལས་བྱེད་ཡིན་པ་ཡིན་ནའི་སྔ་མ་ཡིན་ན་ས་མིག་ལྔ་སྟོང་པ་ཡིན་ན་མི་50 60ཡིག་རྩིས་བཏང་ཡོད་ཡོད། ད་དེང་སང་ཡིག་རྩིས་བཏང་ནས་ཞེ་པོ་ཅིག་ཉུང་ངུ་འགྲོ་བསྡད་ཡོད། ད་དེ་ཚོ་བལྟས་པ་ཡིན་ན་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ལས་མེད་ཡོད་ཟེར་བ་ཡིན་ན་ཡང་ངོས་འཛིན་བྱེད་མ་ཐུབ་ཡ་ཟེར་བ་ཞིག་འདུག་བ། འོ་འདི་འདྲའི་རིགས་དགོན་པ་ཁག་ནང་ལ་ཆ་བཞག་པ་ཡིན་ན་2021ལ་ང་ཚོ་ཐོག་མར་སླེབས་པའི་སྐབས་ལ་གྲངས་ཐོ་དེ་42000ཞིག་གསུང་གི་འདུག་ཆོས་རིག་ལས་ཁུངས་ཀྱིས། ད་འདི་སྔས་མ་ལོ་10-15སྔོན་ནས་42000ཞིག་གསུང་གི་ཡོད་རེད། 42000དེ་ནང་ལ་ཡང་ཅིག་དབྱེ་བ་རེ་ཕྱེ་ཡོང་དུས་ཨ་ནི་ཧི་མ་ལ་ཡ་64%ཞིག་བྱས། བོད་པ་35%ཞིག་བྱས། ཨ་ནི་བོད་པ་མ་ཡིན་པ་ཧི་མ་ལ་ཡ་མ་ཡིན་པ་1%ཞིག་དེ་འདྲ་རེད་ཤག་ད་2024ལ་ཡང་ན་ནིང་ཨ་ནི་ཆོས་རིག་ལས་ཁུངས་འོག་དེབ་སྐྱེལ་བྱས་བཞག་པའི་དགོན་སྡེ་ཁག་292འདི་ནང་ལོགས་ལ་གྲངས་ཀ་དེ་མར་39700ཆགས་ཡོད་རེད། དེའི་ནང་ནས་བརྒྱ་ཆ་འདྲ་པོ་བཀོད་པ་ཡིན་ན་ཧི་མ་ལ་ཡ་69%བྱས། ཧི་མ་ལ་ཡ་ཡོད། ཨ་ནི་བོད་པ་དེ་22%བྱས། ཆ་2བོད་པ་དང་ཧི་མ་ལ་ཡ་ཡིན་པ་དང་འོ་འདི་འདྲའི་འདྲ་པོ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་ལ་ད་དམིགས་བསལ་གནས་སྟངས་ཆེ་བ་མང་པོ་ཅིག་ཡ་གོ་གནང་གི་ཡོད་རེད། དེ་ནི་རྒྱལ་སྤྱིའི་སློབ་མ་ཁོ་ན་གྲངས་ཀ་མང་པོ་ཅིག་རྩ་ནས་གསུངས་ཡོད་འདུག་བྱས། ད་25%ཞིག་རྒྱལ་སྤྱིའི་སློབ་མ་ཆགས་ཡོད་རེད། ནི་གཞན་པ་ད་རྒྱ་བལ་འབྲུག་གསུམ་དང་བོད་པ་དེ་འདྲས་ཆགས་ཡོད། ད་དེ་ཡིན་སྤྱི་ཡོངས་ཀྱི་ང་ཚོའི་གི་འགྲོ་གྲོན་རུ་དེ་ག་འདྲས་ཅིག་འགྲོ་གི་ཡོད་མེད་དེ་བཙན་བྱོལ་ནང་ལ་བོད་པ་འབུམ་གཅིག་ལ་ཁྲི་གསུམ་བཞི་ཞིག་བྱེད་ཀྱི་ཡོད་རེད། ད་ལྟའི་ཏག་ཏག་ཅིག་ང་ཚོ་ད་ལྟའི་ཡོད་མ་རེད། ག་རེ་ཟེར་ན་གྲངས་ཀ་དེ་ང་ཚོ་རྡ་རམ་ས་ལ་ནས་བཟོ་ཐུབ་མ་རེད་པ། གྲངས་ཀ་དེ་ས་གནས་ནས་ཡར་ཡོང་དགོས་པ་ཅིག་རེད། ད་ང་ཚོའི་ཕོ་ཤར་ལོ་16གི་གྲངས་ཀ་དེ་གལ་ཆེན་པོ་ཡིན་ཟེར་ལབ་བསྡད་དུས་ས་གནས་ག་པར་ཕྱིན་པ་ཡིན་ནའི་ཚང་མ་ལོ་གྲངས་ཀ་དེ་སྐྱོབ་སྐྱོབ་ཡིན་ནའི་གྲངས་ཀ་སྐྱོབ་སྐྱོབ་ཕན་གྱི་ཡོད། གྲངས་ཀ་དེ་ཆ་ཚང་བ་ཚང་མ་གཞིས་ཆགས་བྱས་པ་ཡིན་ནའི་གཞིས་ཆགས་རང་ལ་ཡང་དངོས་སུ་བསྡད་མཁན་ག་ཚོད་ཡོད་རེད། ཨ་ནི་གཞིས་ཆགས་དེ་ནས་ད་གྲངས་སུ་མ་ཤེས་པ་འདྲ་ཞིག་ལ་ཕྱིན་ཞིང་ག་ཚོད་ལས་བྱེད་དང་དགེ་རྒན་དང་ཚོང་ལས་དང་ཕྱི་ལོགས་འགྲོ་ཤག་པ་ག་ཚོད་ཡོད་རེད། ཨ་ནི་དམག་མིར་འགྲོ་ཤག་པ་ག་ཚོད་ཡོད་རེད། གྲྭ་སར་བཞུགས་པ་ག་ཚོད་ཡོད་རེད། ཕྱི་རྒྱལ་བཞུགས་པ་ག་ཚོད་ཡོད་རེད། དེ་ཚོ་ཕར་ཚང་མ་ཞིག་དབྱེ་བ་ཕྱེ་ན་ང་ཚོ་གཞུང་ལ་དཔྱད་པ་བྱེད་མ་ཡོད་རེད། རྡོག་རྡོག་གཅིག་སྤྲད་ཡོང་པ་ཡིན་ན་ཁོ་དཔྱད་པ་བྱས་བཞག་མི་འགྲོ། ད་གྲངས་ཀ་ཟེར་དུས་ང་ཚོའི་མིའི་མི་འབོར་གྱི་གྲངས་ཀ་ཞིག་འགེལ་ཤེས་ཀྱི་ཡོད་མ་རེད། ང་ཚོ་དེ་བོད་མིའི་སྒྲིག་འཛུགས་ཡིན་ན་ལྷན་ཁང་བདུན་ཡོད་རེད། ལྷན་ཁང་བདུན་རེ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 ་བ་ལ་ཚན་པ་རེ་རེ་རེ་བ་ལ་ཡ་གྲངས་ཀ་མང་པོ་ཞིག་དགོས་ཀྱི་ཡོད་རེད། འདི་ཚང་མ་ལོ་ཨ་ནི་ཡོད་པ་ཡིན་ན་འདས་པའི་ལོ་50གྲངས་ཀ་ཚད་ལྡན་ཡོད་པ་ཡིན་ན་མ་འོངས་པའི་ལོ་50ལ་ག་རེ་ཡོང་སྲིད་ས་རེད་ཟེར་ཡ་དེ་ད་ལ་ད་ལྟ་ཅིག་ང་ཚོ་ཚོད་དཔག་བྱེད་ཐུབ་ལོ། འདི་ཚོད་དཔག་བྱེད་པའི་ཐོག་ནས་ཨ་ནི་སྲིད་བྱུས་སྒྲིག་ཨ་ནི་སྲིད་བྱུས་འདི་འགྲུབ་ཡ་གི་ཆེད་དུ་ཨ་ནི་ལས་གཞི་ག་རེ་མང་སྒྲིག་དགོས་འདུག་དེ་ཚོ་སྒྲིག་བྱས་འདུག་བྱས་ནས་འགྲོ་དགོས། ད་ལྟ་ཐང་ཐོག་དེ་དེ་ཚོ་ད་ལྟ་སྤྱི་བཏང་གི་ཤེས་བྱ་རེད་ཅེས་ང་ཚོ་མཁྱེན། ད་ལོ་ན་ཡིན་པའི་ཆ་ནས་གནས་ཚུལ་ག་ཚོད་མཁྱེན་པ་ཡིན་ནའི་དེ་ཙམ་ཅིག་གིས་དཔྱད་པ་བྱེད་ཡ་རག་གི་རེད་པ། འདི་དཔྱད་གཞིའི་ཚུལ་ད་ང་ཚོའི་ད་ལྟ་བོད་མིའི་སྒྲིག་འཛུགས་ལས་ཀ་བྱེད་དུས་ཙམ་པ་འགྱུར་བ་ག་རེ་འགྲོ་གི་འདུག་དེ་ཚོ་དེ་ནས་ཤེས་པ་བྱས། ཨ་ནི་མ་འོངས་པ་ག་རེ་བྱེད་དགོས་འདུག་ད་ལྟ་འཕྲལ་སེལ་གྱི་ག་རེ་བྱེད་དགོས་འདུག་དེ་དང་མཉམ་དུ་ཕུགས་རྒྱང་རིང་པོའི་བསམ་བློ་དེ་ག་རེ་བཏང་དགོས་འདུག་དེ་མཉམ་དུ་བཏང་འགྲོ་བསྡད་དགོས་པ་དེ་ང་ཚོ་གཅིག་གིས་ཡོང་དགོས་པ་དང་། དེ་ནང་བཞིན་བྱས་ནས་ཨ་ནི་ཆབ་སྲིད་དང་ང་ཚོ་དེ་བཙན་བྱོལ་དུ་ཡོང་དགོས་ཡ་བ་ཆབ་སྲིད་ཀྱི་རྒྱུ་མཚན་བརྟེན་ནས་ཡོང་བ་དང་རྒྱ་ནག་བོད་བཙན་འཛུལ་བྱས་ནས། ང་ཚོ་འཁྱར་པོ་བྱུང་བ་རེད། དེ་ཡིན་ན་ང་ཚོ་དུས་ཚོད་དང་ནུས་པ་གང་ཡོད་དངོས་གནས་བྱས་ན་ཆབ་སྲིད་ལ་མང་བཏང་དགོས་པ་རེད། ཡིན་ནའི་སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེས་ཐེངས་གཅིག་དེ་འདྲ་གསུངས་མྱོང་བ་རེད། Central Tibetan Administration is a necessity evil དེ་འདྲ་གསུངས་མྱོང་བ་རེད། ད་རིན་པོ་ཆེ་ག་དུས་ནས་མི་ཕར་ཕྱོགས་དེ་འགྲོ་ཡས་དེ་གསུངས་འདུག་པ། དང་པོ་ཨ་ནི་ཐུབ་བསྟན་གྲགས་ལགས་ག་ཞིག་ནས་ཡིན་ནའི་དེ་བྱས་ཙང་ག་རེ་བྱས་ནས་necessity evil དེ་ང་ཚོ་དུས་ཚོད་མང་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་མི་ཁྲི་བརྒྱད་དགུ་དང་རྒྱ་གར་དང་བལ་ཡུལ་ནང་ཡོད་དེ་གའི་དེ་ལྟ་ཡ་ཁོ་རང་དུས་ཚོད་ཤུགས་ཆེ་པོ་དེ་ག་ནང་སྲིད་དང་འཕྲོད་བསྟེན་དང་ཤེས་རིག་དང་དེ་ཚོ་གང་དང་དེ་ཚོ་འགྲོ་སོང་གི་མང་པོ་ཞིག་འདི་ངང་འགྲོ་གི་ཡོད་རེད། ད་དངོས་གནས་བྱས་ན་ང་ཚོ་ཆབ་སྲིད་ཀྱི་བཙན་བྱོལ་བ་ཡིན་པའི་སོང་ཙང་ཆབ་སྲིད་ལམ་དང་དོ་སྣང་མང་ང་སྤྲད་དགོས་འདྲ་ཞིག་ཡོད་རེད། ཡིན་ནའི་ད་ཕུགས་རྒྱང་རིང་པོ་གནས་དགོས་ཀྱི་ཡོད་ན་ཨ་ནི་དེ་འདྲའི་སྒྲིག་འཛུགས་ཅིག་མེད་པ་ཡིན་ན་མེད་ཐབས་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་མི་མང་བདེ་སྡུག་ལྟ་ཡ་དང་དེ་ཚོ་མང་ཞིག་ད་དེ་ཚོ་མང་ཆེ་ཞིག་ཨ་ནི་བཀའ་ཤག་སྐབས་16པའི་ངོས་ནས་ཨ་ནི་ཅིག་ཁྱེད་རང་ཚོ་གཟིགས་ཡོད་ན་མེད་ན་ད་ལྟ་དྲ་རྒྱ་ནང་ཡོད་པ་རེད། ཨ་ནི་དེ་ཚོ་ལས་མ་བཏོན། Securing Tibet's Future ལབ་ཞིག་ཨིན་ཇི་ནང་མ་ མ་འོངས་བོད་ཀྱི་འགན་སྲུང་བྱེད་ཡག་གི་དུས་ཡུན་དང་ཡང་དེ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། རྣམ་པ་ཞིག་གཟིགས་ན་དྲ་རྒྱ་ཞིག་གཟིགས་མེད་ན་ར་དེའི་ནང་ལོགས་ལ་བཀའ་ཤག་སྐབས་16པའི་ངོས་ནས་ཆབ་སྲིད་སྒང་ལ་ཡང་བསམ་བློ་ག་འདྲ་ཞིག་བཏང་གི་ཨ་ནི་འཛིན་སྐྱོང་སྒང་ལ་བསམ་བློ་ག་འདྲ་ཞིག་བཏང་གི་ཡོད་རེད། ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡག་སྒང་ལ་ཡང་ཁོང་ལ་ཁ་ཕྱོགས་ག་འདྲ་ཞིག་འཁྱེར་གྱི་ཡོད་རེད། དེ་ཚོ་ཚང་མ་དེ་འདི་ནང་བཀོད་བཞག་དེ་ཅིག་གཟིགས་པ་ཡིན་ན་རྣམ་པ་ཚོ་སྤྱི་ཡོངས་ཀྱི་བཀའ་ཤག་གི་བསམ་བློ་བཏང་སྟངས་དེ་མཁྱེན་གྱི་རེད། དེ་ནས་ཡང་འགྲིག་མ་འགྲིག་དང་སོ་སོ་ལ་བསམ་བློ་འདི་ལས་ཡག་ག་རེ་ཡོད་ན་ཡང་ངས་དགོངས་ཚུལ་གསུང་ཡ་ལས་ཁྱད་པར་ཞིག་ཡོང་གི་རེད་པ། འོ་འདུག་བྱས་ད་ང་ཚོའི་གི་གང་དྲག་དྲག་རེ་བཤད་དཀའ་ལས་མང་པོ་ཞིག་བརྒྱབ་བྱས་སོན་སྟོན་ཁ་བྱས་པ་དེ་ཡིན་ནའི་བོད་པའི་སྤྱི་ཚོགས་ཀྱི་དོ་སྣང་དེ་ཙམ་སྤྲད་ཀྱི་མི་འདུག་དོ་སྣང་དེ་ཙམ་མ་སྤྲད་ན་ཨ་ནི་དཀྲོག་གཏམ་གྱི་སྤྱི་ཚོགས་ཆགས་ཡ་ཉེན་ཁ་ཡོད་རེད། དངོས་ཡོད་གང་ཡིན་མིན་མ་ལྟ་བ་བྱས་མིས་གང་བྱུང་མ་བྱུང་ཤེས་ན་མ་ཤེས་ན་བཤད་བཤད་པ་མ་ཉན། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་འདྲ་མ་འདྲ་བཤད་བྱས་ད་རུང་སྐབས་རེ་རྒྱ་ནག་གིས་ང་ཚོའི་ནང་ལོགས་དཀྲུག་ཡག་གི་ཡིག་ཆ་དེ་ཚོ་མང་པོ་ཅིག་བཟོས་ནས་བཀྲམ་བསྡད་ཡ་དེ་ཚོ་གིས་ང་ཚོའི་མི་མང་ལ་ལེགས་ཆ་བཟོ་ཆགས། རེད་པ། སོ་སོར་གཅིག་གནས་ཚུལ་འབྱོར་ཡོང་དུས་ང་ཚོ་གི་ཁེ་ཕན་འགྲོ་གི་འདུག་དེ་མ་བལྟས་པ་བྱས་བྱས་ཡང་ཚན་རྩལ་སོགས་བྱས་ནས་ལམ་སང་བཀྲམ་བཞག་བྱས་ཨ་ནི་རྒྱ་ནག་གི་ཇུས་ངན་ཅིག་སྒྲིག་གི་ཡོད་པ་ཡིན་ན་ང་ཚོ་ལག་ཆ་ཆགས་སོང་ང་ཚོ་བཀྲམ་མཁན་དེ་ཆགས་སོང་དེ་ཚོ་ཐོག་ལ་ཡིན་ན་ཆུང་ཆུང་ཡིན་པའི་བསམ་བློ་དགོས་ཀྱི་གནད་དོན་ཞིག་རེད། དེ་ཡིན་དུས་ད་ང་ཚོ་ཆབ་སྲིད་དང་སྤྱི་ཚོགས་བདེ་དོན་དང་འཛིན་སྐྱོང་དེ་ཚང་མ་མཉམ་དུ་ཚང་མ་ལོ་ཕྱོགས་ཚང་མ་ནས་ཅིག་རུག་རུག་ཙོག་ཙོག་བཟོས་ནས་འགྲོ་དགོས་པ་རེད་མ་གཏོགས་ཡང་ཕྱོགས་གཅིག་གཅིག་པུ་དོ་སྣང་ཞིག་སྤྲད་ཕྱོགས་གཞན་པ་དེར་དོ་སྣང་མ་སྤྲད་ན་ཨ་ནི་ང་ཚོས་ཡང་ཅིག་ཆབ་སྲིད་སྒང་གཅིག་པུ་སྒང་ལ་དོ་སྣང་ཞིག་སྤྲད་ཞིང་སྤྱི་ཚོགས་བདེ་དོན་ཞེ་དྲག་མ་སྤྲད་པ་ཡིན་ན་ཨ་ནི་ང་ཚོའི་མི་རབས་འཐབ་རྩོད་དེ་རྒྱུན་གནས་ཐུབ་དང་མི་ཐུབ་ཞེས་པའི་གནས་སྟངས་དེ་ཡོང་སྲིད་པ་རེད། དེ་ཡིན་དུས་ད་ལྟ་བཙན་བྱོལ་སྤྱི་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། འཛམ་གླིང་འདི་ནང་ལ་སྐྱབས་བཅོལ་སྤྱི་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ལས་མི་མང་དཔེ་མང་པོ་ཡོད་རེད། ད་ང་འཛམ་གླིང་སྐོར་ར་བརྒྱབ་ནས་ལོ་མང་པོ་ཅིག་སླེབས་མི་ཐུབ་ཡོད་རེད། དེ་བྱས་ཙང་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ཨ་ནི་ང་ཚོའི་སྤྱི་ཚོགས་འདི་གཅིག་པུ་གཅིག་བཙན་བྱོལ་ནང་ལོགས་ནས་མང་གཙོའི་སྒྲིག་འཛུགས་ཆགས་པ་ཡོངས་སུ་ཚར་བའི་སྒྲིག་འཛུགས་ཤིག་བོད་པའི་སྒྲིག་འཛུགས་ནང་བཞིན་ཡོད་མ་རེད། སྐྱབས་བཅོལ་བ་གཞན་པ་ཡོད་རེད། བཙན་བྱོལ་བ་གཞན་པ་ཚོས་ང་ཚོ་ལ་དཔེ་ལྟ་དགོས་ཟེར་ཞིག་ང་ཚོ་ནས་སློབ་སྦྱོང་བྱེད་དགོས་ཟེར་ཞིག་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་བ་རེད་བ། འོ་འདུག་སེ་རེད། ད་ནི་ངས་གཞི་རིམ་འདི་ཅིག་མ་ཅིག་འགྲོ་ཤག་དེ་ནས་ང་ཚོ་དབུ་མའི་སྲིད་བྱུས་དང་རྒྱལ་སྤྱིའི་གནས་ཚུལ་དེ་ད་འདི་སེ་ཊི་ལའིཊ་ཨི་མེཇ་རེད། ལག་པས་བྲིས་བྲིས་དགོས་མ་རེད། ད་ང་ཁ་ནས་མར་པར་རྒྱག་གི་ཡོད་རེད། དེ་ཡིན་དུས་ང་ཚོ་བོད་ཀྱི་སྐོར་ལ་འགྲེལ་བཤད་རྒྱག་དུས་ཙམ་པ་ལ་ང་ཚོ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་སྐད་ཡིག་གི་རང་དབང་ཐོབ་ཐང་ཆོས་ལུགས་རང་དབང་ཐོབ་ཐང་ལ་དེ་ཚོ་རྐྱང་རྐྱང་ཅིག་བཤད་དུས་གཅིག་པུ་ཕན་མི་འདུག་འདི་ག་ནས་རྒྱ་ཆེ་ས་ནས་བོད་ཀྱི་གནད་དོན་ལབ་དུས་ཙམ་པ་ལ་ང་ཚོ་ཐ་སྙད་ཁོ་རང་བེད་སྤྱོད་བཏང་དུས་ནས་བོད་རྒྱའི་དཀའ་རྙོག་ཟེར་ནས་ང་ཚོ་བོད་སྐད་ནང་ལབ་ཀྱི་ཡོད་པ། ད་ཨིན་ཇིའི་ནང་འགྲེལ་བཤད་རྒྱག་དུས་ཙམ་པ་ནི་ཁ་ནས་མང་པོ་ཅིག་Tibetan issue, Tibetan issue ནང་ཤོར་འགྲོ་བ། ཨི་ཤུ་ཞེས་བོད་ཀྱི་གནད་དོན་ཞེས་ཟེར་བ་རེད། གནད་དོན་ཞེས་དེ་ཆེ་ཆུང་སྣ་ཚོགས་ཡོང་སྲིད་རེད། མི་གཉིས་བར་ཡོང་སྲིད་རེད། སྤྱི་ཚོགས་གཉིས་བར་རྒྱལ་ཁབ་གཉིས་བར་ཡོང་སྲིད་རེད། དེ་ཡིན་དུས་ཙམ་པ་ནི་ཡང་བོད་ཀྱི་གནད་དོན་ལབ་ཡ་དེ་ཚབ་ལ་ཨ་ནི་ད་ལྟ་བོད་སྐད་ནང་ལ་རྒྱབ་ཀྱི་ཡོད་པ་ཞེས་བྱས་བོད་རྒྱའི་དཀའ་རྙོག་ཞེས་ལབ་པ་ཡིན་ན་ཐ་སྙད་ནང་Sino-Tibet conflict, Sino-Tibet dispute། ད་ང་ཚོས་Sino-Tibet conflict ལབ་རེད། ད་ཨ་རིའི་གི་ད་ལྟ་ཁྲིམས་ཡིག་གཏན་འབེབས་བྱས་པའི་ནང་ལ་ཁོ་ཚོ་conflict གི་འགྱུར་བ་བཏང་གི་ཡིན་ཟེར་ན་dispute ལ་འགྱུར་བ་བཏང་ད་འདི་ཁྱད་པར་ཞིག་གང་ཡང་མི་འདུག་ང་ཚོ་བོད་ཡིག་ཚུར་བསྒྱུར་ཡོང་དུས་བོད་སྐད་ནང་ཚུར་བསྒྱུར་ཡོང་དུས་དེ་ཁྱད་པར་ཞིག་གང་ཡང་མི་འདུག་སྟེ། འདི་ལབ་ཐུབ་པ་ཡིན་ན་རྒྱལ་ཁབ་གཉིས་ཀྱི་གནད་དོན་ཡིན་པ་འདི་ངོ་བོ་དེ་རང་བཞིན་གྱིས་སྟོན་ཐུབ་དགོས་པ། བོད་དང་རྒྱ་ནག་གི་དཀའ་རྙོག་ཟེར། ད་ནི་རྒྱལ་ཁབ་གཉིས་དང་རྒྱ་མི་རིགས་གཉིས་ཀྱི་འཐབ་རྩོད་ཡིན་པ་དེ་ཁོ་མིང་ཁོ་རང་ནས་སྟོན་དགོས། Tibetan issue ལབ་ན་དེའི་གི་གནད་དོན་ཟེར་ཡ་རེད་མ་རེད། ཅིག་འདི་གལ་གནད་དེ་དང་གནས་ཚད་མཐོ་ལས་མཐོ་ཚད་འདྲ་པོ་སྟོན་ཐུབ་མི་འདུག་བ། འདི་ཚོ་ཆུང་ཆུང་འདི་ཚོ་འདྲ་པོ་ཅིག་མེད་ནས་ང་ཚོ་འགྲེལ་བཤད་རྒྱག་པའི་སྐབས་དང་ཐ་སྙད་བེད་སྤྱོད་བཏང་བའི་སྐབས་དེ་ཡང་ཨ་ནི་བསམ་བློ་བཏང་དགོས་ཡ་གི་གནད་དོན་ཞིག་རེད་ཤག་དེ་ཡིན་དུས་ད་བོད་ཟེར་དུས། བོད་པ་གཅིག་པུ་ལ་ཁེ་ཕན་ཡོད་པ་མ་ཡིན་པར། འཛམ་བུ་གླིང་ཁྱོན་ནས་ཡང་ཁྱད་པར་ག་རེ་བཟོ་གི་ཡོད་མེད་དང་ཕན་ནུས་ག་རེ་སྤྲད་ཀྱི་ཡོད་མེད་དེ་ཚོ་བཤད་ཡོང་དུས་ཨ་ནི་གནད་དོན་གསུམ་གྱི་སྒང་ནས་གཅིག་དེ་geopolitical significance ག་ཚོད་geostrategic importance of Tibet ཡང་ན་བོད་དེ་ཁོ་རང་ས་ཆ་གི་ཆགས་བབ་ཁོ་རང་གི་ཐོག་ནས་གལ་གནད་གཅིག་དེ་ད་རང་གིས་མཐོང་ཐུབ་པ་ས་ཆ་ཁོ་རང་ནས་མཐོང་ཐུབ་ཡ། ངས་མཚམས་མཚམས་འགྲོ་གི་བོད་རི་མོ་བྲིས་དགོས་ས་མཚམས་བྲིས་དགོས་ཟེར་མི་འདུག་བ། ཁོ་བོད་ཁོ་ཡ་རྒྱ་ཤ་རེད་འདུག་ཟེར་བ། ད་ཡིན་ནའི་Tibetan Plateau དེང་སང་བོད་གཅིག་པོ་མ་རེད་པ། Tibetan Plateau བོད་མཐོ་སྒང་འདི་ས་ཨབ་གྷ་ནི་སི་ཐན་དང་ཚང་མ་ཚུད་ཀྱི་ཡོད་རེད། དེ་ལས་དེ་རྒྱ་ཆེ་བ་རེད། དེ་ཡིན་དུས་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་བོད་ཀྱི་གལ་གནད་དེ་གཅིག་བྱས། ཨ་ནི་ས་ཆ་ཆགས་བབ་དང་འབྲེལ་ནས་ཨ་ནི་བོད་ཀྱི་ཁོར་ཡུག་གནས་བབ་འདི་འཛམ་བུ་གླིང་ཡོངས་ནས་ལ་ཨ་ནི་ཁྱད་པར་ཅིག་འགྲོ་གི་ཡོད་རེད། ཕན་གནོད་ཅིག་འབྲེལ་གྱི་ཡོད་རེད། འདི་བྱས་ཨ་ནི་བོད་པའི་གི་རིག་གཞུང་འདི་ནང་ཆོས་ལ་བརྟེན་པའི་རིག་གཞུང་དང་ད་གང་ལྟར་བྱམས་སྙིང་རྗེ་དང་དེ་ཚོ་ལ་བརྟེན་པའི་རིག་གཞུང་ཡིན་དུས་ཁོ་རིག་གཞུང་ཕན་མ་ཐོགས་ནས་བྱས་ནས་མེད་པ་བཟོས་ན་འགྲིག་གི་རེད་པ། ཁྱད་པར་གང་ཡང་མི་འདུག་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་གྱི་རིག་གཞུང་འདི་གིས་འཛམ་གླིང་ནང་ལ་ཞི་བདེ་སྤེལ་ཐུབ་ཡག་གི་ནུས་པ་ཅིག་ཡོད་པ་སོང་ཙང་རིག་གཞུང་འདི་སྐྱོང་དགོས་ཡག་ཅིག་གལ་ཆེན་པོ་ཡིན་པ་འདི་བོད་པ་གཅིག་པུར་མ་ཡིན་པར་འཛམ་གླིང་ལ་ཕན་ཐོགས་ཡོད་བསྡད་པ། འོ་འདི་འདྲའི་གི་འགྲེལ་བཤད་ད་རྒྱབ་ཡག་གི་ཆེད་དུ་ཡིན་པའི་སྐད་ཆ་རེད། ད་འདི་གཞི་རིམ་གཞི་རིམ་བཤད་པ་ཡིན་ན་ང་ཚོ་བོད་པ་ཚོ་གིས་བོད་པ་ད་གངས་ཅན་པ་བྱེད་ཡག་དང་། ཨ་ནི་ད་ཐ་སྙད་སྔོན་མ་ནས་མང་པོ་ཞིག་ཡོད་རེད། ང་ཚོ་དེང་སང་འདྲ་པོ་ཞིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ཞལ་འདོན་སྐྱོར་བའི་སྐབས་ལ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ནས་ལབ་ཀྱི་ཡོད་པ། ད་ཨིན་ཇིའི་ནང་ལ་The Heavenly Abode གངས་ཞིང་ཁམས་ཟེར་ཡག་དེ་ Heavenly Abode ལ་བསྒྱུར་བ་ཡིན་ན་ The Land Surrounded by Snow Mountain Ranges ལབ་ནས་དེ་ལབ་ཡོད་པ། དེ་ཡིན་དུས་འདི་འདྲ་བོ་བྱས་ནས་ད་ད་གིན་ངས་ལབ་ཡག་དེ་བོད་ཟེར་རི་མོ་བྲིས་དགོས་ཡོད་འདུག་དེ་ཀ་ནྱ་ཀུ་མ་རི་དང་དེ་ནས་མི་ནི་ཡ། Indian Ocean ནས་པར་བརྒྱབ་པ་ཡིན་ན་བོད་དེ་དཔེ་རྒྱ་དེ་ཞིག་གོ། སེ་ཊ་ལའིཊ་གི་པར་ཁོ་རང་ནས་མཐོང་ལག་པས་བྲིས་ཤིག་ཡོད་མ་རེད་པ། བོད་དེ་ཡར་འདུག་ཕྱིན་ནས་རང་བཞིན་གྱིས་ད་འབུར་དུ་ཐོན་བསྡད་ཡོད་འདྲ་བོ་ཅིག་བྱས། ད་གངས་རི་ར་བས་བསྐོར་བ་ཞིག་གངས་རི་ར་བས་ག་འདྲས་བསྐོར་ཡོད་རེད་ཟེར་ནས་བཤད་པ་ཡིན་ན་ཨ་ནི་འོ་རེད་ཡ། ཧི་མ་ལ་ཡ་དང་ལྷོ་ལ་ཧི་མ་ལ་ཡ་དང་ནུབ་ལ་ཀ་ར་ཀོ་རམ་དང་བྱང་ལ་ཀུན་ལུན་དང་། ད་དེ་ནས་ཕར་ཨ་མདོ་དང་ཁམས་ཁུལ་ཕྱིན་པ་ཡིན་ན་རི་བོ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་བྱས་ན་དེ་གཉན་ཆེན་ཐང་ལྷ་གཉན་ཆེན་རི་མང་པོ་ཞེ་པོ་ཅིག་ཡོད་རེད། ད་བོད་དེ་གང་ལྟར་གངས་རི་གི་ར་བས་ཀྱི་བསྐོར་བཞག་ང་རང་ཚོ་བོད་པ་རང་འགྲེལ་བཤད་བརྒྱབ་སྟེ་ཨ་ནི་དེ་འདྲ་ཞིག་འགྲེལ་བཤད་རྒྱག་གི་ཡོད། ད་སྔས་མ་ཐ་སྙད་ཀྱི་བསྡུར་བ་ཡིན་ནའི་ད་དོན་དག་ཧབ་ས་རུ་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ནུབ་ཕྱོགས་མི་ཚོ། ད་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ད་ནམ་རྒྱུན་ནས་འབྲེལ་བ་ཡོད་པ་འདྲ་ཞིག་རེད་པ། ད་ཡུ་རོབ་ནས་བོད་ལ་ཡང་མི་དང་པོ་སླེབས་མཁན་དེ་ཚོ་ད་ཁ་ཤས་ཀྱིས་དུས་རབས་13་དེར་བཤད་ཀྱི་ཡོད་རེད། ད་ཁུངས་སྐྱེལ་ཡོད་འདུག Count Robert ཟེར་ཡ་དེ་ཕལ་ཆེར་མོང་ཀེ་ཁཱན་གྱི་སྐོར་ནང་ལོགས་ལ་སླེབས་མྱོང་མ་གཏོགས་བོད་ལ་སླེབས་མྱོང་བ་སྐད་ཆ་མི་འདུག་དེ་ནས་ཡང་དུས་རབས་16་སྐད་ཆ་དེ་འདྲ་ཞིག་བཤད་ཀྱི་ཡོད་རེད། ཇེ་སུའིཊ་གྱི་ཡེ་ཤུ་ཆོས་སྤེལ་མཁན་ཚོ་རྒྱ་ནག་ནས་བོད་བརྒྱུད་ནས་ཕར་ལོག་པ་རེད་ཟེར། ད་དུས་རབས་17་ནང་སླེབས་ཐག་ཆོད། བོད་ནང་ཡེ་ཤུའི་ལྷ་ཁང་གི་རྒྱལ་ཁབ་རེད། དེ་ཙང་ཡེ་ཤུ་ཆོས་སྤེལ་མཁན་མང་པོ་ཞེ་པོ་ཅིག་ད་བོད་ནང་སླེབས་ཡ་ད་ཐབས་ཤེས་བྱས། ཁོ་ཚོས་ཀྱི་ཨ་ནི་བོད་ཡེ་ཤུ་ཆོས་སྤེལ་མི་ཐུབ་ས་ད་འཛམ་བུ་གླིང་གི་ས་ཁུལ་གཅིག་ཡོད་དེ་བོད་ཟེར། Tibet used to be considered as the last frontier where Christianity could not spread. དེ་བྱས་ནས་མི་ཡེ་ཤུ་ཆོས་སྤེལ་མཁན་ཚོ་ལ་དྭགས་ཁུལ་ནས་དང་རྒྱ་གར་ཁོངས་ནས་དང་ཨུ་རུ་སུ་བརྒྱུད་ནས་ཨུ་རུ་སུ་སོག་པོ་བརྒྱུད་ནས་དེ་ནས་རྒྱ་ནག་བརྒྱུད་ནས་བྱས་ནས་ད་མང་པོ་ཅིག་ཕར་ཚུར་སླེབས་ཡག་གི་ཐབས་ཤེས་བྱས་པ་བོད་ནང་ལོགས་ལ། བྱས་ཙང་དང་པོ་བོད་ལ་སླེབས་མཁན་དེ་ཨན་ཐོ་ནི་ཡོ་ཏི་ཨན་དྲ་ཛི་ཟེར་མཁན་པོར་ཊུ་གིས་ཤིག་དེ་དུས་གོ་བ་ནས་བྱས་ཁོ་རང་གོ་བ་ལ་ཡོད། གོ་བ་ནས་ཨ་ག་ར། ཨ་ག་ར་ལ་དེ་དུས་ཨེམ་པ་རར་ཧུ་མ་ཡུན་གྱི་སྐབས་རེད། མུ་གལ་ཧུ་མ་ཡུན་མཉམ་དུ་ལྡི་ལི་ནས་ཡོང་། ལྡི་ལི་ནས་ཡང་དར་ཆུ་ལ་ཕྱིན་ནས་བོད་ཀྱི་གུ་གེ་ས་ཆ་ལ་ཕྱིན་བྱས། སྐབས་དེ་དུས་ཙམ་པ་གུ་གེ་རྒྱལ་པོ་དེ་དེ་སྐུ་ཡག་པོ་མེད་འགྲོ། ཨ་ནི་ཡེ་ཤུ་ལྷ་ཁང་ཞིག་བརྒྱབ་ཡོད་པ། དེ་མ་ཡིན་པའི་ཡང་གཞན་པ་ཇེ་སུའིཊ་ཞེས་པ་དུས་མཉམ་ལ་ཀོ་ཆིན་ནས་མར་ཀ་ནྱ་ཀུ་མ་རི་བརྒྱུད་ནས་ཀུ་ཆུ་བི་ཧར་དེ་དུས་ཝེསྟ་བེང་གོལ་འབྲུག་བརྒྱུད་ནས་གཞིས་ཀ་རྩེ་ལ་ཡང་སྡེ་པ་གཙང་པའི་སྐབས་ལ་ཡང་བོད་ལ་ཡང་ཡེ་ཤུ་ལྷ་ཁང་བརྒྱབ་པ་དང་ལྷ་ས་ལ་ཡང་ཡེ་ཤུ་དེར་ཡོད་རེད། ད་དེ་འདྲ་ཅིག་གང་ལྟར་1626་ལོ་དེ་ད་ཕྱི་རྒྱལ་གྱི་མི་སླེབས་པ་མ་གཏོགས་ཕྱིས་སུ་དེ་འདི་ལས་རིམ་པས་ཕ་རེན་ཆི་དེ་འདྲ་སླེབས་ཡོད་རེད། ཨི་ཊ་ལི་ཡན་མང་པོ་སླེབས་ཡོད་རེད། ཨ་ནི་མི་རིགས་གཞན་པ་དང་ད་ཨ་མི་རི་ཀ་ཚོ་སླེབས་ཕྱིས་སུ་ཕྱིས་སུ་རེད། 1889་འདུག་བ་ལ་དུས་རབས་19་ནང་ལ་འདུག་ཕྱིན་སླེབས་ནས་ད། དུས་རབས་20་འགོ་སྟོད་དང་19་མཇུག་དེ་བར་ལ་རྒྱ་གར་ནང་ཡེ་ཤུ་ཆོས་སྤེལ་ཡ་དེ་ཆ་མཉམ་ཡེ་ཤུ་མི་མང་པོ་ཞེ་པོ་ཅིག་བྱུང་བ་རེད། དེ་དུས་གཅིག་དེ་ད་ཁོའི་མིང་དེ་ངས་ད་ལྟ་རྩད་གཅོད་བྱས་བྱུང་མ་སོང་། ཁོ་རང་ཨ་མདོ་དང་རྒྱ་ནག་གི་ས་མཚམས་དེ་བར་ཡེ་ཤུ་ཆོས་སྤེལ་ཏེ་བྱས། ཁོ་རང་སྤུ་གུ་དེ་ལ་བོད་པའི་མིང་བཤད་ཡོད་རེད། མནའ་མ་དེ་ལ་བོད་པའི་མིང་བཤད་ཡོད་རེད། སྔས་མ་སྟག་འཚེར་རིན་པོ་ཆེ་ཨ་རི་ལ་ཐེངས་དང་པོ་ཕེབས་དུས་སྤྱི་ཡོངས་ཀྱི་51་ཕེབས་དུས། ཨ་ནི་གནམ་གྲུ་ཐང་ལ་ཡ་ཨ་མི་རི་ཀའི་མི་གཅིག་གིས་ཁྱོད་བདེ་མོ་ཡིན་ན་ཟེར་ནས་སྐད་ཆ་དྲིས། ཁོའི་བུ་དེ་རེད། ད་ཁོའི་པ་ཕ་དེ་1906་ལ་དེབ་ཅིག་བྲིས་ནས། Tibet the Frontier Outpost ཟེར་ཡ་དེ་གི་ལེ་ཚན་གཅིག་གི་མིང་ལ་ཨ་ནི་ Roof of the World ལབ་བྲིས་ཤག་དེ་ཡིན་ད་སྐབས་དེ་དུས་ནས་བོད་ལ་ Roof of the World ལབ་ནས་ཚང་མས་ཀྱི་ལབ་ཡ་འགོ་རེ་ཚུགས་ཡོད་ན་ཡང་དེ་ངས་མེད་ན་ངས་ཧ་གོ་མ་སོང་། ད་དེབ་འདི་ནང་ལོགས་ལ་ཡང་འདུག་བཞིན་ད་ནུབ་ཕྱོགས་མི་གིས་བོད་འདི་ས་མཐོ་དྲགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཛམ་གླིང་གི་མཐོ་སྒང་ཞེས་ཡ་དེ་བེད་སྤྱོད་བཏང་ནས་ད་འདི་ལབ་དགོས་ཡ་གི་རྒྱུ་མཚན་དེ་བ་འདི་འཛམ་གླིང་གི་ཡང་མཐོ་སྒང་ལབ་ཡ་ལ་ཁ་ཤས་ཡོད་ཡོད་ར། རྒྱུ་མཚན་ཞིག་ཡོད་ར། འདི་བོད་འདི་ས་མཐོ་པོ་ཞེ་པོ་ཅིག་ཡོད་རྒྱུ་ མཚན་ལ་བརྟེན་ངས་སྔོན་མ་ཇ་པན་དུ་བ་འགྲོ་དུས་ང་ཚོ་ཕྲུ་གུ་ཚོར་སྐད་ཆ་དྲིས་ཡོད། ནིའུ་ཛི་ལན་དང་འགྲོ་དུས་ཁྱོད་ཚོའི་ལུང་པའི་གི་རི་མཐོ་ཤོས་ག་རེ་རེད་ཟེར་ན་ཁོ་ཚོ་མའུན་ཧྥུ་ཇི་རེད་ལབ་པ། ཇ་པན་ཡིན་ན། ནིའུ་ཛི་ལན་ཡིན་ན་མའུན་ཁུག་རེད་ལབ་པ། ད་དེ་རེད། མཐོ་ཚད་ག་ཚོད་རེད་ཟེར་དུས་མི་ཊར་3700 800་དེ་འདྲ་བཤད་ཀྱི་འདུག་ངས་ལབ་ཀྱི་ཡོད། Your highest mountain is like base camp in Tibet. You start climbing from there ཟེར་ནས་ངས་གོ། ཁྱེད་རང་ཚོ་རི་མཐོ་ཤོས་དེ་ང་ཚོའི་ས་དམའ་ཤོས་ཆགས་འདུག་དེ་ནས་ཡར་འཛེག་ཡག་འགོ་ཚུགས་དགོས་རེད། ད་ང་ཚོ་སྤྱི་ཡོངས་ཀྱི་བོད་ཀྱི་ས་མཐོ་ལ་བརྩིས་པ་ཡིན་ན། ད་དེ་ཚོ་གྲངས་ཀ་དེ་ཚོའི་ང་ཚོའི་ཞིབ་འཇུག་བྱེད་སྐྱོར་དེ་ཚོ་ད་ནས་མར་བཏོན་ཤེས་ཀྱི་རེད། དེང་སང་གྲངས་ཀ་ཏིས་ནོར་སོང་ན་ཕེག་ཊི་ཅེག་བྱེད་ཀྱི་འདུག་ད་དངོས་ཡོད་ཡིན་དང་མིན་ཚགས་པར་རྒྱག་ནས་དེ་ལ་བྱེད་དགོས་ཚུལ་བཤད་དུས་ཁོ་ཚོས་བཤད་ཤེས་དགོས། ཕེག་ཊི་ཅེག་བྱེད་ནས་བདེན་པ་མེད་ན་ཁོ་ཚོས་སྟོན་རོགས་བྱེད་ཀྱི་འདུག་པ། དེང་སང་རྫུན་མ་བཤད་མཁན་མང་པོ་ཡོད་པ་སོང་ཙང་། ཨ་ནི་ང་ཚོའི་གི་སྤྱི་སྙོམས་ཀྱི་མཐོ་ཚད་དེ་མི་ཊར་བརྩིས་པ་ཡིན་ན་4880་ཅིག་འདུག་སྤྱི་སྙོམས་ཀྱི་མཐོ་ཚད་ལབ་པ་དང་བོད་སྤྱི་སྙོམས་ཀྱི། ཨ་ནི་ཕིཊ་དུ་བརྩིས་པ་ཡིན་ན་16000་ཅིག་འདུག་དེ་ལས་མཐོ་ཞེ་པོ་ཅིག་ཁ་ལོ་དང་ལ་ཁོ་རེ་ད་ལ་དྭགས་ཀྱི་ལ་དེ་ཨ་རེ་ཁ་ཐུང་ལ་ཡིན་ན་17000་དང་ལྷག་པ་རེད། 17300་རེ་ཅིག་བྱས་ཙང་འདི་རེ་ཅིག་འདི་གི་འདུག་བ། ད་བོད་ཀྱི་ཨེ་ཝ་རེཇ་ཁོ་རང་16000་དང་10་ཆགས་ཡོད་རེད། འོ་འདུག་ཟེར། ཨ་ནི་ན་ས་ལབ་པའི་ཅིག་འཛམ་བུ་གླིང་ལ་ཡང་པ་ལེ་ཊོ་ཁ་ཤས་ཤིག་ཡོད་རེད། ཨ་ཧྥི་རི་ཀ་ལ་པ་ལེ་ཊོ་ཡོད་རེད། གཞན་པ་པ་ལེ་ཊོ་ཡོད་རེད། ཡིན་ནའི་པ་ལེ་ཊོ་མཐོ་ཤོས་དེ་འཛམ་བུ་གླིང་ལ་མཐོ་ཤོས་དེ་བོད་རེད་ཟེར་ཡ་དང་། ཨ་ནི་མའུན་ཊི་ཨེ་ཝ་རེ་སི་ཇོ་མོ་གླང་མ་དེ་ད་བལ་ཡུལ་དང་བོད་ཀྱི་ས་མཚམས་ལ་ཡོད་རེད་བ། མི་ཊར་བརྩིས་ན་8848། ཕིཊ་བརྩིས་ན་1029་དང་39། ཨ་ནི་ད་ང་ཚོ་ནང་ལོགས་ད་མ་ཤེས་མཁན་ཡོད་མ་རེད་དེ། ཕྱིའི་མི་ང་ཚོ་སྐོར་ལ་ཤེས་ཀྱི་ཡོད་རེད་ཟེར་ན་ནོར་འདུག་ཟེར། སྔོན་མ་ཚགས་པར་རྒྱག་མཁན་ཞིག་ང་ལ་སྐད་ཆ་དྲིས་པ་རེད། འབྲུག་ཆེ་ཡོད་རེད། བོད་ཆེ་ཡོད་རེད་ཟེར། འདི་འབྲུག་ད་བོད་དང་བསྡུར་བ་ཡིན་ན་འབྲུག་དཔེ་ཆུང་ཆུང་རེད་པ། ས་ཆ་དཔེ་ཆུང་ཆུང་རེད། ད་དེ་ཚོའི་གིས་ཤེས་ཀྱི་མི་འདུག་བ། དེ་ང་སྐད་ཆ་དྲིས་ནས་པ་ཀི་སི་ཐན་ནི་ཚགས་པར་རྒྱག་མཁན་ཞིག་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་ཅིག་རེད། གཞན་པ་ལ་ད་བ་ཤེས་ཀྱི་རེད། དེ་ཡིན་དུས་ཚང་མ་གཞི་རིམ་གྱི་གནས་ཚུལ་ཤེས་དགོས་འདུག་ཟེར་ནས་ཡ་རེད། ད་ང་ཚོ་དེ་ཚགས་པར་རྒྱག་མཁན་ག་ས་ས་ཁྲ་བྲིས་མཁན་གྱི་སྲིད་དབང་རྒྱལ་ཤར་པ་ཁོ་ཚོས་ཀྱི་2.35ལབ་མི་འདུག་བོད་ཀྱི་ས་ཁྱོན་གྱི་million square kilometer བྱོས་རོགས། ད་སྤྱི་ཡོངས་ཀྱི་ད་ལྟ་2.5million འདུག་ལབ་བསྡད་ཀྱི་འདུག་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀ་བོད་ཀྱི་ས་ཁྱོན་བྱོས་རོགས། རྒྱ་ནག་གི་ཁྱོན་ཡོངས་འདི་ཨ་ནི་ཀི་ལོ་མི་ཊར་གྲུ་བཞི་མ་དགུ་དང་ས་ཡ་དགུ་དང་འབུམ་བདུན་ཞིག་བརྩི་གི་འདུག་ད་འདི་བརྩིས་པ་ཡིན་ན་བོད་དེ་རྒྱ་ནག་གི་ས་ཁྱོན་གྱི་ད་25%ཞིག་ཆགས་འདུག་ཟེར་ནམ་རྒྱུན་བཤད་བསྡད་ཡ་དེ་ཅིག་རེད། ད་བོད་ཀྱི་ས་དེ་ཡ་ད་དེ་ཞིག་མཐོ་པོ་ག་རེ་ཆགས་རེད་ཟེར་ལབ་པ་ཡིན་ན། ཨ་ནི་སྔོན་མ་གོན་ཌ་ཝ་ན་ཟེར་ལབ་ཡ་ད་ཨིན་ཌི་ཡན་པི་ལེ་ཊི་དེ་དང་། ཨ་ནི་ཡུ་རེ་ཤི་ཡན་པི་ལེ་ཊི་ལབ་ནས་ཡོ་རོབ་དང་ཨེ་ཤི་ཡན་གྱི་པི་ལེ་ཊི་དེ། ད་རུང་ང་ཨི་ཊ་ལི་ན་ནིང་ཨི་ཊ་ལི་ཅིག་ཡོད་དུས་ཕ་གིའི་ཡང་ཇི་ཨོ་ལོ་ཇི་སི་ཅིག་གིས་ལབ་ཀྱི་འདུག་ཨ་ཧྥི་རི་ཀན་ཀོན་ཊི་ནེན་ཊི་གི་པི་ལེ་ཊི་ཡོད་རེད་བ། འདི་ཡུ་རོ་པི་ཡན་པི་ལེ་ཊི་འོག་ལ་མར་འགྲོ་གི་ཡོད་རེད་ཞེས་ལབ་ཀྱི་འདུག་དེ་བྱེད་དུས་ཡོ་རོབ་དེ་དེ་ཟེར་ཡ་མ་འོངས་པར་མཐོ་བ་ཆགས་ཡ་གི་ཉེན་ཁ་དེ་ཡོད་པ། ད་འདི་ལོ་ས་ཡ་50་སྔོན། ལོ་ས་ཡ་50་སྔོན་ལ་ཨིན་ཌི་ཡན་པི་ལེ་ཊི་དང་ཡུ་རེ་ཤི་ཡན་པི་ལེ་ཊི་གི་བར། ཨིན་ཌི་ཡན་པི་ལེ་ཊི་དང་ཡུ་རེ་ཤི་ཡན་པི་ལེ་ཊི་གི་འོག་ལ་མར་འཛུལ་བྱས་ནས་ཡུ་རེ་ཤི་ཡན་པི་ལེ་ཊི་ཡར་བཀྱག་ཡོང་ནས་བོད་ཀྱི་མཐོ་སྒང་དེ་ཆགས་པ་རེད་ཟེར། ད་ཚན་རིག་པ་ཚོས་འདི་བཤད་ཀྱི་ཡོད་རེད་བ། ཨ་ནི་བོད་ནང་ལོགས་ལ་མི་ཐོག་མར་ཆགས་ཡ་དེ་ལོ་30000་ཙམ་འགྲོ་བཞག་ཡོད། ད་འདི་ད་ཁོ་ད་ལྟ་བར་དུ་ཅ་ལག་རྩད་གཅོད་བྱས་པ་དེ་རིང་ཤོས་30000་ཆགས་པ་རྙེད་པ་རེད། དེ་ལས་རྙིང་ང་རྙེད་པ་ཡིན་ན་ཡང་150000 50000་ལབ་སྲིད་པ་རེད་བ། ད་ཁོ་ད་ལྟ་བར་དུ་རྙེད་བསྡད་པ་དེ་30000་ཙམ་སྐད་བཤད་ཀྱི་ཡོད་རེད། འོ་འདི་འདྲའི་འགྲོ་གི། ད་འདི་སྤྱི་ཡོངས་ཀྱི་དེ་དེ་ནས་བོད་ལ་ཡ་ད་དེང་སང་སྣེ་གསུམ་པ་ཟེར་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། སྣེ་གསུམ་པ་ཟེར་ནས་འགྲེལ་བཤད་རྒྱག་ནས་ཚིག་འདི་ཕལ་ཆེར་1932་དེ་བར་ཕྱི་རྒྱལ་མི་གཅིག་གིས་བོད་ལ་ཐར་ཌི་པོལ་ལབ་ནས་བེད་སྤྱོད་བཏང་མྱོང་གི་རེད་ཟེར་ནས་ཡང་ཡོངས་གྲགས་བེད་སྤྱོད་བཏང་ཡ་འདི་བྱུང་ཡོད་ས་མ་རེད། ད་ཕྱིས་སུ་ནི་དེང་སང་ད་རྒྱ་ནག་གི་ཁོར་ཡུག་ཚན་རིག་པ་ཚོ་གིས་བོད་དེ་སྣེ་གསུམ་པ་ཡིན་ཞེས། སྣེ་གསུམ་པ་ལབ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ད་འཁྱགས་རོམ་འཛམ་བུ་གླིང་ག་ཚོད་སྣེ་གཉིས་ཀྱི་ཕར་ཕུད་པའི་གི་འཁྱགས་རོམ་མང་ཤོས་དེ་བོད་ལ་ཆགས་ཀྱི་ཡོད་ཞེས། འདིའི་གྲངས་ཀ་འདྲ་བོ་བཤད་པ་ཡིན་ན་46000་ཡོད་རེད་ཞེས། འཁྱགས་རོམ། འཁྱགས་རོམ་46000་དེ་གི་ས་ཆ་ཁྱུ་བིག་ཀི་ལོ་མི་ཊར་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་14500་ཐམ་པ་ཡོད་རེད་ཞེས། ད་འདི་ད་ལྟ་དེར་སྤྱི་ཡོངས་བཤད་པ་ཡིན་ན་ཨ་ནི་བོད་ཀྱི་ཁོར་ཡུག་གནས་བབ་དེ་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་ཁོར་ཡུག་ལ་ཡང་ཁྱད་པར་བཟོ་གི་ཡོད་རེད་ཞེས། འདི་ཅིག་འགྲེལ་བཤད་བརྒྱབ་པའི་ཐོག་ནས་ད་ལྟ་ཐར་ཌི་པོལ་ལ་འགྲེལ་བཤད་བརྒྱབ་འདུག་ཟླ་ཉིན་རེ་བྱས་ན་ཟླ་ཉིན་གཞེས་ནིང་ལོ་བྲ་ཟིལ་ཅིག་ཕྱིན། འདི་མ་འགྲོ་གསུམ་ཀ་ནས་ཡང་སའེན་ཊི་ཕིག་ཇོར་ནལ་ཅིག་ནང་ལ་འདི་བཏོན་ཤག་ཁོང་ཚོས་ཀི་ལའི་མེ་ཊོ་ལོ་ཇི་སི་ཊི་ཚོས་ཀྱིས་ཨ་ནི་ལོ་མང་པོ་ཅིག་ཞིབ་འཇུག་བྱས་ནས་ཨེ་མ་ཛོ་ནི་ཡ་འདི་lung of the world ལབ་ཀྱི་ཡོད་པ། བྲ་ཟིལ་ནས་སུ་ཀོ་སྟ་རི་ཀ་ཅིག་ཡོད་པ་རེད། ང་རང་ཨེ་མ་ཛོ་ནི་ཡ་ནས། Amazonia དེ་ lung of the world རེད། བོད་དེ་ roof of the world རེད། འཛམ་གླིང་གོ་དེ་ནས་བོད་དེ་ཡོད་རེད། ཨེ་མ་ཛོ་ནི་ཡ་དེ་ཡོད་རེད། ཡིན་ནའི་འདི་གི་ཡུན་རིང་པོ་གི་གནམ་གཤིས་ཀྱི་འགྱུར་ལྡོག་གི་ཕར་ཚུར་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད་ལྟ་ཡོང་དུས་ཙམ་པ་ལ་ནི་བོད་ལ་གངས་མང་ང་རྒྱག་དུས་ཨེ་མ་ཛོ་ནི་ཡ་ཆར་པ་ཉུང་ང་རྒྱག་གི་ཡོད་པ་དང་། ཨེ་མ་ཛོ་ནི་ཡ་ཆར་པ་མང་ང་རྒྱག་ན་བོད་ལ་གངས་ཉུང་ང་རྒྱག་གི་ཡོད། ད་དེ་འདྲའི་དེ་ཉུང་མཐར་གཅིག་འདྲ་བོ་བཤད་པ་ཡིན་ནའི་དེ་འདྲའི་ཞིབ་འཇུག་བྱས་པའི་སྙན་ཐོ་དེ་འདྲ་སྟོན་ཡ་འདུག་བ། ད་ལྟ་སྲིད་བྱུས་ཉམས་ཞིབ་ཁང་དང་ཁོར་ཡུག་ཚན་པའི་གི་ནི་ཡང་བོད་ཀྱི་ཁོར་ཡུག་དང་ཀེ་ན་ཌའི་ཁོར་ཡུག་གི་ཞིག་ད་ག་བ་ཡིན་ནའི་འབྲེལ་བ་མ་ཆགས་པ་ཅིག་རྩ་བ་ཉིད་ནས་མི་འདུག་བ། ད་འདི་འོ་དེ་བཤད་ཡོང་དུས་ཨ་ནི། ག་ཚོད་རེད། ཨ་ནི་འོ་ད་འདི་འོ་དེ་འདི་ལ་ནི་འགྲིག་འདུག་ད་གསུམ་པ་འདི་ཨ་ནི་བོད་ལ་ཡ་Water Tower of Asia ཟེར་ནི་ད་ཆུ་མཛོད་རེ་བརྩིས་ཏེ་ཡོད་པ། ཨེ་ཤེ་ཡ་གི་ཆུའི་འབྱུང་ཁུངས་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཤར་ཕྱོགས་ནས་བལྟས་པ་ཡིན་ན་ཨ་ནི་ཧོང་ཧོ་ཟེར་ཏེ་རྒྱ་མིའི་གི་ང་ཚོ་བོད་རིགས་རྨ་ཆུ་ཆགས་བསྡད་ཡོད་རེད། དབྱིན་ཇིའི་གི་ཡར་ཀླུང་རི་བོ་ཟེར་ཏེ་འདིའི་སྒང་ལ་རྒྱ་ནག་གི་དཔལ་ཡོན་ཆགས་པ། རྒྱ་ནག་གི་སི་ཝི་ལའི་ཟེ་ཤན་ཁོ་རང་ཆགས་ས་དེ་རྨ་ཆུ་སྒང་ལ་ཆགས་པ་རེད་པ། དེ་ནས་ཤིན་ཤིན་ནས་ལྷོ་ངོས་ལ་བལྟས་པ་ཡིན་ན་ཁ་ཚ་ནུབ་ངོས་ལ་བལྟས་པ་ཡིན་ན་པ་ཀི་སི་ཐན་ནང་ལ་མར་རྒྱུག་མཁན་གྱི་ང་ཚོ་སེང་གེ་གཙང་པོ་དང་ཨ་ནི་ག་རེ་རྟ་མཆོག་ཁ་འབབ་རེད། གླང་ཆེན་ཁ་འབབ་ཀྱི་ཨིན་ཌས་དང་ས་ཏི་ལེ་ཇི་ཡི་ཆ་བཞག་པ་ཡིན་ན་དེ་ནས་མར་ཕྱིན་ནས་ཨ་ནི་ཧ་ར་པན་དང་ཨིན་ཌས་ཝེ་ལི་སི་ཝི་ལའི་ཟེ་ཤན་བྱས་འཛམ་གླིང་དཔལ་ཡོན་རྙིང་ཤོས་གཉིས་ཀྱི་བོད་ནས་མར་ཆུ་འབྱུང་མགྱོགས་གང་ཆགས་བསྡད་ཡོད་རེད། དེ་ནས་རྒྱ་ནག་ཆ་བཞག་པ་ཡིན་ན་སྒང་དེར་རྨ་ཆུ་བྱས་འོག་དེར་འབྲི་ཆུ། དེ་གཉིས་ཆུ་དེ་གཉིས་མེད་ན་རྒྱ་ནག་གི་མི་དུང་ཕྱུར་14ཞིག་དེ་གསོ་ཐུབ་ཡག་ཁོ་རང་ཡོད་མ་རེད། དེ་ལའིཕ་ལའིན་འདྲ་བོ་སྲོག་རྩ་འདྲ་བོ་ཆགས་ཡོད་ཁོང་ཚོ་རྒྱ་ནག་ལ་ཡང་། འོ་འདུག་སེ་རེད། དེ་ནས་མར་མེ་ཀོང་ཆ་བཞག་པ་ཡིན་ན་ང་ཚོའི་གི་རྫ་ཆུ་རེད་པ། རྫ་ཆུ་མེ་ཀོང་འདྲ་བོ་ཞིག་ན་བོད་ནས་མར་ཡོང་བ་བྱས་དེ་ནས་འབར་མ། ལའོ་སི། ཀམ་བོ་ཌི་ཡ། ཐའི་ལེན་ཌ། ཝེ་ཊི་ནམ། ལུང་པ་ལྔ་ནང་ལ་ཆུ་འགྲོ་གི་ཡོད་པ་རེད་པ། དེ་ནས་འབར་མ་ནང་ལ་ཡིན་ན་སར་ཝིན་དེ་རྒྱལ་མོ་རྔུལ་ཆུ་བྱས་རེད། དེ་ནས་མར་གཙང་པོ་བྱས་ན་ད་སྟོད་ནས་བོད་ཀྱི་སྟོད་དང་མངའ་རིས་ཁུལ་མར་ཡོང་ནས། ཨ་ནི་མེ་ཏོག་ཟེར་ཏེ་ད་ལྟ་རྒྱ་ནག་གི་ད་ཆུ་མཛོད་ཆེན་པོ་ཞེ་པོ་ཅིག་རྒྱག་གི་རེད་ཟེར་ལབ་ཀྱི་འདུག་ང་ཚོ་2022གི་རྗེས་ལ་ཨ་རུ་ན་ཅལ་འགྲོ་དུས་ཙམ་པ་ཨ་རུ་ན་ཅལ་ཆིཕ་མི་ནི་སི་ཊར་གྱིས་ང་ཚོ་ཧེ་ལི་ཀོབ་ཊར་བཏང་བ་རེད། དེ་ཡིན་དུས་ཧེ་ལི་ཀོབ་ཊར་སྒང་ད་གཙང་པོ་རང་གི་སྒང་ཁྲིད་པ་རེད། རྒྱ་གར་ནང་མར་འཛུལ་དུས་ཙམ་པ་ང་ཚོ་བོད་པའི་གཞིས་ཆགས་ཀྲུ་ཀྲིང་ལ་འཛུལ་དགོས་རེད། གཙང་པོ་དེ་མར་འཛུལ་དགོས་རེད། བྱས་ཙང་ང་ཚོ་ཧེ་ལི་ཀོབ་ཊར་ནས་མར་ལྟ་དུས་ཙམ་པ་བོད་ནས་མར་ཡོང་ན་ཆུ་དེ་རྙོག་པོ་ཞེ་པོ་ཅིག་ཨ་ནི་གཡས་གཡོན་གྱི་ཊི་རི་བུ་ཊ་རི་ཟེར་ལབ་ཀྱི་རེད་པ། རྒྱུག་ཆུ་ཆུང་བ་དེ་ཚོ་གཙང་པོ་ནང་ལ་མར་འཛུལ་མཁན་དེ་གས་དེ་དྭངས་མ་ཞེ་པོ་ཅིག་གཙང་མ་ཞེ་པོ་ཅིག་གནམ་ནས་མར་མཐོང་ཡོང་གི་འདུག་ཨ་ནི་ས་ཆ་ལ་ཕ་གིར་བབས་བྱས་ཀྲུ་ཀྲིང་མི་མང་སྐད་དྲིས་ཙམ་པ་2018ཙམ་ནས་ཆུ་བཙོག་པོ་ཡོང་གི་འདུག་ཟེར་ནས་དེ་ལབ་ཀྱི་འདུག་བོད་ནང་ཆར་པ་རྒྱག་གི་ཡོད་ན་ནི་ཆུ་རྙོག་པ་ཡོང་སྲིད་ཀྱི་རེད། ཆུ་ཡར་རྒྱས་རྒྱས་ཀྱི་རེད། ཡིན་ནའི་ཆར་པ་རྒྱག་གི་ཡོད་མ་རེད། དེ་འདྲའི་ཅིག་གི་དུས་ཚོད་ལ་ཡིན་པ་ནི་ཆུ་རྙོག་པོ་ད་ད་ལྟ་གཞི་ནས་ཟླ་ཉིན་ཕྱི་ཟླ་12ཀྱི་ཚེས་24ལ་རྒྱ་ནག་གཞུང་གིས་ད་ལས་གཞི་འདི་འཛམ་བུ་གླིང་གསལ་བསྒྲགས་གཞི་ནས་བྱས་པ་རེད་པ། ཨ་ནི་ད་ལོ་ཟླ་བ་གཅིག་ཙམ་སྔོན་ལ་གཞི་ནས་ད་ལས་གཞི་འགོ་བཙུགས་ཀྱི་ཡོད་ས། ལས་གཞི་འགོ་བཙུགས་ཚར་རེད། ལོ་བཞི་ལྔ་ཡོད་རེད། ཨ་ནི་རྒྱ་ནག་གི་ལས་གཞི་འགོ་བཙུགས་ཚར་ལས་ཀ་བྱེད་ཀྱི་ཚུལ། ཨ་ནི་ཡང་སྔས་མ་2030ནང་ཚར་ཡ་ཡོད་ན་2028ཚར་སོང་། ལོ་གཉིས་སྔོན་ལ་ཚར་སོང་ལབ་ཡ་རེད། རྒྱ་སེང་རྐྱང་རྐྱང་བཤད་བསྡད་ཀྱི་རེད། འོ་དེ་ཚོ་ཆ་ག་འདྲ་བོ་བྱེད་པ་ཡིན་ནའི་ང་ཚོ་རྟགས་གསལ་པོ་མཐོང་ཡ་མེད། ད་ཡི་གེའི་སྒང་ལ་ཆུ་མཛོད་འདི་བརྒྱབ་པ་ཡིན་ན། ད་ལྟ་འཛམ་བུ་གླིང་གི་ཆུ་མཛོད་ཆེ་ཤོས་འདི་Three Gorges Dam ལབ་ཡ་རེད་པ། Three Gorges Dam གི་ཆུ་གློག་འཛུགས་སྐྲུན་བྱས་འདི་གི་ལྡབ་གཉིས་དང་གྲངས་ཆུང་བརྒྱད། ལྡབ་གསུམ་ཡན་ཞིག་སྟོན་གྱི་ཡོད་ལབ་པ། གློག་དེ་གི་མི་ཚང་ས་ཡ་300ལ་ཡ་གློག་སྤྲད་ཐུབ་ཀྱི་ཡོད་ཟེར་སྐད་ཆ་དེ་བཤད་ཀྱི་ཡོད། ད་མི་ཚང་ལ་སྤྲད་ཀྱི་ཡོད་མེད་མ་ཤེས། ད་ལྟ་རྒྱ་ནག་ཤར་ཕྱོགས་ལ་ཕར་ཕར་ཕར་བོད་ནང་ཆུ་མཛོད་མང་པོ་ཞེ་པོ་ཅིག་བརྒྱབ། ད་འདི་བ་དེ་ཅིག་ཡོད་རེད། ཆུ་མཛོད་ང་ཚོ་ད་ལྟ་ཉམས་ཞིབ་བྱས་བཞག་པ་དེ་ཚོ་ནང་ལོགས་ནས་བརྒྱབ་ཟིན་པ། བརྒྱབ་བཞིན་པ། ད་བརྒྱབ་འཆར་ཡོད་པ་དེ་གའི་འདི་ཁོ་རང་193མཐོང་ཡ་འདུག་བ། ད་དངོས་གནས་བྱས་ན་ད་ལྟའི་300བརྒལ་ཡོད་ས་རེད་ཟེར་ཡ་དེ་འདྲ་ཡོད་རེད། ད་འདི་ཁོ་ང་ཚོ་ཞིབ་འཇུག་ཚད་ལྡན་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་གང་ཡོད་པ་འདི་གའི་དེ་ཧ་གོ་བའི་ནང་ལོགས་ལ་བཤད་པ་ཡིན་ན་འདུག་བཞིན་ཆགས་ཀྱི་ཡོད། ད་ལྟ་དེ་བོད་ཨ་རུ་ན་ཅལ་གྱི་ཆབ་སྲིད་པ་ཚོས་རྒྱ་གར་གྲོས་ཚོགས་ནང་ལ་ཝ་ཊར་བོམ་ལབ་ཀྱི་འདུག་ད་མ་འོངས་པར་རྒྱ་གར་དང་རྒྱ་ནག་གཉིས་མ་འགྲིག་པ་རེ་བྱུང་བ་ཡིན་ན། དེ་གའི་ཆུ་དེ་གློད་བཞག་ན་དེ་ནས་མར་ཨ་རུ་ན་ཅལ་ནས་བྱས་ནས་ཨ་སམ་ནས་བྱས་ནས་བང་ལ་དེཤ་ཚང་མས་ཆུ་འཁྱེར་འགྲོ་ཡ་རེད་མ་གཏོགས་ཅིག་འདིའི་སྒང་ལ་ད་གིན་ང་ཚོས་ལབ་ནང་བཞིན་བོད་མཐོ་སྒང་ཆགས་ཡ་དེ་ཁོ་ཊེག་ཊོ་ནིག་ཤིཕ་ཊི་གོ་ལ་ཡ་ས་ཕར་འགུལ་སྐྱོད་དེ་གི་དབང་གིས་ཡིན་དུས་འདི་ཚང་མ་ལོ་ས་ཡོམ་རྒྱག་སའི་ས་ཆ་རེད། ཆུ་མཛོད་ཆེན་པོ་འདི་ག་ཞིག་སྐྱོན་ཞིག་ཤོར་བ་ཡིན་ན། ཨ་ནི་ཁ་ཆགས་སྲིད་ཀྱི་ཆུ་ཝལ་དེ་ངས་མིན་སོ་དེ་ཡ། དོ་ཕོག་ཤུགས་ཆེན་པོ་འགྲོ་ཡ་གི་ད་ཉེན་ཁ་ཡོད་པ་རེད། དེ་ནི་བལ་ཡུལ་གྱི་བརྒྱུད་ནས་ཀར་ན་ལི་ཞེས་ཞིག་ཡོང་གི་ཡོད་རེད། དེ་ནས་མར་ད་གིན་ས་ཏར་ཨིན་དཱ་སི་ཞུས་ཚར་བྱས། ཆུ་བོ་གངྒཱ་ཡིན་ནའི་བོད་དང་རྒྱ་གར་ས་མཚམས་ནས་འདུག་ཞུ་ཡོང་གི་ཡོད་པ་བྱས་ཙང་། ད་ང་ཚོའི་འདིའི་རྒྱལ་ཁབ་དེ་ག་པ་ཀི་སི་ཐན་ནས་ཕྱིན་ནས་རྒྱ་གར་བང་ལ་དེ་ཤི། ག་རེ་ཟེར་དགོས་རེད། བལ་ཡུལ། ཨ་ནི་དེ་ནས་འབར་མ་དང་ལ་ཨོ་སི་དང་ཀམ་བོ་ཌི་ཡ་དང་། ག་རེ་ཐའི་ལེན་དང་ཝེ་ཏི་ནམ་བྱས། ཨ་ནི་རྒྱ་ནག་བོད་ཀྱི་རྒྱུག་ཆུ་དེ་ག་དེ་ལུང་པ་10ནང་རྒྱུག་འདུག་ལུང་པ་10ནང་། ཁ་ཤས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨོ་ཆེན་གསུམ་པ་དེ་ཆུའི་དོན་དག་ཡོང་སྲིད་ཀྱི་རེད་ཟེར་བ་རེད། གལ་སྲིད་འདི་ཡིན་པ་ཡིན་ན་ཨ་ནི་བོད་ཀྱི་ཁོར་ཡུག་གི་གནས་བབ་ཆེན་པོ་ཞིག་ཆགས་སོང་ང་། ད་ལྟ་ང་ཚོ་འདི་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད། ད་ཟ་ཡ་འཐུང་ཡ་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་མ་རེད། མ་འོངས་པ་འདི་དཀའ་ངལ་ཏན་ཏན་འཕྲད་ཀྱི་རེད། ད་ལྟ་ནས་འདི་སྐད་ཆ་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཟས་ཀྱི་བདེ་འཇགས་ཟེར་ཡ་དང་། ཆུའི་བདེ་འཇགས་ཟེར་ཡ་ཚོ། Water security, food security ཟེར་ཡ་ཚོ་གལ་ཆེན་པོ་ཆགས་འདུག་ག་རེ་ཟེར། རྒྱ་ནག་གིས་བོད་ཀྱི་ཆུ་འདི་ཆུ་མཛོད་ནང་བཞིན་བྱས་མང་དྲགས་ན་ག་ས་གློད་བཞག་གི་ཡོད་རེད། ཨ་ནི་བོད་ལ་ཆུ་ལོག་རྒྱག་གི་ཡོད་རེད། ཡང་མི་མང་དཀའ་ངལ་འཕྲད་ཀྱི་ཡོད་རེད། ཆུ་ཉུང་ཉུང་ལ་བཏུང་ན་བཀག་བཞག་གི་ཡོད་རེད། ཨ་ནི་བོད་ལ་ཆུ་རག་གི་ཡོད་མ་རེད། ཨ་ནི་ཐན་པ་རྒྱབ་ཀྱི་ཡོད་རེད། སྟོན་ཐོག་བཏབ་ཐུབ་ཀྱི་ཡོད་མ་རེད། ཨ་ནི་མིའི་འཚོ་བ་མང་པོ་ཅིག་ཁོར་ཡུག་མཁས་པ་ཁག་ཅིག་གིས་འཛམ་བུ་གླིང་འདི་ནང་མི་དུང་ཕྱུར་80ནང་ནས་མི་དུང་ཕྱུར་18ནས་20བར་གྱི་འཚོ་བ་དེ་བོད་ནས་ཡོང་བཞིན་པའི་ཆུ་དེ་ལ་ཡང་ཐད་ཀར་ཡིན་ནའི་བརྒྱུད་ནས་ཡིན་ནའི་འབྲེལ་བ་འདུག་ཟེར་ནས་དེ་འདྲའི་ཅིག་སྡོམ་ཞིག་རྒྱབ་ཀྱི་ཡོད་པ། འོ་དེ་འདྲའི་ཡིན་དུས་བོད་ཀྱི་ཁོར་ཡུག་གལ་ཆེན་པོ་ག་རེ་ཞིག་ཡིན་མིན་དང་། དེ་ཚོའི་གི་གནས་སྟངས་ཚོ་འདི་བྱས། དེ་ནས་ད་ལྟ་Global ག་ཚོད་རེད། Rain Maker ཟེར་ལབ་ཀྱི་ཡོད་རེད། Global ད་ལྟ་ཡུ་རོབ་དེ་བ་ལས་ཅིག་ཚ། Heat wave དེ་འདྲ་ཡོང་དུས་ཙམ་པ་དེ་ཚོ་བོད་ཀྱི་ཁོར་ཡུག་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་ལབ་ཀྱི་འདུག་ང་དེང་སང་ཡུ་རོབ་ལས་ཚ་བ་ཤུགས་ཆེ་ལངས་བསྡད་ཡ་དང་། རྒྱ་གར་ནང་ལོགས་ལ་ཚ་བ་ག་པར་ཡོང་གི་ཡོད་མེད། ཆར་པ་ག་འདྲས་འབབ་ཀྱི་ཡོད་མེད། འདི་ཚང་མ་ལོ་བོད་ཀྱི་ཁོར་ཡུག་གི་གནས་བབ་ནས་ད་ལྟ་ཞི་བདེ་རྒྱ་མཚོའི་གི་རླངས་པ་ཡར་ཐོན་ཡོད་དེ། El Niño impact རེད་པ། El Niño འདི་གི་རླངས་པ་དེ་བོད་ཀྱི་ས་ཐོག་ཏུ་རྒྱུག་ཡོད་དུས། དེ་ཚོའི་གི་ཡར་མར་བྱས་བྱས་ནི་མོན་སུན་དང་ཆར་པ་རྒྱག་ཡོད། དེ་ཚོའི་དང་ཚང་མ་ལོ་བོད་ཀྱི་གཡས་གཡོན་ཡོད་མཁན་ཚང་མ་ལོ་ལ་ཡང་ཁྱད་པར་ཅིག་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས། འདི་འདྲའི་གི་ཤེས་དགོས་པ་དང་། འདི་གོ་ས་དེ་ཆུ་མཛོད་དེ་ཚོ་གོ་དེ་རེད། ཨ་ནི་geopolitical importance གང་ལྟར་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་དང་བོད་ཟེར་ཡ་ས་མཚམས་ཁོ་རང་མེད་པ་དང་། རྒྱ་ནག་དམར་པོའི་གཞུང་གིས་བོད་ལ་བཙན་འཛུལ་མ་བྱས་བར་དུ་ཅིག་བོད་དང་རྒྱ་ནག་ག་ས་རྒྱ་གར་དང་རྒྱ་ནག་གི་ས་མཚམས་ཟེར་ཡ་དེ་གོ་ཡ་ཚོད་ཡ་ཁོ་རང་ཡོད་མ་རེད། རྒྱ་གར་དང་རྒྱ་ནག་གཉིས་དམག་དེ་ཤོར་མྱོང་བའི་ས་མཚམས་མེད་དུས་ཙམ་པ་དམག་དེ་ཤོར་མྱོང་ཡོད་མ་རེད་པ། རྒྱ་མཚོ་ཁ་ནས་ད་མི་ཚོང་རྒྱག་པ་ཞིག་དམག་རྒྱག་པ་དེ་བྱུང་ཡོད་མ་རེད། ད་བོད་ལ་དམར་ཤོག་གིས་དབང་བསྒྱུར་བྱས་པ་ནས་བྱས་རྗེས་དམག་དང་པོ་དེ་ཤོར་བ་རེད། ད་ལྟ་ཡིན་པའི་ནི་རྒྱ་གར་གཞུང་གིས་Indo-Tibetan Border Police, Indo-Tibetan Border Force ལབ་ནས་བོད་དང་རྒྱ་གར་གྱི་དེ་མིང་གི་རང་འཇགས་བཞག་ཡ་ཡོད་མ་རེད། ཨ་རུ་ན་ཅལ་ནས་བྱས་ནས་ལ་དྭགས་བར་དུ་ཅིག་ཚང་མ་རང་འཇགས་རེད། རེད་བ། ཨ་ནི་ཨ་རུ་ན་ཅལ་དང་བོད་ཀྱི་བར་དུ་ཕྱིན་པ་ཡིན་ནའི་ས་མཚམས་ཚོ་1914གི་ཆིངས་ཡིག་འོག་ནས་ད་ལྟ་བར་དུ་ཅིག་ད་ལྟ་ཡ་ཁ་ནས་བཤད་ན་འདྲ་མ་བཤད་ན་འདྲ་ཅིག་ངོས་ལེན་བྱས་ན་འདྲ་མ་བྱས་ན་འདྲ་ས་མཚམས་ད་ལྟ་བར་ངོས་འཛིན་བྱས་འགྲོ་བསྡད་འདུག་ཤར་ནས་བ་ད། ད་ཆབ་སྲིད་ཀྱི་དགོས་མཁོ་ཐོག་ནས་བཤད་ཐུབ་དང་མི་ཐུབ་དང་བྱས་ཚུལ་དེ་ཚོ་མང་པོ་ཞིག་ཡོང་གི་རེད་མ་གཏོགས་ཅིག་འོ་འདི་འདྲ་རེད་ད། འདི་དེར་རྫོགས་པ་བྱས་བྱས་ན་གཞི་རིམ་གྱི་གནས་ཚུལ་འགྲོ་བ་དེ་ཡང་མཚམས་མཚམས་དོ་སྣང་མ་བྱུང་ན། ཨ་ནི་དེ་ཚོ་དེ་ཤེས་པ་ཡིན་ན་མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་ནས་ཁེ་ཕན་ཆེན་པོ་འདུག་མཚམས་མཚམས་གནས་ཚུལ་ཆུང་ཆུང་རེད་ཟེར་བ་ཁོ་མ་ཤེས་ན་མི་གཞན་པ་སྐད་ཆ་དྲིས་ནས་ལན་རྒྱག་ཡས་ཁེ་ཕན་འདུག་ང་ཚོ་འདི་ཆུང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 ་འདི་སྐད་ཆ་དྲིས་ཡོང་གི་འདུག་བོད་པའི་གི་སྐད་ཡིག་རྒྱ་ནག་སྐད་ཡིག་དང་འབྲེལ་བ་ཡོད་རེད་ཡོད་མ་རེད་ཟེར། ཁ་སང་རྒྱ་ནག་དབང་སྒྱུར་བྱས་བྱས་ཡོད་དུས་ད་འདི་ཚོ་འབྲེལ་བ་མེད་པ་དང་རྒྱ་གར་གྱི་དེབ་ནང་ཡོད་ཡོང་གི་ཆུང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 ་ཚང་མ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། ད་ངས་ད་ནི་དབུ་མའི་ལམ་གྱི་བྱུང་རིམ་དེ་ནི་ཁྱེད་རང་ཚོ་མ་མཁྱེན་པ་ཡོད་མ་རེད། ག་ན་ང་ཚོ་བཙན་བྱོལ་ལ་1959ལ་སླེབས། 59ཕྱི་ཟླ་3པའི་ཚེས་31ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་པ་རེད། དེ་ནས་ཏེས་པུར་བྱས་མ་སུ་རི་ལ་འདུག་ཕྱིན་ཕེབས་ནས། ད་སྐབས་དེ་དུས་ང་དང་ངའི་བཀའ་ཤག་ག་པར་ཡོད་པ་ཡིན་ནའི་ནི་དེ་ལ་བོད་གཞུང་ཡོད་ཞེས་ནས་གསུངས་དུས། དེའི་ཕྱི་ཉིན་དེ་ལ་ཡང་ཉི་མ་ཕྱི་ཉིན་ཞིག་ནང་ལ་རྒྱ་གར་གཞུང་གིས་ད་མི་སྣ་གཅིག་བཏང་ཡོང་ཞེས་འདི་ང་ཚོ་ངོས་འཛིན་བྱེད་ཐུབ་ཀྱི་མ་རེད་ཞེས་ནས། སྐུ་མདུན་ལ་ཡང་སྙན་སེང་ཞུས་ནས་བྱས་རྗེས་སྐུ་མདུན་འདི་རྗེས་ལ་ད་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་བཙན་བྱོལ་བོད་གཞུང་ཞེས་ཡ་ལས་ངོས་ནས་ཡང་ཐབས་ཀྱི་ཐབས་ཤེས་གནང་མེད་ཞེས་ནས། བཀའ་གནང་བ་དེ་འདྲ་བྱུང་སོང་། རེད་གོ་མྱོང་། འོ་དེ་འདྲའི་གི་གནས་སྟངས་རེད། ག་ད་59ནས་ཕྱིན་ནས་73བར་དུ་ཟེར་ནས་རེད། ད་དེ་ནས་དབུ་མའི་ལམ་མངོན་འགྱུར་ཆགས་ཡ་དེ་87ལོ་ལ་ཞི་བའི་དོན་ཚན་ལྔ་ནས་ཆགས་པ་མངོན་འགྱུར་ཆགས་ཡ་དེ་ད་འདུག་ཟེར་ནས། ང་59ནས་73བར་ང་ཚོ་རང་བཙན་རང་རྩོད་བསྡད་པ་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་རེད། རང་བཙན་རང་རྩོད་བསྡད་པ་མ་གཏོགས་ཕྱི་ཡུལ་གཞན་པ་གང་ཡང་རྩོད་ཡོད་མ་རེད། ད་73ནས་87བར་ལ་གཞོན་ནུ་དང་དེ་ཚོའི་ལས་ཀ་བྱེད་དགོས་རེད། ཁོ་རང་ཚོ་དང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ངོ་བོ་ཐོག་ནས་གནང་བསྡད་པ་རེད། དེའི་བར་དེ་རྣམ་པ་ཚོ་མཁྱེན་གྱི་རེད་པ། ད་79ཡིན་ནའི་དུ་བ་ཅིག་ད་ཏེང་ཞའོ་ཕིང་དང་རྒྱལ་ཁབ་གཉིས་མཇལ་འཕྲད་བྱུང་ཞེས་རང་བཙན་མ་ཡིན་པའི་སྐད་ཆ་བཤད་ཟིན། དེ་ནས་ང་ཚོ་བོད་ནང་ལོགས་ལ་སྐུ་ཚབ་ད་རྟོག་ཞིབ་ཚོགས་ཆུང་གི་སྐུ་ཚབ་དེ་འདྲས་ཐེངས་མ་ཁ་ཤས་ཤིག་བཏང་། ད་འདི་བཏང་དུས་ཚང་མ་རྒྱ་ནག་ཁོ་ཚོའི་གི་ཐོག་མའི་གི་རེ་བ་དང་ཨ་ནི་ཕ་གིར་ལ་དངོས་སུ་བྱུང་བ་དེ་རྦད་དེ་ལྡོག་ཕྱོགས་ཆགས་བྱས། ཨ་ནི་སྐུ་ཚབ་ཚོགས་ཆུང་ཐེངས་གསུམ་པ་བཞི་པ་དེ་ཚོ་ཆ་ཚང་ཅིག་མཇུག་ཅིག་སྐྱོང་ཐུབ་ཡོད་མ་རེད་པ། ད་འདི་སྒང་ད་ལྟའི་73འདི་བ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་སྐོར་ལ་དགོངས་པ་བཞེས་འགོ་ཚུགས་ཡིན་ཞེས་ནས་འགོ་ཚུགས་ཡིན་གསུངས་གནང་དུས་ཙམ་པ། ད་བོད་ནང་ལོགས་ལ་ད་ཆགས་ཡོད་རེད། དེ་དུས་ང་ཚོ་བསམ་བློ་འཁོར་བ་བོད་ནང་ལོགས་ལ་1966ནས་བྱས་ད་རྒྱ་ནག་ཁྱོན་ཡོངས་ལ་རེད། ལྷག་པར་དུ་བོད་ནང་ལོགས་ལ་ད་ང་ཚོ་དགོན་པ་6000ལྷག་གཏོར་སོང་ཟེར་ཡ་དང་ད་འདི་ལོ་10དེ་གཅིག་པུ་དུས་ཡུན་ད་མ་རེད། དེ་ཡིན་ནའི་མང་ང་ཅིག་དེའི་དུས་ཡུན་ན་ནི་བོད་པ་ས་ཡ་གཅིག་དང་འབུམ་གཉིས་ཤིག་རྐྱེན་འདས་སུ་བཏང་སོང་ཟེར་ཡ་འདི་ཚང་མ་ལོ། ཨ་ནི་རིག་གནས་གསར་བརྗེའི་སྐབས་66ནས་76བར་དེ་བྱུང་ཡོད་རེད། ད་73ཟེར་དུས་འདིའི་དཀྱིལ་དེ་ལ་ཡང་ཆགས་བསྡད་ཀྱི་ཡོད། ད་བོད་ཟེར་མཁན་དེ་ཆགས་དང་འཇིག་གི་གནས་སྟངས་ཅིག་གི་འོག་ནས་ནི་བོད་ལ་ཕར་མི་བཏང་ཐུབ་ཀྱི་ཡོད་མ་རེད། ཚུར་གནས་ཚུལ་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་གནས་བབ་ཁག་པོ་ཅིག་གི་འོག་ནས་སྐུ་མདུན་དབུ་མའི་ལམ་དགོངས་པ་བཞེས་ཡ་དང་དབུ་མའི་ལམ་དགོངས་པ་བཞེས་ཡ་དེ་ཡང་བོད་ཆོལ་ཁ་གསུམ་ལ། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་ཨ་ནི་དགོངས་པ་བཞེས་པ་རེད་ཞེས་འདི་ང་ཚོ་ལབ་ཆོག་ཡ་ཅིག་རེད། ལབ་ཐུབ་ཡ་ཅིག་རེད་ར། འོ་དེ་འདྲའི་གི་གནས་སྟངས་ཅིག་རེད། ད་དེ་ནས་82དང་84ལོ་ལ་སྐུ་ཚབ་ཐེངས་མ་གཉིས་བཏང་བ་རེད། ད་བོད་རྒྱ་འབྲེལ་མོལ་ཡོང་ཡ་གི་རེ་བ་རེད་འདུག་མི་འདུག་ད་ཨེག་སི་པི་ལོ་རེ་ཊོ་རི་ཊིམ་ལབ་འདུག་བ། དེ་དུས་ཐེངས་མ་གཉིས་བཏང་བ་རེད། དེ་ནས་87ལོ་ལ་ནི་གཞི་ནས་སྐུ་མདུན་ད་ཞི་བའི་དོན་ཚན་ལྔ་ཟེར་ནས་ཨ་རིའི་གྲོས་ཚོགས་ལ་ཡ། དེ་དུས་ང་ཚོ་ད་ཨ་རིའི་གྲོས་ཚོགས་གོང་མ་གཉིས་ནང་ངོ་ཤེས་པ་ཞིག་ཡོད་མ་རེད། གྲོགས་པོ་ཕལ་ཆེར་བཅུ་གྲངས་ཤིག་མ་གཏོགས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དང་པོ་79ལ་ཕེབས་པ་འདུག་ཕྱིན་ནས་རྒྱ་ནག་ལ་ད་འདི་དང་མཉམ་དུ་ཡང་ཏིས་ཤིག་འདུག་ཕྱིན་ནས་ཁོང་རང་གི་སྐད་ཆ་མི་འདུག་འོ་འདུག་ཕྱིན་ནས་87ལོ་ལ་ཡང་། ཨ་ནི་ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཊོམ་ལན་ཌར་སི་ཁོང་ཚོས་འགོ་ཁྲིད་བྱས། ད་ཊོམ་ལན་ཌར་སི་ད་ལྟ་བཞུགས་ཡོད་མ་རེད། ཡིན་ནའི་ཨ་རིའི་ནང་ལོགས་ལ་ད་ལྟ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་འདི་ཊོམ་ལན་ཌར་སི་གི་མིང་ལ་ཡ་རེད། ཁོ་རང་འགྲོ་བ་མིའི་ཐོབ་ཐང་ནང་ཞུགས་ནས་ཡོད་སོང་ཙང་། ཨ་ནི་ཁོང་ཚོས་སྣེ་ཁྲིད་བྱས། དེ་ནས་དོན་ཚན་ལྔ་པ་དེ་ཞི་བའི་དོན་ཚན་ལྔ་ནང་ལོགས་ནས་ལྔ་པ་དེ་ད་འབྲེལ་མོལ་སྐོར་དེ་སི་ཊ་ར་སི་བྷུག་གྲོས་འཆར་ཟེར་88ལོ་ལ་འདུག་སེ་བསྣམས་ཡ་དང་། དེའི་རྗེས་ལ་ད་ཐུགས་རེ་ག་ཅིག་བསྐྱོན་པ་རེད། དེ་ཡིན་ནའི་རྒྱ་ནག་ངོས་ནས་ཡ་ལན་ཚད་ལྡན་ཞིག་མ་བྱུང་བ་རེད། 89ལ་ཡ་དེ་ཞིག་རེ་བ་ཡོད་པའི་བཟོ་འདྲ་ཞིག་ཡང་རྒྱ་ནག་ཁོ་རང་ཚོ་སྐད་ཆ་བཤད་མཁན་མ་གྲུབ་ནས་ཁོ་ཚོ་རྒྱུ་མཚན་ག་རེ་ཡིན་ན་གཅིག་བཤད་རེད་ལབ་སོང་ཤག་རེད་པ། འོ་འདུག་བྱས་ནས་མི་ནི་99 93 92ཡིན་པའི་བསམ་ཤེས། ཨ་ནི་ཡེལ་ཡུ་ནི་ཝར་སི་ཊི་ལ་སྐུ་མདུན་བཀའ་སློབ་གནང་། ད་ད་ལྟ་བར་དུ་ངས་བཏོན་བཞག་པ་ཚོ་ཆ་རྐྱེན་གང་ཡང་ངས་འཁུར་དགོས་ཡ་མེད། ངས་རྒྱབ་སྐྱོར་སྟོང་པ་ཡིན་ད་ཟེར་ནས་གསུང་ཡ་རྩིས་རེད། ཨ་ནི་94ལོ་ལ་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ནང་ལོགས་ད་མ་འོངས་པའི་བོད་པའི་ཁ་ཕྱོགས་དེ་ག་འདྲ་ཞིག་འགྲོ་དགོས་ཀྱི་ཡོད་མེད་ནི་མང་ཚོགས་ལ་ད་མང་ཚོགས་ལ་སྐད་ཆ་དྲིས་ཀྱི་ཡིན་ཞེས་བཀའ་གནང་རེད། ཨ་ནི་མང་ཚོགས་ལ་དེ་དུས་ང་ཚོ་96ལ་ང་སྤྱི་འཐུས་སླེབས་ཚར་ཟེར་རེད། ང་ཚོ་ཞེ་དྲག་ཤེས་ཀྱི་ཡོད་མ་རེད་ད། ཡིན་ནའི་མ་ཤེས་པའི་སྐབས་ལ་སྤོབས་པ་ཆེ་ཡ་འདུག་དེ་དུས་ཤེས་ན་མ་ཤེས་ན་ང་ཚོའི་འགྲོ་ལ་སྤྱི་འཐུས་ཚང་མ་གོ་ཤེས་རྒྱ་ཆེ་བཏང་ཆེ་རང་བཙན་དང་དབུ་མ་དང་རང་དབང་ལ་ཁྲིམས་དང་དེ་གའི་ཨུ་ཚུགས་སྐོར་ལ་འགྲེལ་བཤད་རྒྱག་པ་སྤྱི་ཚོགས་ནང་ཕྱིན་ནས་གང་ལྟར་མང་མོས་འོས་བསྡུ་བྱེད་ཡ་གི་གྲངས་ཅིག་བསྒྲིགས། དེའི་སྔོན་ནས་ཡང་མང་ཤོས་མང་མོས་ག་ཚོད་མི་མང་གི་བསམ་ཤོག་དེ་ཅིག་བྱེད་དུས་ཨ་ནི་བརྒྱ་ཆ་66དང་གྲངས་ཆུང་6ཅིག་གི་མི་མང་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་སྤྱིའི་ཆབ་སྲིད་ཨ་ནི་བོད་ནང་ལོགས་ག་ཚོད་རྒྱ་ནག་གི་གནས་སྟངས་བོད་ནང་ལོགས་གནས་སྟངས་གཟིགས་ནས་ཨ་ནི་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་དེ་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས། ངས་བསམ་ཚུལ་དེ་གཞན་མ་བརྒྱ་ཆ་35ལྷག་ཅིག་གྲངས་ཀ་བརྩི་ཐུབ་ཡོད་མ་རེད། བསམ་ཚུལ་མི་འདྲ་མང་དྲགས། ད་མི་མང་མང་ང་དེ་གི་འདི་བྱས་ཚར་ཡོད་དུས་ཨ་ནི་མང་མོས་འོས་བསྡུ་ལས་རིམ་བྱས་ནས་ད་དེ་གོ་སྐབས་མི་འདུག་བྱས་ནས་གྲོས་ཚོགས་ལ་ཐད་ཀར་བྱས་ནས་1997ལོ་ལ་ནི་དེ་དུས་ང་ཚོ་སྤྱི་འཐུས་ནང་ཡོད་རེད། ད་ཕྱི་ལོགས་ཀྱི་ད་ལྟ་རྒྱལ་སྤྱིའི་ཆབ་སྲིད་ཨ་ནི་རྒྱ་ནག་ནང་གནས་སྟངས་དང་བོད་ནང་ལོགས་གནས་སྟངས་ཤིག་རྒྱལ་བ་རིན་པོ་ཆེ་ག་རེ་གནང་བའི་གནས་སྟངས་ཨ་ནི་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡ་དེ་སྤྱི་འཐུས་ལྷན་ཚོགས་ནང་ལ་གྲོས་ཆོད་བཞག་ཡ་དེ་དེ་རེད། དེའི་རྗེས་ལ་སྐུ་མདུན་གྱིས་དབུ་མའི་ལམ་ལ་ཡང་མུ་མཐུད་ནས་ ད་ཕན་ངེས་ཡིན་ཞེས་གསུངས། ད་ད་ལྟ་བར་དུ་ང་ཚོ་དབུ་མའི་ལམ་སྒང་ལ་ཡང་འགྲོ་བསྡད་ཡག་གི་གནས་སྟངས་དེ་རེད། ད་བཀའ་ཤག་འདི་སླེབས་ནས་ད་དབུ་མའི་ལམ་གྱི་འདི་བརྒྱུད་རིམ་གྱི་རྣམ་པ་ཅིག་མཁྱེན་མཁྱེན་པ་རེད་བ། 2002་ནས་2010་བར་དུ་ང་ཚོ་རྒྱ་ནག་ལ་ཡང་ཅིག་འབྲེལ་མོལ་གྱི་བརྒྱུད་རིམ་ཅིག་ཕྱིན་པ་རེད། དེ་ཚོ་ད་ད་ལྟ་ཕྱི་ལྟས་མ་ལ་བལྟས་པ་ཡིན་ན་རྒྱ་ནག་ཁོ་རང་ཚོའི་ཨོ་ལིམ་པིག་འདིའི་སྐབས་དེ་ལ་ད་ངོ་རྒོལ་མ་ཡོང་ཡ་ཆེད་དུ་རང་ཡིན་པ་དེ་གསལ་པོ་རེད་དོ། 2008་ཀྱི་ཨོ་ལིམ་པིག་ཚར་བ་དང་དེ་ནས་ང་ཚོས་ཡིག་ཆ་ཅིག་སྤྲད་པ་རེད། དེ་ཡིན་ནའི་དེའི་རྗེས་ལ་ཞུ་གི་ཟེར་མཁན་བྱུང་མ་སོང་། འོ་འདི་འདྲའི་ཅིག་ད་ད་ལྟ་ཡིན་ནའི་ང་ཚོའི་སྒོ་རྒྱབ་ཀྱི་འབྲེལ་བ་ཅིག་ཡོད་རེད་ཟེར་ན་ཡོད་རེད་ཞེས་ལབ་བསྡད་ཀྱི་ཡོད། ཡིན་ནའི་ཕན་ཐོགས་ཡོད་རེད་ཟེར་ན་ཡོད་མ་རེད། ད་ལྟའི་རྒྱ་ནག་གཞུང་གི་འགོ་ཁྲིད་ཚོའི་བྱེད་སྟངས་བལྟས་པ་ཡིན་ན་ནི་ཅིག་འབྲེལ་བ་བསྐྱར་མཐུད་ཐུབ་པའི་དབང་དུ་བཏང་བ་འདྲ་པོ་བྱས་ནས་གང་ཟག་རུ་ཅིག་གོ་བ་རག་ཡོང་བསམ་བསམ་འདྲ་པོ་ཅིག་ང་རང་རེད་ཤག་དེ་ཡིན་དུས་ད་ལྟ་ང་ཚོའི་ངོས་ནས་ཨུ་ཚུགས་ཞེ་པོ་ཅིག་རྒྱག་གི་མེད། ཡིན་ནའི་ད་ཁོ་གནས་སྟངས་ལྟ་གི་འདིར་ཆགས་པ་ད་གི་དེའི་གྲོས་ཆོད་ནང་ཡོད་པ་ནང་བཞིན་བྱས་ནས་རྒྱལ་སྤྱིའི་ཆབ་སྲིད་རྒྱ་ནག་གི་གནས་སྟངས་བོད་ནང་གི་གནས་སྟངས་ཚང་མར་བལྟས་བྱས་ནས་ང་ཚོ་དབུ་མའི་ལམ་གྱི་གོམ་པ་དེ་རྒྱག་དགོས་ཡོད་དུས། ད་རྒྱལ་བ་རིན་པོ་ཆེ་གིས་དབུ་མ་ཟེར་ནས་གསུངས་གནང་དུས་དབུ་མ་ཟེར་དུས་ཀྱི་གཞུང་རེད་བ། ད་འདིར་མཐའ་ཡོད་པ་དང་མཐའ་ག་ཚོད་འགྲེལ་བཤད་རྒྱག་གི་ཡིན་ནའི་གཉིས་བཞི་བརྒྱད་ག་ཚོད་རྒྱག་གི་ཡིན་ནའི་གསུམ་གསུམ་དྲུག་ག་ཚོད་རྒྱག་གི་ཡིན་ནའི་ད་ཁྱད་པར་འདི་ཚོ་ནི་ངས་སྐད་ཆ་འགྲེལ་བཤད་རྒྱག་ཡ་མང་པོ་ཡོང་གི་རེད། ད་ང་ཚོ་མང་ཚོགས་ལ་ཨ་ལ་དང་པོ་མཐའ་མང་པོ་དང་འགྲེལ་བཤད་རྒྱག་ཡ་མཐའ་གཉིས་འདི་འགྲེལ་བཤད་རྒྱག་པ་ཡིན་ནའི་ལས་ལ་མི་འདུག་བྱས་ན་མཐའ་གཅིག་འདི་ཨ་ནི་བོད་འདི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་བྱས། མཐའ་གཞན་པ་འདི་ཨ་ནི་ད་ལྟ་རྒྱ་ནག་དམར་པོའི་གཞུང་གིས་བོད་ལ་ཡ་བཙན་འཛུལ་བྱས་ནས་ད་ལྟ་གཉའ་གནོན་བཤུ་གཞོག་འོག་གནས་ཏེ་ཡོད་པའི་བོད་དེ། དེ་གཉིས་ཀྱི་བར་ལ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ཞིག་མིང་དང་དོན་དག་གཉིས་ཀ་བོད་ལ་Tibet Autonomous Region, Tibet Autonomous Prefecture, Tibet Autonomous County རྒྱ་ནག་ལབ་བསྡད་ཀྱི་ཡོད་རེད་བ། ལབ་བསྡད་ཀྱི་ཡོད་རེད། དེ་ཡིན་ཁོ་མིང་ཙམ་ཞིག་མ་གཏོགས་ཅིག་དོན་དག་ནང་ལ་མེད་དུས་ཨ་ནི་genuine autonomy ཞེས་གསུང་དགོས་ཡ་དེ་དེ་འདྲ་ཞིག་ནས་གསུང་བསྡད་ཀྱི་ཡོད་རེད། ད་སྲིད་བྱུས་འདི་དབུ་མའི་ལམ་རེད། གྲོས་ཚོགས་ཀྱི་གཏན་ལ་ཕབ་བཞག་ཡོད། ང་སྲིད་སྐྱོང་ཡིན་ན་ནི་འགྱུར་བ་བཏང་ཡ་ཡོད་མ་རེད། སྤྱི་འཐུས་ཡིན་ཟེར་ནས་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། བཅའ་ཁྲིམས་དོན་ཚན་56་ཆ་རྐྱེན་འོག་ནས་མ་འོངས་པ་དེ་འདྲའི་འགྱུར་བ་བཏང་དགོས་ཀྱི་ཡོད་ན་མང་མོས་འདི་བྱས་ནས་བྱས་ཡ་མ་རེད་ཞེས་ཀྱི་བཤད་ཡ་ཡོད་མ་རེད། དེ་ཡིན་དུས་ད་གཏན་ལ་ཕབ་པའི་གི་སྲིད་བྱུས་དབུ་མའི་ལམ་དུ་སྒྲུབ་ཡ་གི་ཆེད་དུ་བཀའ་ཤག་སྐབས་16་པའི་ཐབས་བྱུས་འདི་ག་རེ་ཟེར་ན། ཐབས་གཉིས་འདི་ལ། རྒྱལ་སྤྱིའི་ནང་ལོགས་ནས་ཡང་རྒྱལ་ཁབ་སོ་སོ་སོའི་ངོས་འཛིན་བྱས། ད་ཐམས་ཅད་འདི་བོད་ནང་ལོགས་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་དང་སྐད་ཡིག་དང་དེ་ཚོ་ཐམས་ཅད་འཕྲད་བསྡད་ཀྱི་ཡོད་པ་དེ་ང་ཚོ་བོད་ནང་མི་མཐུན་གྱི་མཐུན་གྱི་བོད་མིའི་སྒྲིག་འཛུགས་ངོས་ནས་བྱེད་ཀྱི་ཡོད་པ་དེ་གཞུང་ཁོངས་མ་ཡིན་པའི་མི་ཚོ་མང་པོ་ཅིག་གིས་འགན་འཁྱེར་བྱས་བྱེད་ཀྱི་ཡོད་པ་དང་འགྲེལ་བཤད་རྒྱག་བསྡད་ཀྱི་ཡོད། དེ་ཚོའི་སྒང་ལ་གྲོས་ཆོད་བཞག་ཡ་དང་ཅིག་རྣམ་འགྱུར་བསྟན་ཡ་དང་དེ་ཚོ་ཚང་མ་དེ་ཡོང་བསྡད་ཀྱི་ཡོད། ད་མཐའ་གཞན་པ་འདི། ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པའི་གནས་བབ་འདི་ང་ཚོ་དབུ་མ་བཤད་ཀྱི་ཡོད་ན་རང་བཙན་བཤད་མ་ཆོག་པའི་བཟོ་ཞིག་ཡང་བོད་པའི་སྤྱི་ཚོགས་ནང་ལ་བསམ་བློ་འདི་ཞིག་ཡང་འདི་གུ་དོག་པའི་བསམ་བློ་ཞིག་འཁྱེར་བྱས། འདི་མི་རང་བཙན་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་འདི་ལ་ངོས་འཛིན་མེད་ན་དབུ་མ་ལ་རང་བཞིན་གྱིས་མཐོང་མ་ཡོང་། ནུས་པ་ལྡན་པ་ཞིག་ཡོང་ཡ་ཡོད་པ་དེ་བཞིན་ད་ལྟ་བར་དུ་རྒྱ་ནག་གིས་ལག་ལེན་ཚད་ལྡན་ཞིག་བྱེད་ཐུབ་བྱེད་ཀྱི་མི་འདུག་བ། དེ་མ་བྱེད་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན་ཁོ་ཚོས་རྒྱལ་སྤྱིའི་སྤྱི་ཚོགས་ཚང་མ་ལ་ཡ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་ཡོད་རེད། ཁས་ལེན་བྱེད་བཅུག་གི་ཡོད་རེད་བ། བོད་ལ་ཡ་ཁྲིམས་མཐུན་གྱི་གནས་བབ་ཁོ་རང་ཚོས་དབང་སྒྱུར་བྱེད་ཡ་གི་ཁྲིམས་མཐུན་གནས་བབ་མེད་པ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ནས་རག་ཡ་གི་ཐབས་ཤེས་དེ་བྱེད། ད་འཛམ་བུ་གླིང་མང་ཆེ་བ་ཅིག་གིས་འདི་ལབ་བསྡད་ཀྱི་ཡོད་དུས་ད་ཁོང་ཚོ་དོན་དག་སྒྲུབ་བསྡད་ཀྱི་ཡོད། ང་ཚོ་རྩ་ནས་ཡོང་སྐད་ཆ་བཤད་པ་རྒྱུ་མཚན་ཡོད་མ། བྱས་ཙང་ད་ད་ལྟ་ང་ཚོ་ལོ་རྒྱུས་སྒང་ལ་ད་ལྟའི་ཁྱེད་རང་ཚོ་ལོ་རྒྱུས་རྒན་མང་པོ་ཡོད་རེད། ཁྱེད་རང་ཚོ་དེ་མང་ཆེ་བ་ཞིག་ལོ་རྒྱུས་ལྟ་གི་ཡོད་རེད། རེད་བ། དེ་ཡིན་པ་ཡིན་ནའི་ད་བོད་པའི་སྤྱི་ཚོགས་བྱིངས་འདི་ག་ཞེ་པོ་ལྟ་མཁན་ཁག་པོ་རེད་དོ། ཁག་པོ་རེད་ཤག་དེ་ཡིན་དུས་སོ་སོའི་གི་བྱུང་རབས་མ་ཤེས་ན་མ་འོངས་པར་འཐབ་རྩོད་བྱེད་ཡག་གི་ཁག་པོ་ཞེ་པོ་ཆགས་ཡོད་རེད། དེ་རྒྱུ་མཚན་བཞིའི་ཐོག་ནས་བཤད་ཀྱི་ཡོད། རྒྱུ་མཚན་གཅིག་འདི། རྒྱ་ནག་གཞུང་ལ་ང་ཚོ་ཡིས་ད་ཁྱེད་རང་བོད་ཀྱི་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་པ་ཡིན་ན་དུས་ནམ་ཡང་འགྲིག་གི་ཡོད་མ་རེད། ང་ཚོས་རྩ་བ་ཉིད་ནས་ངོས་ལེན་མ་བྱེད་ཡ་དང་ང་ཚོའི་རྒྱལ་སྤྱིའི་སྡིངས་ཆ་ག་འདྲ་ཞིག་རག་པ་ཡིན་ནའི་བོད་ཀྱི་ལོ་རྒྱུས་ཀྱི་འབྲེལ་བ་དེ་ང་ཚོས་གསལ་བཤད་བྱེད་ངེས་ཡིན་ཟེར་ཡ་དེ་གནས་བབ་དེ་གསལ་པོ་ཅིག་བཟོ་དགོས་པ། རྒྱ་ནག་གཞུང་གིས་དྲག་པོ་ཞེ་པོ་བྱས་ཡོད་རེད། ང་ཚོའི་དེ་དབུ་མའི་ལམ་ཟེར་དུས་དབུ་མའི་ལམ་གྱི་སྒྲུབ་ཡ་གི་ཆེད་དུ་ང་ཚོས་དཀའ་ལས་རྒྱག་གི་ཡོད་རེད། ཡིན་ནའི་སྒྲུབ་མ་ཚར་ཅིག་བར་དུ། ང་ཚོའི་ཁྲོད་ལ་ཁྲ་བོ་རེད་མ་གཏོགས་ཅིག་གཞན་པ་ཁོ་ཚོས་གང་བཤད་བཤད་ཉན་བསྡད་པ་ཡིན་ན་ང་ཚོ་འཐབ་རྩོད་བྱེད་ཀྱི་ཆགས་ཀྱི་འདུག་བ། འོ་འདུག་ཞིག་རེད། དེ་ཡིན་དུས་ཨ་ནི་རྒྱ་ནག་ལ་ཡང་ད་ལྟ་ཁ་གཏད་བཅག་ཅིག་བྱས། དེ་རྒྱ་ནག་རིམ་པས་རིམ་པས་ང་ཚོ་ཨ་རིའི་གཞུང་མཉམ་དུ་མཐུན་པོ་དང་ལྷིང་འཇགས་དང་ཅིག་ཡག་པོ་བྱུང་ན། ཡང་ན་ཨ་རིའི་གཞུང་གིས་ང་ཚོ་མཉམ་དུ་རང་རོགས་ཞུ་དགོས་ཆིངས་ཡིག་འདི་གཞིར་བཟུང་བྱས་པ་ཡིན་ན། རེད་བ། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་དང་། ཨ་ནི་གནས་ཚུལ་རྫུན་མ་སྤེལ་བསྡད་ཡ་དེ་ལ་ཁ་གཏད་བཅག་གི་ཡིན་ཟེར་འདི་ནང་ལ་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་རིམ་པས་རིམ་པས་ཁོ་ཚོ་མཉམ་བྱེད་དགོས་ལ་དང་པོ་འཁྲུག་དྲགས་ནས་ད་ལྟ་རྒྱལ་སྤྱིའི་ཆབ་སྲིད་ཁོ་རང་འཁྲུག་དྲགས་བྱས། ང་ཚོ་འགུལ་སྐྱོད་རྒྱབ་ཁ་རྒྱབ་ས་ག་པར་རག་གི་འདུག་རག་གི་མི་འདུག་ག་ཚོད་ཞིག་རག་གི་འདུག་མི་འདུག་ལྟ་དགོས་པ་རེད་བ། འོ་དེ་འདྲ་ཅིག་རེད། དེ་ད་གཉིས་པ་དེ་རྒྱ་ནག་དེ་གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་རེད། ད་ངས་ད་མང་པོ་ལབ་ཚར་ཡིན། ད་ནམ་རྒྱུན་དོ་སྣང་བྱེད་མཁན་རེད་ཤེས་ཡོང་གི་རེད། དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ག་རེ་ལབ་དགོས་ཟེར་ན་ཁྱེད་རང་ཚོ་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་གྱི་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་ན་རྒྱ་གར་ཚིག་རེད། ད་རྒྱ་གར་གྱི་སྲིད་བྱུས་དེ་ད་ངས་མཇལ་འགྲེལ་བཤད་རྒྱག་གི་འདུག་བྱས་ནས་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་མི་འདུག་ག་རེ་ཟེར་ན། ད་ལྟ་ར་ཤི་ཡ་གིས་ཡུ་ཀེ་རེན་ལ་དབང་སྒྱུར་བྱེད་ཀྱི་ཡོད་པ་དང་ལོ་75སྔོན་ལ་ཡང་རྒྱ་ནག་གིས་བོད་ལ་དབང་སྒྱུར་བྱེད་པ་དེ་ཡང་གཅིག་པ་གཅིག་རྐྱང་རེད། རྒྱལ་སྤྱིའི་ཁྲིམས་གཅིག་ཡོད་རེད་མ་གཏོགས་གཅིག་གིས་དམག་ཆེན་གཉིས་པའི་རྗེས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེ་བཙུགས་རྗེས་རྒྱལ་སྤྱིའི་ཁྲིམས་གཅིག་ཡོད་རེད་མ་གཏོགས་གཉིས་ཡོད་མ་རེད་ཟེར་དེ་གཅིག་འགྲེལ་བཤད་རྒྱག་དགོས། གཉིས་པ་དེ་ཁྱེད་རང་ཚོ་གི་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་རྒྱ་ནག་གི་གནོན་ཤུགས་སྤྲད་པ་ནང་བཞིན་ཞིག་ཁྱེད་རང་ཚོ་གིས་ལས་བཟོ་ནང་བཞིན་ཞིག་ལབ་བསྡད་ཀྱི་འདུག་བོད་ཀྱི་ལོ་རྒྱུས་ལྟ་མྱོང་མེད་ཟེར་ནས་དེ་ཚོ་ཁྱེར་འགྲོ་གི་ཡོད་ད། དེ་བྱས་ཕྱོགས་གཞན་པ་གཅིག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་ཡང་གྲོས་མོལ་དང་ཞི་མོལ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་འདི་སེལ་བ་ཡིན་ན་རྒྱབ་སྐྱོར་ཡོད་ཟེར་ལབ་ཀྱི་ཡོད་རེད་བ། འདི་གཉིས་ལངས་ཕྱོགས་ཁོ་རང་འགལ་ཟླ་ཆགས་ཀྱི་འདུག་ཟེར་ལབ་ཀྱི་ཡོད། འགལ་ཟླ་ཆགས་སྟངས་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན་ཁྱེད་རང་ཚང་མ་ལ་ལས་བཟོ་ནང་བཞིན་བྱས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་དུས་ཙམ་ལ་རྒྱ་ནག་གིས་ང་ཚོ་རྩ་ནས་ཡོང་ནས་སྐད་ཆ་བཤད་དགོས་ཡ་རྒྱུ་མཚན་ཁོ་རང་མི་འདུག་བ། ཞི་མོལ་ལ་རྒྱབ་སྐྱོར་ཡོད་ཟེར་ཞི་མོལ་ཡོང་ཡ་གི་རྨང་གཞི་ཁོ་རང་ཁྱེད་རང་ཚོས་གཏོར་གྱི་འདུག་བ། དེ་བྱེད་དུས་འགལ་ཟླ་ཆགས་ཀྱི་འདུག་ཟེར་ཁ་ཤས་ང་ཚོ་བར་གནས་ཡིན་ས། ཁྱོད་ཚོ་བར་གནས་ག་འདྲས་ཟེར་རེད། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་ཚར་དུས་ཁྱོད་ཚོ་བར་གནས་ཆགས་ཀྱི་ཁོ་རང་ཡོད་མ་རེད། རྒྱ་ནག་གི་ཕྱོགས་ཆགས་ཚར་བ་རེད། བྱས་ཙང་དེབ་ཚོ་བཏོན་བྱས། རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་ལ་ཡང་ཞི་མོལ་དང་འབྲེལ་མོལ་སྐད་ཆ་བཤད་ཡོད་པའི་ཚང་མ་ཆ་རྐྱེན་འདྲ་པོ་དེ་རྒྱལ་བ་རིན་པོ་ཆེས་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཅེས་གསུངས་ཡོད་ཡོད་ཁས་ལེན་དགོས་ཡོད་ཅེས། དེ་དུས་རྒྱལ་བ་རིན་པོ་ཆེས་བཀའ་གནང་དགོས་ཟེར་ན་ང་ལོ་རྒྱུས་ཉམས་ཞིབ་པ་མེད་གསུང་གི་ཡོད་རེད་བ། ལོ་རྒྱུས་དེ་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཞོག་རྒྱལ་བ་རིན་པོ་ཆེས་དབུ་མ་བཀའ་གནང་ཡས་དེ་བོད་རྒྱ་མི་རིགས་གཉིས་ཀ་ལ་ཡང་ཕན་ཐོགས་ཡས་ཀྱི་དགོངས་པ་བཞེས་ནས་བཀའ་གནང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད། ལོ་རྒྱུས་ཉམས་ཞིབ་པ་གིས་ད་ཁོ་རང་བྱུང་རབས་ཉམས་ཞིབ་པ་མང་མ་རེད་དེ། ཡིན་ནའི་རྒྱལ་སྤྱིའི་ཁྲིམས་ལ་མཁས་པ་པ་མ་གྱུར་ནས་ལོ་ན་བ་དང་ཁོ་རང་གི་རོགས་པ་མིག་བོར་ཏེ་ཁོ་གཉིས་ནི་ལོ་6ལྷག་ཅིག་དེབ་འདི་བཏོན་ནས་ལོ་6་76པ་དང་། དེབ་འདི་མ་བཏོན་སྔོན་ལ་ཡང་ལོ་6་7ལྷག་ཅིག་བོད་ཀྱི་བྱུང་རབས་མཁས་པ་ཙམ་དུ་མ་ཡིན་པའི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་རྒྱལ་ཁབ་མང་པོ་ཅིག་གི་བྱུང་རབས་ཀྱི་མཁས་པ་60་70མཉམ་དུ་ལོ་6གི་རིང་ལ་བགྲོ་གླེང་བྱས་ནས་ད་དེབ་འདི་བཏོན་པ་རེད་བ། ད་འདིའི་ནང་ལ་དབྱེ་བ་འདྲ་བོ་འདི་རྒྱལ་སྤྱིའི་གི་ཁྲིམས་དེང་སང་གི་ང་ཚོ་Modern Nation State ལབ་འདི་ནི་དམག་ཆེན་གཉིས་པའི་རྗེས་ལ་རྒྱལ་སྤྱིའི་ཁྲིམས་བཟོས་པའི་རྗེས་ཀྱི་གནས་བབ་དང་དེའི་སྔོན་གྱི་ཁུལ་སོ་སོ་སོའི་ལོ་རྒྱུས་གནས་བབ་ལ་རྒྱལ་ཁབ་ཀྱི་ངོས་འཛིན་བྱེད་སྟངས་དང་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བ་བཞག་སྟངས་དང་འདི་ཚང་མ་ལོ་གཞི་བཞག་ནས་བཤད་ཡོང་དུས་ཙམ་པ་ད་སྡོམ་བརྒྱབ་ནས། སྔ་མའི་གི་ལོ་རྒྱུས་འགྲོ་སྟངས་ཡིན་ནའི་འདྲ་འདུག་དེང་དུས་ཀྱི་རྒྱལ་སྤྱིའི་གི་ཁྲིམས་ཀྱི་འགྲེལ་བཤད་སྐོར་ནས་འགྲེལ་བཤད་བརྒྱབ་པ་ཡིན་ནའི་བོད་འདི་རྒྱ་ནག་གི་ཁོངས་དུས་ནམ་ཡང་བརྩི་མྱོང་མི་འདུག་ཟེར་ཡ་དེ་མ་གྱུར་པའི་བར་གྱི་ཁུངས་སྐྱེལ་གི་ཡོད། འདི་ཀློག་པ་ཡིན་ན་ཁྱེད་རང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ག་རེ་ཕྱིན་པ་ཡིན་ནའི་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་དང་ཨ་ནི་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བོད་འདི་གི་གནས་བབ་དེ་འགྲེལ་བཤད་ཞིག་རྒྱག་ཐུབ་ཀྱི་རེད་བ། རང་བཙན་ཡིན་པའི་གནས་བབ་འདི་གཅིག་བྱས། གཉིས་པ་འདི་པྲོ་ཕེ་སར་ལའོ་གི་འདི་རེད་ད། ལའོ་གི་འདི་ངས་ཡང་མིའི་བྲིས་ཤོག་གི་ཁོང་ཚོས་ཁྱེར་འདུག་ང་ཚོ་བོད་པའི་བྲིས་ཤོག་མང་པོ་ཡོད་རེད། རྩིས་དཔོན་ཞའོ་ཧྥན་ཞེས་མང་པོ་ཡོད་རེད་དེ། ཡང་བོད་པའི་གི་བྲིས་ཤོག་གི་བསམ་པ་གཞན་པ་ཅིག་ཧ་མ་གོ་ནས་བྱས་ནས་ཡང་བློ་གཟུ་བོར་གནས་ཡོད་ན་མེད་ན་བསམ་ཡག་གི་བསམ་བློ་དེ་ཡོང་གི་རེད་བ། ད་དེ་ཚོ་རྒྱལ་སྤྱིའི་གི་མི་དེ་གཅིག་རྒྱ་མི་རུ་པྲོ་ཕེ་སར་ལའོ། སྔོན་མ་སློབ་གྲྭ་ཆུང་ཆུང་སྒང་ལ་སློབ་གྲྭ་འགྲིམ་དུས་ཚང་མ་ལ་རྒྱ་ནག་གཞུང་གི་ཁོང་ཚོའི་གི་བྱུང་རབས་ཀྱི་འཛིན་གྲྭའི་ནང་ལོགས་ལ་འདི་ཁྲིད་ཀྱི་ཡོད་རེད། བོད་འདི་གནའ་རབས་ནས་ཕྱི་ནས་རྒྱ་ནག་ཆ་ཤས་རེད་ཟེར་ཁྲིད་འདུག་ལ། མཐོ་རིམ་སློབ་གྲྭ་སླེབས་ཡོང་དུས་ཚང་མ་ཨ་ནི་ཁོས་མགོ་སྐོར་ལ་རྒྱ་ནག་གཞུང་གི་རྒྱལ་ཁབ་གཞན་པ་ཚོ་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་རེད། འདི་གོ་དུས་ཚང་མ་ལ་ད་ཁོའི་བསམ་བློའི་ནང་ལོགས་འགལ་ཟླ་དེ་མཐོང་བ་རེད་བ། འགལ་ཟླ་ག་རེ་མཐོང་བ་རེད་ཟེར་ན། བོད་འདི་གནའ་རབས་ནས་ཕྱི་ནས་རྒྱ་ནག་གི་ཆ་ཤས་ཡིན་ན་ད་ལྟའི་དུས་ཚོད་ལ་རྒྱལ་ཁབ་གཞན་པ་ཚང་མ་ལོགས་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་བསམ་བློ་དེ། དེ་ཞེ་པོ་ཅིག་ཁོ་རང་མི་ཚེ་གཅིག་སློབ་དཔོན་བྱས་པ་རེད་དེ། རྡ་རམ་ས་ལ་སླེབས་ཡོད་རེད། དེ་ནས་སླེབས་པ་རེད་བ། ས་ལ་སླེབས་ནས་ཐོན་རྗེས་ཁྱེད་རང་ཚོ་ལས་ཀ་མེད་བྱུང་ཡོད་རེད། ཨ་ནི་ཁོ་རང་གིས་ད་ལྟ་དེབ་འདི་བྲིས་པ་རེད། དེབ་འདི་བྱུང་རབས་ཀྱི་བྲིས་སྟངས་ནང་བཞིན་མ་ཡིན་པ་བྱས་རྗེས་བོད་རྒྱལ་ཁོངས་ག་རེ་བརྩིས་ཡོད་མ་རེད་ཟེར། དེ་ཁོ་རང་གི་ཡིག་ཆ་འདི་གཞི་བཅོལ་ས་ཚང་མ་ལོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱ་ནང་ལོགས་ནས་མར་བཏོན་ནས། ཨ་ནི་ཡོན་རྒྱལ་རབས་འདི་ད་ག་ཤེད་1271་བརྩིས་འདུག་ག་ད་ཀུབ་ལའི་ཁཱན་གྱིས་རྒྱ་ནག་ལ་དབང་སྒྱུར་བྱས་འགོ་བཙུགས་པ་ནས་ཟིན་ནས་ལས་ཡང་ན་1278ལ་དབང་སྒྱུར་བྱས་ཚར་བའི་རྗེས་བརྩིས་ཡོད་ནས་འདི་1368བར་དུ་ ཨ་ནི་ཡོན་ཟེར་དེ་སོག་པོས་ཀྱི་རྒྱ་གར་དབང་སྒྱུར་བྱེད་པའི་དུས་ཚོད་དེ་རེད་བ། སོག་པོ་དེ་སྔོན་ལ་ཡོད། སོག་པོ་དེ་རྗེས་ལ་ཡོད། དེ་ནི་རྒྱ་མི་ཁོ་རང་ཚོ་འགྲེལ་བཤད་རྒྱག་དེ་འོ་འདི་གི་དུས་མིན་ནས་ད་བོད་དེ་རྒྱ་གར་ཆགས་ཡོད་གནས་ཚུལ་འགྲོ་འགྲེལ་བཤད་རྒྱག་དེ་ནས་མར་བལྟས་བྱས། ཨ་ནི་མིང་གི་1368་ནས་ཕྱིན་1644བར་དུ། ཆིང་གི་1644ནས་1911བར་དུ་ཆ་ཚང་ཞིག་བལྟས་བྱས། ཡིག་ཆ་འདི་ནང་ད་ལྟ་འདི་ནས་མང་ང་དེ་ཕལ་ཆེར་ཆིང་བལྟས་ཡོད་བསམ་བྱུང་། ཆིང་བལྟས་བྱས་ཨ་ནི་ད་ལྟ་ཡོན་དང་མིང་གི་བཀའ་དྲིན་འདི་ད་ལྟའི་ཞིབ་འཇུག་བྱས་རེད་བ། འདི་གང་ད་ལྟའི་བསྣན་པའི་ཞིབ་འཇུག་བྱས་རྗེས་དེབ་གསར་པ་ཐོན་ཡག་གི་བང་སྒྲིག་གི་ཡོད་རེད། འདི་ད་ལྟ་གོང་མ་ཚོ་གཏན་ལ་ཕབ་བཞག་རེད། སོག་པོ་དང་མན་ཇུ་འདི་ག་འདི་རྒྱ་རིགས་ཡང་གོང་མ་བརྩིས་པ་ཡིན་ལ་ད་བརྩིས་པ་ཡིན། གཏན་ལ་ཕབ་བཞག་པའི་ཡིག་ཆ་ནང་ལ་བོད་འདི་རྒྱ་ནག་ཁྱབ་ཁོངས་དུས་ནམ་ཡང་བརྩིས་མི་འདུག་ཟེར་ཡ་དེ་བཤད་ཡོད་པ། རྒྱ་མི་རིགས་གཅིག་རྒྱ་གི་ཡིག་ཆ་ལ་བཤད་ཡོང་དུས་རྒྱ་ནག་གིས་ད་རྩོད་པ་རྒྱག་ཡ་མི་འདུག་རྒྱལ་སྤྱིའི་ཁྲིམས་ཐོག་ནས་བཤད་ཡོང་ནས་དེ་འདི་རྩོད་པ་རྒྱག་ཡ་མི་འདུག་ད་འདིའི་སྒང་ལ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་བའི་ཆར་བཏོན་གནང་ཞུས་ཡོད་པའི་Voice for the Voiceless དེ་གཅིག་ཀློག་གནང་བ་ཡིན་ན། ཨ་ནི་སྐུ་མདུན་གྱི་ཉེ་བའི་གི་ལོ་རྒྱུས་ནང་ལོགས་ལ་ད་བོད་རྒྱའི་དཀའ་རྙོག་སེལ་ཡ་ལ་འབད་བརྩོན་ག་ཚོད་གནང་ཡོད་ན་ཆ་ཚང་གཅིག་དེ་ན་མཁྱེན་གྱི་རེད་བ། འུ་ཆོས་འདི་ཚོ་ད་རེས་མང་པོ་ཀློག་མ་ཐུབ། ད་ཀློག་ཐུབ་ན་ང་ཚོ་བོད་པའི་གི་བྱུང་རབས་ཚོ་གཅིག་ཀློག་ཨ་ནི་རྒྱ་ནག་གི་འཁྱོག་བཤད་ག་རེ་བྱེད་ཀྱི་འདུག་ཨ་ནི་གཞན་པ་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ཉམས་ཞིབ་བྱེད་མཁན་ཚོ་གིས་ཡང་ག་རེ་ག་རེ་བྲིས་འདུག་ཚང་མ་གཅིག་ཀློག་ན་ཨ་ནི་པར་སི་པེག་ཊིབ་འདི་འདྲ་ཞིག་ཧ་གོ་དགོས་རེད་བ། དེ་ནས་མར་སོ་སོ་སོ་གི་གོ་ས་ཞིག་རག་འདུག་ད་ང་ཚོ་གང་ག་གི་བོད་པའི་ལོ་རྒྱུས་ཡོད་པ་ང་ཚོ་བྲིས་བཞག་ཡོད། ཡིན་དུས། འོ་འདུག་བྱས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་འགྲེལ་བཤད་ད་འདི་འདྲ་རེ་བརྒྱབ་བསྡད་ཡོད། གསུམ་པ་འདི་ཁོང་ཚོས་ལབ་དུས་ཁྱེད་ཚོ་བསམ་བློ་བཏང་དང་། རྒྱ་ནག་ཁོངས་གཏོགས་ལ་ཡང་བོད་གཅིག་པོ་ཉམས་བསྡད་ཡོད་མ་རེད་བ། སོག་པོ་ཡོད་རེད། མན་ཇུ་ཡོད་རེད། དེ་གའི་ཚང་མ་ཡོད་རེད། དེ་ཡིན་ནའི་བོད་གཅིག་པོ་གཅིག་ཁོང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་གི་འདུག་བ། གཞན་པ་ལབ་བཅུག་གི་མི་འདུག་བ། ག་རེ་བྱས་རེད་ཟེར་ན། རྒྱ་ནག་ཁོ་རང་ཚོ་བོད་ལ་དབང་སྒྱུར་བྱེད་ཡས་དེ་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་པའི་སོང་ཙང་ཨ་ནི་ཁོ་ཚོས་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་རག་ཡ་ཐབས་ཤེས་བྱེད་ཀྱི་ཡོད་པ། Trying to gain legitimacy through the international community. འདི་བྱེད་ཀྱི་ཡོད། དེ་ཡིན་དུས་ད་རྒྱལ་ཁབ་ཚང་མ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་འདུག་དེ་ནི། ད་ང་ཚོ་ལ་དཀའ་ངལ་འཕྲད་ཡོང་གི་འདུག་ད་ང་ཚོ་འདི་ག་འདྲ་ཞིག་འགྱུར་བ་བཏང་ཐུབ། ད་འདི་ཐབས་ཤེས་བྱེད་དགོས་པ། དེ་བཞིན་ད་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་ཀྱི་འདུག་ད་རྒྱ་གར་འདྲ་པོ་ཞིག་པ་ཡིན་ནའི་ང་ཚོ་བཀའ་དྲིན་ཆེ་ཤོས། རྒྱ་གར་ནང་བཞིན་གྱི་གཞུང་ཅིག་མེད་པ་ཡིན་ན་ང་ཚོ་གནས་ཐུབ་ཡོད་མ་རེད། སང་ཉིན་རྒྱ་གར་གཞུང་གི་འདོད་པ་མ་བྱུང་བ་བྱས་ན་དེ་འདྲའི་བྱེད་ལས་གཅིག་གིས་ད་ང་ཚོ་ལ་སྒྲིག་འཛུགས་འཛུགས་པ་རྒྱབ་བྱུང་ན་ཚར་བ་ཐབས་ཚོགས་པ་མེད། ཡིན་ནའི་རྒྱ་གར་གཞུང་གི་བར་ན་བོད་དེ་བཀའ་དྲིན་ཆེན་པོ་བྱས། ད་ངས་ཞིབ་ཕྲ་འགྲོ་མེད། ད་ག་རེ་བྱེད་དགོས་མེད། དེ་གའི་ཚང་མ་འགྲོ་མེད། ད་ཁག་ཅིག་བཤད་དགོས་ཡ་དང་ཁག་ཅིག་བཤད་མ་ཆོག་ཡ་དེ་རེད། ཚང་མ་ཅིག་བཤད་ནས་ཕན་ཐོགས་ཡོང་བ་རེད། དེ་མི་ཚང་མ་ང་ཚོ་དེ་གནས་ཡ་དང་གནས་ཐུབ་ཡ་དང་འཐབ་རྩོད་མུ་མཐུད་ནས་འགྲོ་ཐུབ་ཡ་དེ་ཚང་མ་ལ་གཙོ་བོ་གཙོ་བོ་དེ་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་གང་ལྟར་ང་ཚོ་བཙན་བྱོལ་དུ་འདི་འདྲ་བརྟེན་བྱས་ནས་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་ག་ཚོད་ཤུགས་ཆེན་པོ་བྱུང་མ་ཐུབ་པ་ཡིན་ནའི། མི་གཅིག་ཡིན་པའི་ཆ་ནས་ཨ་ནི་གཅིག་ང་ཚོ་ལ་ཡ་རོགས་བྱེད་ཡ་འདུག་ཕལ་ཆེར་སྤྱི་ཚོགས་གཞན་པ་རྒྱ་གར་ནང་ལོགས་ལ་སྐྱབས་བཅོལ་སྤྱི་ཚོགས་མང་པོ་ཡོད་རེད། ཨབ་གྷན་གྱི་ཡོད་རེད། འབར་མ་གི་ཡོད་རེད། བང་ལ་དེ་ཤི་གི་ཡོད་རེད། ཤྲི་ལང་ཀ་གི་ཡོད་རེད། ཡིན་ནའི་ང་ཚོ་ལ་ལྟ་རྟོག་བྱས་ནང་བཞིན་ཞིག་ཕལ་ཆེར་ཕལ་ཆེར་ཡོད་མ་རེད། ད་དེ་ཚོའི་གཙོ་བོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་པ་འདི་ད་ང་ཚོ་ཤེས་དགོས་པ་དེ་ཡིན་དུས། རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱས་ནས་ང་ཚོ་རིམ་པ་ག་བ་ལ་བཞག་དགོས་ཡོད་མེད། སྨན་རིན་ལས་ཁུངས་ག་ཚོད་ལ་བཞག་དགོས་ཡོད་མེད། ང་ཚོ་མ་མཁྱེན་པ་ཡོད་མ་རེད། ད་དུང་རྒྱ་གར་གཞུང་ཐོག་ནས་ཧ་གོ་དགོས་པ་དེ་ཡིན་དུས་ནི་ང་ཚོས་ད་རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱས་ནས་ཚོ་གི་ང་ཚོ་དེ་རིམ་པ་དེ་འདྲ་ཞིག་ཐོག་ནས་ག་རེ་ཞིག་བཏང་དགོས་འདུག་ཁ་སང་ང་ཚོ་ལས་ཀ་བྱེད་གཅིག་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་འདྲ་བོ་མི་དཀྱུས་མ་ཅིག་ཡིན་པ་ཡིན་ནའི་སྲིད་སྐྱོང་གི་ད་ལྟ་མི་མང་གི་བདམས་ནས་ད་སྲིད་སྐྱོང་གི་བར་ལན་བྱས་ཡོད་བསྡད་པ་དང་། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་སྤྱི་འཐུས་བྱས་དང་ཁྲིམས་ལུགས་དབང་འཛིན་དང་ཁྲིམས་ཞིབ་པ་ང་ཚོ་རྒྱལ་སྤྱིའི་ནང་ལ་འཚོ་བ་འགྲོ་བའི་ནས་ཅིག་སོ་སོའི་རྒྱལ་ཁབ་མིའི་ལག་པ་ལ་ཤོར་བསྡད་ཡོད་དེ་ཡིན་ནའི་མཐོང་བདེ་ཞིག་རག་བསྡད་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་འདུག་ད་ང་ཚོ་རོགས་བྱེད་མཁན་ཚང་མ་ལོ་ཡང་སྐུ་མདུན་གྱི་རྗེས་སུ་ཞུགས་པ་རེད། སྐུ་མདུན་གྱི་གསུང་ཐོས་མྱོང་། སྐུ་མདུན་གྱི་ཕྱག་དེབ་ཀློག་མྱོང་ན་དེ་འདྲའི་ཤ་སྟག་ང་ཚོ་རོགས་བྱེད་མཁན་ཚང་མ་ལོ། དེ་ཡིན་དུས་ངས་འདོད་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཡིན་པ་དེ་གི་ད་དཔང་པོ་ལ་དེ་གསོན་པོ་དེ་ང་ཡིན་ད་ཟེར་གྱི་ཡོད། ང་ནང་བཞིན་རྒྱལ་བ་རིན་པོ་ཆེ་བ་ཡིན་པས་གསུང་མ་གསུང་དེ་འདྲ་ཕ་ལ་ང་ཚོ་བྱེད་ཀྱི། ང་ཚོ་ག་བ་ལ་ཕྱིན་པ་ཡིན་ནའི་སུ་མཇལ་བ་ཡིན་ནའི་དང་པོ་སྐུ་མདུན་ལ་བདེ་བོ་འདུག་ཡ། དེ་ནས་ང་དེ་འདྲའི་འགོ་ཚུགས་བྱས་ཨ་ནི་གཞི་ནས་ཨ་ནི་དགེ་བཤེས་མ་ཁ་ན་སླེབས་ཡོད་པ་དེ་ཡིན་དུས་རྒྱ་གར་མཉམ་དུ་ད་ལྟ་ཡིན་ནའི་རེད། མ་འོངས་པ་ཡིན་ནའི་རེད། ང་ཚོའི་འབྲེལ་བ་ཡག་པོ་བཞག་དགོས་དེ་ཧ་ཅང་གལ་ཆེན་པོ་རེད། དེ་ཐོག་མ་ཆེན་པོ་རེད། ཡིན་ནའི་ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་ད་དཔེར་ན་ད་ལྟ་འདྲ་བོ་ཞིག་ལ་ཡིན་ན། ད་ཨ་མི་རི་ཀས་རྒྱ་གར་ལ་ཁྲལ་བརྒྱ་ཆ་50་བརྒྱབ་ཡོང་དུས་ཨ་ནི་ད་སང་ཉིན་གནངས་ཉིན་སང་ཉིན་གནངས་ཉིན་ཟེར་ནས་ད་ཕྱི་ད་རིང་མ་རེད། དེ་བཞིན་རྒྱ་གར་སྲིད་བློན་ཕར་ཤང་ཧའེ་ཀོ་པོ་རེ་ཤོན་ཨོར་ག་ནའི་ཟེ་ཤོན་གྱི་ཚོགས་འདུ་དེ་པེ་ཅིང་ལ་ཕེབས་ཡོད་པ། དེ་བཞིན་ཁ་ལས་དེ་སྔོན་ལ་ཨ་མི་རི་ཀའི་ཁྲལ་དེ་བརྒྱབ་ཚར་ཟེར་ལ་ནི་རྒྱ་གར་གྱི་བདེ་འཇགས་ཀྱི་ད་ཚོགས་གཙོ་ཁ་སང་སློབ་སྟོན་པ་ཟེར་བ་རེད། National Security Advisor ཨ་ཇིད་དོ་ཝལ་ར་ཤི་ཡར་ཕྱིན་པ་རེད། དེའི་རྗེས་ལ་ཨ་ནི་རྒྱ་གར་ཕྱི་སྲིད་བློན་ཆེན་ར་ཤི་ཡར་ཕེབས་པ་རེད། རྒྱ་གར་ཕྱི་སྲིད་བློན་ཆེན་དེ་སྔོན་རྒྱ་ནག་ལ་ཕེབས་པ་རེད། ད་ད་ལྟ་སྲིད་བློན་ཕར་ཕེབས་ཀྱི་ཡོད་པ་འདུག་ཅེས་སོང་ན་རྒྱ་གར་དང་རྒྱ་ནག་གི་འབྲེལ་བ་དང་རྒྱ་གར་དང་ཨུ་རུ་སུ་གི་འབྲེལ་བ་ཨ་མི་རི་ཀའི་བྱེད་སྒོ་གཅིག་ཏུ་བརྟེན་ནས་ཡང་བྱེད་པ་ཞིག་མང་པོ་ཡོད་པ་དེང་སང་། དེ་ནས་ངས་འདི་ཚོ་དུས་ཚོད་ཐུང་ཐུང་ནང་ལོགས་ལྟ་ཐུབ་ཡོད་མ་རེད་ཟེར་གྱི་ཡོད། ང་ཚོ་ཁྱིམ་མཚེས་ནང་ཡང་འདི་ནམ་རྒྱུན་གནད་དོན་མང་པོ་ཞིག་བརྩི་གི་ཡོད་པ། དེ་འདྲ་ཡིན་དུས་ཁོ་རྒྱ་གར་རྒྱ་གར་ལ་རྒྱུ་མཚན་བཤད་ཡོད་རེད། ཨ་མི་རི་ཀ་ཨ་མི་རི་ཀ་ལ་རྒྱུ་མཚན་བཤད་པ་ཞིག་བཤད་ཡོད་རེད། ད་གང་ལྟར་འདུག་བྱས་བྱས་འདི་ཚོའི་གི་གནས་བབ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་འདི་ཚོ་འོག་ནས་ཡང་ང་ཚོ་ལ་ཤུགས་རྐྱེན་གང་ཐེབས་ས་རེད། འདི་ཚོ་གོ་སྐབས་ག་རེ་འདུག་འདི་ཚོ་ང་ཚོ་ལྟ་དགོས་པ་རེད། དེ་བཞིན་དུ་རྒྱ་གར་ནང་ལོགས་ལ་ད་ལྟ་ཨ་རུ་ན་ཅལ་ནས་བྱས་ནས་ལ་དྭགས་བར་དུ་ང་ཚོ་འགྲོ་ཡའི་གོ་སྐབས་བྱུང་རེད། བོད་པའི་སྤྱི་ཚོགས་ཚང་མ་མཐོང་བསྡད་ཡོད་རེད། ས་ཁམས་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད། འདི་གལ་གནད་ག་འདྲ་ཡིན་མིན། རྒྱ་གར་དང་རྒྱ་ནག་བར་འབྲེལ་བ་ག་འདྲ། ད་ལྟ་ཉེ་ཆར་ང་ཚོས་ཚོགས་འདུ་ད་ས་མཚམས་སྒང་ལ་ཚོགས་ཆུང་གཉིས་བཙུགས་ཀྱི་ཡིན་ཟེར་ཏེ་ད་སྔས་མ་དང་ཏོག་ཙམ་མ་འདྲ་ཞིག་རེད། གོམ་པ་མདུན་སྤོས་བཟོ་འདྲ་ཅིག་རེད། ད་འདི་ག་འདྲ་ཆགས་ཀྱི་འདུག་ལྟ་ཡ་རེད། ང་ཚོ་ཕྱོགས་ནས་ག་དུས་ཡིན་ནའི་རྒྱ་གར་དང་རྒྱ་ནག་གི་འབྲེལ་བ་ཡག་ཞིང་ཕྱི་རྒྱལ་གྱི་ཡིད་ཆེས་ཆེ་རུ་ཕྱིན་ན་ཡག་པོ་རེད་ཞེས་དགོངས་པ་འདི་ཡོད་རེད། ཡིན་ནའི་ང་ཚོས་ད་བུ་ཆ་ལ་ད་ལྟ་དུས་ཚོད་ག་འདྲའི་ཆགས་འདུག་ད་ལྟ་སྲིད་བློན་ཕར་ཕེབས་ནས་ད་ལྟ་འདི་བར་ཚོགས་མང་ཤོས་ཤིག་སླེབས་ཡོད་པ་དེ་ཚོ་གང་ཡིན་ལ་ནི་རྒྱ་གར་དང་རྒྱ་ནག་འབྲེལ་བ་དེ་ག་འདྲ་ཆགས་ཀྱི་ཡོད་མེད་ལྟ་དགོས་པ་རེད། རྒྱ་གར་རང་གི་ཁེ་ཕན་གྱི་ཐོག་ནས་ད་ང་ཚོའི་བསམ་བློ་བཏང་ཡ་དེ་ག་རེ་ཟེར་ན་རྒྱ་གར་ཨ་ནུ་མོ་ན་ཚ་རེད། ད་རྒྱ་ནག་མཉམ་དུ་དེ་ཚོའི་བསམ་བློ་དེ་ཕམ་ཆེ། ད་ཡིད་ཆེས་བྱས་ཏེ་ཁག་པོ་ཞིག་བྱེད་ཀྱི་རེད་བསམ་པའི་བསམ་བློ་དེ་ཡོད་རེད། རྒྱ་གར་རང་ནང་ལོགས་ནས་ད་ད་ལྟ་གནས་ཚུལ་འདི་གླེང་མི་འདུག་བསམ་པ་ཆེད་ཚོང་ཆེད་པ་བྱེད་མཁན་དང་རྩོམ་བསྟན་མང་པོ་ཅིག་གིས་ཨ་ནི་རྒྱ་ནག་ང་ཚོའི་གྲོགས་པོ་ངོ་མ་རེད་མ་རེད་ཟེར་སྐད་ཆ་དེ་མང་པོ་ཞེ་པོ་ཅིག་གླེང་ཡོང་བ་དང་ཡིད་ཆེས་བྱེད་ཐུབ་ཀྱི་རེད་མ་རེད། ཆོག་གི་རེད་མ་རེད། ད་ལྟ་བར་དུ་འདས་པའི་ལོ་རྒྱུས་ནང་རྒྱ་ནག་ཡིད་ཆེས་འཕེར་བ་གཅིག་ཀྱང་བྱས་ཡོད་མ་རེད། ཡིན་ནའི་རྒྱ་ནག་དེ་རྒྱ་གར་མགོ་བོ་ད་ཨ་མི་རི་ཀའི་ཁྲལ་ཡར་སྤར་ཡོང་དུས་ཙམ་པ་ལ་ཁྲལ་གྱི་གྱོང་ཡར་ལངས་ཡོང་དུས་ཨ་ནི་རྒྱ་ནག་གི་ནང་ལ་ཅ་ལག་ཐོན་སྐྱེད་ཞེ་པོ་ཅིག་འགྲོ་གི་ཡོད་པ། ད་རྒྱ་ནག་གི་ཅ་ལག་ཐོན་སྐྱེད་མང་དྲགས་ནས་འཛམ་བུ་གླིང་གི་ཅ་ལག་གོང་འཕར་གྱི་ཡོད་རེད། Inflationary trend འགྲོ་གི་ཡོད་པ། རྒྱ་ནག་གཅིག་པོ་ལ་ཡང་མིན་ན་སི་ཊེ་བལ་གོང་རང་འཇགས་བསྡད། ཡང་མིན་ན་གོང་མར་ཆག་གི་ཡོད་རེད། ཁ་སང་ཅ་ལག་ཐོན་སྐྱེད་མང་དྲགས་ནས་ཨ་ནི་གོང་འགྲན་བསྡུར་ཆགས་ཏེ། དཔལ་འབྱོར་རིག་པའི་གི་གཞི་རིམ་གྱི་ལྟ་གྲུབ་ཅིག་རེད་བ། སབ་ལའི་མང་དྲགས་ན་ཌི་མཱནཌ་ཉུང་བ་ཡོད་ན་ཨ་ནི་ཁོ་གོང་ཆག་འགྲོ་གི་ཡོད་རེད་བ། སབ་ལའི་ཉུང་ཉུང་བྱས་ཌི་མཱནཌ་མང་པོ་ཡོད་ན་གོང་འཕར་འགྲོ་གི་རེད། དེ་བྱེད་དུས་རྒྱ་ནག་ལ་ན་ནིང་ནས་ད་ལོ་བར་ལ་ཅ་ལག་དེ་ཐོན་སྐྱེད་བྱས་པ་ཡིན་ན་བརྒྱ་ཆ་6.8འཕར་ཏེ། མི་མང་གིས་རྒྱལ་ཁབ་ནང་ལོགས་ལ་ཅ་ལག་བཏོན་བྱས་པའི་གི་ཉོ་ཡ་གི་དེ་བརྒྱ་ཆ་6.6འཕར། དེ་ལས་དེ་ཚང་མ་བརྒྱ་ཆ་2.2ཞིག་ཅ་ལག་མང་བཏོན་བསྡད་ཡོད་རེད། ད་དེ་གའི་དེ་བཙོང་ས་ཡོད་ན་མེད་ན་རྒྱ་ནག་གི་ཕྱི་ཚོང་གི་བརྒྱ་ཆ་37བོད་ལ་ཨ་མི་རི་ཀ་མཉམ་དུ་ཁྲལ་གྱི་དམག་ནས་མ་ཤོར་སྔོན་ལ་རྒྱ་ནག་གི་འཛམ་བུ་གླིང་ལ་དགོས་ཡ་གི་ཅ་ལག་བརྒྱ་ཆ་30ཚང་མ་རྒྱ་ནག་བཟོ་གི་ཡོད་ལ། དེ་བཞིན་ནི་Factory of the World ལབ་པ་འཛམ་བུ་གླིང་གི་བཟོ་གྲྭ་ལབ་ཀྱི་ཡོད་པ། དེའི་ནང་ལོགས་ནས་བརྒྱ་ཆ་37དེ་37དེ་ཨ་མི་རི་ཀར་བཏང་དགོས། ད་ཨ་མི་རི་ཀར་ཁྲལ་གྱི་གྱོང་ལངས་ཡོང་དུས་ཙམ་པ་ལ་ཨ་མི་རི་ཀར་བཙོང་ས་མེད་ན་ད་ཅ་ལག་དེ་གའི་བཙོང་དགོས་རེད་མ་གཏོགས་དེ་གའི་ཚང་མ་ཟོག་ལྷག་གི་འདུག་བ། སི་ཊོག་ཆགས་ཀྱི་རེད། འཕྲོ་བརླག་འགྲོ་གི་འདུག་དེ་ཡིན་དུས་ད་ལུང་པ་གཞན་པ་ཚང་མ་བཙན་བཀའ་བཏང་གི་ཡོད། ཁ་སང་ང་ཨོ་སི་ཀྲོ་ལི་ཡ་འགྲོ་དུས་ངས་ལབ་ཡོད། དེ་ཚོ་ལ་མངོན་ཤེས་དགོས་ཡ་ཡོད་མ་རེད། རིགས་ཤེས་ཀྱིས་ལབ་ཐུབ་ཀྱི་རེད། འབྱུང་འགྱུར་གྱི་ཟླ་བ་10ནས་ལོ་གཅིག་བར་ལ་ཁྱེད་རང་ཚོ་balance of trade མེད་པ་བཟོས་ཤེས་ཀྱི་རེད། ག་རེ་ཟེར་ན་ཨོ་སི་ཀྲོ་ལི་ཡ་ད་རྒྱལ་ཁབ་རེ་ཟུང་ཅིག་ཡོད་རེད། རྒྱ་ནག་མཉམ་ཚོང་བརྒྱབ་ནས་རྒྱ་ནག་ཕར་ཅ་ལག་མང་ཚུར་རྒྱ་ནག་ནས་ཚུར་ཅ་ལག་ཉུང་ཉུང་བ་ཉོ་གི་ཡོད། བི་ལི་ཡོན་30ཅིག་འདི་ད་ཁོ་ཚོས་ད་ཨོ་སི་ཀྲོ་ལི་ཡ་ཉོ་ཆོག་གི་རེད། ཅ་ལག་མང་ཉོ་ཆོག་གི་རེད། ཡོ་རོབ་ལ་ད་ཟླ་བ་གསུམ་བཞིའི་ནང་ལོགས་ལ་རྒྱ་ནག་ནས་ཡོང་ཡ་གི་བརྒྱ་ཆ་20་30འཕར་ཚར་ཅ་ལག་ཡོ་རོབ་མ་ཉོས་རང་ཉོས། ཉོ་མཁན་མ་གྲུབ་ནས་ཉོ་ཆོག་གི་ཡོད། བཙན་བཀའ་བཏང་གི་ཡོད། ག་རེ་ཟེར་ན་rare earth ཇར་མ་ནི་འདྲ་བོ་བྱས་ན་rare earth དེ་དགོས་ཀྱི་ཡོད། ག་རེ་ཟེར་ན་ཁོང་ཚོ་automobile industry མང་པོ་རེད་བ། མོ་ཊ་བཟོ་ཡ་གི་དེ་rare earth མེད་ན་ཁ་སང་པ་ར་ཅིག་ལ་ཡ་བཟོ་གྲྭ་གཅིག་འདི་འདྲ་གཅིག་སྒོ་རྒྱག་པ་ཐུག་རེད། ད་རྒྱ་ནག་གི་འཛམ་བུ་གླིང་གི་rare earth དགོས་ཡ་དེ་བརྒྱ་ཆ་90ཐམ་པ་རྒྱ་ནག་ནས་བཟོ་གི་ཡོད་རེད་པ། ཁོ་rare earth ལབ་ཡ་དེ་ཁོ་དཀོན་པོ་ཡིན་པའི་རྒྱུ་མཚན་ནི་མ་རེད། ཁོ་བཟོ་ཡ་དེ་ཁག་པོ་ཡོད་དང་འབག་བཙོག་མང་པོ་ཞིག་ཡོང་གི་ཡོད་སོང་ཞེ་ན་བཟོ་ཡ་གི་རྒྱུ་ཆ་རྒྱ་གར་འཛམ་བུ་གླིང་ནང་མང་ཤོས་གསུམ་པ་ཡིན་པའི་ཁོ་rare earth བཟོ་ཡ་གི་ ད་རྒྱ་གར་གྱིས་བཟོ་གི་ཡོད་རེད། སྔོན་མ་ཇ་པན་ལ་ཁོ་ཚོས་1950་70་ནང་ལོགས་ལ་རྒྱ་ནག་གིས་ལས་ལ་རག་ཞེས་ཇ་པན་གྱིས་བཟོ་ཡའི་འགོ་ཚུགས་དེ་ཡིན་ནའི་ཁོ་རང་ཚོ་དགོས་ཡ་ཚང་མ་འདང་གི་མི་འདུག་བ། ད་ཨ་མི་རི་ཀ་ཡིན་ནའི་ད་དུང་ལོ་གཅིག་ལྷག་ཞིག་དགོས་ས་རེད་ལབ་པ་དེ་བྱེད་དུས་ད་རྒྱ་ནག་གིས་ཨ་མི་རི་ཀ་འཇིགས་པ་བརྩི་དགོས་ལ་རེད་ལབ་ཀྱི་ད་ལྟ་བརྩིས་ནས་ད་མ་ཁྱེད་རང་གི་རུ་བཤད་བྱས་བྱས་གང་ལྟར་ཁྲལ་ཡང་ཅིག་པར་མར་ཕབ་དགོས་ཡ་རྒྱུ་མཚན་དེ་ད་འདུག་གང་ཐུག་བསྡད་ཡོད་རེད་བ། ད་དེ་ནས་འཛམ་གླིང་གི་རྒྱལ་ཁབ་སྟོབས་ཆེ་ཤོས་དེ་ད་ལྟ་ས་མཚམས་ཀྱི་རྙོག་རྒྱ་གར་ཡིན་ནའི་ས་མཚམས་ཀྱི་རྙོག་དྲ་དང་མང་པོ་ཅིག་ང་ཚོ་བསྐྲུན་བསྡད་པ་དང་ད་དཔལ་འབྱོར་ཡིན་པ་ཡིན་ནའི། ཚོང་ཕར་དེར་ད་རྒྱ་གར་གྱི་རྒྱ་ནག་ནས་ཅ་ལག་རྦད་མང་ང་ཉོ་གི་ཡོད་རེད། ཕལ་ཆེར་བི་ལི་ཡོན་40་ལྷག་བསྡད་ཀྱི་ཡོད། གྲོང་རྒྱ་གར་མང་ང་ཉོ་གི་ཡོད་རེད། 113་རེ་ཅིག་ནང་ལོགས་ནས་ཨ་ནི་བི་ལི་ཡོན་ཕལ་ཆེར་45་ཞིག་རྒྱ་གར་ཁོང་རང་བ་ཚུར་མང་ང་ཉོ་གི་ཡོད་རེད། ཡིན་ནའི་ད་རྒྱ་ཁོ་གཉིས་ཀ་ཕར་ཚུར་མ་མཐུན་རང་གི་རེད་དོ། འཛམ་བུ་གླིང་གི་ཇི་ཨོ་པོ་ལི་ཊིག་སི་འདི་ལྟ་ཡོང་དུས་ཚང་མ་ལ་ད་ད་ལྟ་འདི་འུ་ཁ་ཆོད་རབས་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་མི་རི་ཀ་འདྲ་པོ་ཕྱིན་པ་ཡིན་ན་ད་ང་ཚོ་ལོ་རྒྱུས་དེ་ལྟར་རྙིང་ཤོས་རྙིང་ཤོས་ཕར་འགྲོ་བ་ཡིན་ན་ཨ་མི་རི་ཀའི་མི་དང་པོ་བོད་ལ་སླེབས་ཏེ་1889་ལོ་ལ་ད་ལྟ་ཁྱེད་ཚོས་ཞྭ་སྒབ་པའི་དེབ་འདི་ཀློག་པ་ཡིན་ན་ཨ་ནི་མན་ཇུ་གི་གོང་མ་དེ་ཚོ་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཕལ་ཆེར་བོད་ནང་ལ་བྱུང་རབས་དང་པོ་དེ་དྲན་གྱི་ཁོ་མེད་འགྲོ་བསམ་གྱི་ཕྱི་རྒྱལ་མི། 1909་ལ། Relations between Manchus and the Dalai Lamas of Tibet ལ་ཤོག་ལྷེ་99་ཅིག་ཡོད་ཅིག་ཡོད་རེད། རོག་ཧིལ་ཟེར་ཡ་ཨ་མི་རི་ཀ་མི་ཝི་ལི་ཡམ་ཝུཌ་རོ་རོག་ཧིལ་ཟེར་ཡ་དེ་ཁོང་དངོས་གནས་བོད་པའི་སྒང་ལ་ཡང་ཞེ་པོ་ཅིག་གི་དོ་སྣང་ཡོད་མཁན་ཞིག་རེད་འདུག་བ། ཞྭ་སྒབ་པའི་དེབ་ནང་ལོགས་ལ་འདི་ཚོའི་སྐད་ཆ་རོག་ཧིལ་རོག་ཧིལ་ཟེར་ཡ་དེ་ཝི་ལི་ཡམ་ཝུཌ་རོ་རོག་ཧིལ་རེད། ཁོ་གཅིག་པུ་གཅིག་བོད་ནང་ཡོང་ཡེ་ཤུ་ཆོས་སྤེལ་ཆེད་དུ་མ་རེད། བོད་ཤེས་ཡག་སྐོར་ལ་རེད། ད་དེ་དོ་སྣང་ཞེ་པོ་ཅིག་རེད་འདུག་བ། ཁྲལ་འགྲོ་སྟངས་དང་རྩི་ཤིང་དང་ཟས་དང་ཚང་མ་ལྟ་དགོས་འདུག་རིགས་ཀྱི་མཐོ་ཚད་དང་ཆུའི་འབྱུང་ཁུངས་ཚོ་ལྟ་ག་ཤེས་བྱས་བོད་ནང་ཡོང་དུས་ད་ཁོ་ལྷ་ས་དེ་སླེབས་ཐུབ་ཡོད་མ་རེད། ཡིན་ནའི་ག་རེ་ཡིན་འདུག་ད་ངས་ག་བ་ག་བ་སླེབས་སོང་། འོ་འདི་འདྲ་བྱས་བྱས། ག་ཟེར་ད་དབུ་མའི་སྒང་ལ་མར་བཤད་ཀྱི་བཤད་ཀྱི་བྱས་ཡ། ད་ལྟ་གི་རྒྱལ་ཁབ་སོ་སོ་སོའི་འབྲེལ་བ་དེ་རེད་པ། འོ་འདུག་བྱས་ནས་འདི་ཚོ་ལྟ་ཡ་ཡོད་བསྡད་པ་དེ་རེད། ད་ཨ་མི་རི་ཀ་འདྲ་པོ་ཆ་བཞག་གི་ཡིན་ན་རོག་ཧིལ་ནས་མར་འགོ་ཚུགས་བྱས་ཨ་ནི་བོད་ལ་ཡ་དེ་བས་རིམ་པས་རིམ་པས་རིམ་པས་ཏིས་ཏིས་མར་འགྲོ། ཁོ་རང་རང་ཐེངས་མ་གཉིས་སླེབས་པ་རེད། ད་ཁམས་དང་ཨ་མདོ་ཁུལ་ལ་མ་གཏོགས་ལྷ་སར་འགྲོ་ཡ་རག་ཡོད་མ་རེད། 1889་དང་1892་འདིའི་བར་དེ་བར་དུ་ཨ་ནི་སུའི་ཌེན་དང་དེ་བ་ནས་ཨེགས་པི་ལོ་རར་དེ་འདྲ་སླེབས་ཤག་ཁེ་ནེ་ཌི་ཡན་དེ་འདྲ་སླེབས་ཡོད་རེད། བོད་ལ་1890་ནས་བྱས་1900་བར་དེ་ནས་ཡ་མང་པོ་རེ་སླེབས། ད་ད་ལྟ་ཨ་མི་རི་ཀ་མཉམ་དུ་ཝི་ལི་ཡམ་ཝུཌ་རོ་རོག་ཧིལ་དེ་ངས་ལབ་དགོས་དེ་ག་ཟེར་ན་1904་ལ་ཨིན་ཇིའི་དམག་ 1903-4་ལ་ཨིན་ཇིའི་དམག་བོད་ལ་སླེབས་དུས་ཨ་ནི་རྒྱལ་བ་རིན་པོ་ཆེ་སོག་པོ་ལ་ཡར་བྲོས་བྱོལ་ཕེབས་པ་ཁྱབ་པ་རེད། 13་པ་སོག་པོ་ལ་ཕེབས་དུས་ཙམ་པ་ལ་སོག་པོའི་གི་ཚན་རིག་པ་ཅིག་གིས་དེ་ནས་ཨ་མི་རི་ཀའི་གི་གཞུང་ཚབ་ཅིག་བོད་སྐད་རྒྱབ་ཤེས་མཁན་ཞིག་འདུག་ཟེར་ནས་རྒྱལ་བ་སྐུ་ཕྲེང་13་པ་ལ་ཞུས་ནས། ཨ་ནི་རྒྱལ་བ་སྐུ་ཕྲེང་13་པའི་སྐུ་ཚབ་གཉིས་པེ་ཅིང་ལ་ཡོད་དུས་ཀྱི་རོག་ཧིལ་ཐུག་པ་ཕྱིན། ཁོ་ཨ་མི་རི་ཀའི་གཞུང་ཚབ་ཆགས། དེ་དུས་ཨེམ་བྷ་སེ་ཌར་ལབ་ཀྱི་ཡོད་མ་རེད། དེ་དུས་མིང་ཁ་ཁ་རེད། ཨ་ནི་འདུག་ཆགས་ནས་ཨ་ནི་རྗེས་ལ་རྒྱལ་བ་རིན་པོ་ཆེ་ཕར་1908་ལ་པེ་ཅིང་དུ་ཕར་ཕེབས་དུས་ཨ་ནི་རི་བོ་རྩེ་ལྔ་ལ་ཡང་ཨོ་བཞུགས་རེད། ཨ་ནི་པྲོ་ཊོ་ཀོལ་གྱི་དཀའ་ངལ་འཕྲད་བྱས། དཀའ་ངལ་འཕྲད་བྱས་ཨ་ནི་བཞུགས་དུས་ཙམ་པ་ཁོ་རང་ཉི་མ་ལྔ་གོམ་པ་བརྒྱབ་བྱས་སྐུ་མདུན་མཇལ་ཁ་ཞུས། གཞུང་ཚབ་ཡིན་པའི་སྐབས་དེ་དེ་ཨ་མི་རི་ཀའི་གཞུང་འབྲེལ་གྱི་ང་ཚོ་ཕལ་ཆེར་འབྲེལ་བ་དང་པོ་རེད་ཅེས་བསམ་གྱི་འདུག་བོད་པ་མཉམ་དུ། ཁོ་རང་གི་ཡིག་འབྲེལ་འདི་ཚོ་དེའི་སྐབས་ཀྱི་སྲིད་འཛིན་ལ་ཕར་བཏང་བཞག་པ་དང་། སྐབས་དེ་དུས་སྲིད་འཛིན་གྱིས་རྒྱལ་བ་སྐུ་ཕྲེང་13་པ་ལ་ཕྱག་བྲིས་ཕུལ་བཞག་པ་དེ་ག་ཚང་མ་ད་ལྟ་མཇལ་ཡོད་རེད། སྲིད་འཛིན་གྱི་ལའི་བྷི་རེ་རི་ནང་ལོགས་ལ་མཇལ་ཡོད་པ་དེ་རེད། དྲ་རྒྱ་ནང་ལོགས་ནས་མཇལ་ཡོད་བསྡད་པ་དེ་རེད། དེ་ནས་ཁོ་རང་1909་ལ་ཨུ་རུ་སུ་ལ་ཕར་གཞུང་ཚབ་བཏང་ནས་ཁོ་རང་དེ་ལོ་ལ་ཡང་བཞེས། 1911་ལ་གྲོངས་པ་རེད། འོ་དེ་ནས་མར་བཞེས་ཏེ་1900་དེ་ནས་ནི་ནེ་ཤ་ནལ་ཇོ་གྷ་ར་ཕིག་ཊིམ་དེ་ཚོ་1920-30་ནང་སླེབས་བསྡད་པ་དེ་ནས་ད་སུའི་ཌེན་ཀ་ཊིང་ཟེར་ནས་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་བཅར་ཡ་བྱས་རྗེས་ཨ་མི་རི་ཀ་དེ་བོད་ལ་རྗེས་ལ་1936་མ་འགྲོ་ཐུབ་ཡོད་མ་རེད། ཁོ་རང་གིས་Five Ox Year ལབ་ནས་དེབ་ཅིག་བྲིས་ཡོད་རེད། ཁོ་རང་བོད་ལ་འགྲོ་བའི་ལོ་དེ་གི་ལོ་ཁམས་བྱས་བྱས་དེབ་བྲིས་ཤག་དེ་ནས་ད་1942་ལོ་ལ་ཨ་ནི་ལིའོ་ཊོལ་སི་ཊོའི་གི་གྷི་རན་སན་ཨི་ལ་ཊོལ་སི་ཊོའི་ཟེར་མཁན་དེ་ཨ་ནི་ཀེབ་ཊེན་ཕྱི་སྲིད་ལས་ཁུངས་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལས་ཀ་བྱེད་མཁན་བྱས། ཁོའི་རོགས་པ་དེ་ཨིན་ཇི་ལུང་པ་ནས་འབྲུག་ཌི་ལན་ལབ་ནས་མའུན་ཊེ་ནི་ཡར་ཞིག་རི་འཛེགས་ནས་ཁོ་གཉིས་གཉིས་ད་དམག་ཆེན་གཉིས་པའི་སྐབས་ལ་ཡང་དེ་ནས་རྒྱ་གར་ནས་ཕར་རྒྱ་ནག་ལ་ཅ་ལག་བཏང་ཡ་ནས་ཐུག་གི་ཡོད་མེད་སྐད་ཆ་བཤད་འདུག་ཁོ་གཉིས་གཉིས་ཕྱིན་པ་རེད་བ། ཁོ་གཉིས་གཉིས་ཀྱིས་ད་བོད་དུ་དེ་དུས་ལོ་གསར་འཁེལ་རྗེས་ལོ་གསར་ པར་དང་པོ་བརྒྱབ་ཡོད་ད། དེ་ཚོ་ཆ་ཚང་དེ་ད་ལྟ་ཡུ་ཊུབ་དེ་ཚོ་ནང་ལ་དེ་རིང་མཇལ་འདུག་བསམ་སོང་། འོ་འདི་ནས་མར་བྱས་ནས་ད་འདི་ནས་མར་ད་ཐོ་མཱས་ལོ་ཝེལ་ཟེར་མཁན་1049ལ་བོད་ལ་ཡ་ཚགས་པར་ཉར་མཁན་ཨ་མི་རི་ཀ་ཚགས་པར་ཉར་མཁན་དང་པོ་གཉིས་ནི་པ་ཕ་གཉིས་པ་ཕ་དང་ཁོ་གཉིས་ཨ་མི་རི་ཀ་49ནང་སླེབས་རེད། པ་ཕ་གྲོངས་གྲོངས་བྱས་པ་རེད། ཚུར་ཡོང་དུས་རྐང་པ་ཆག་བྱས། འོ་འདི་འདྲ་བྱས་ད་འབྲེལ་བ་མང་པོ་ཞུས་ཡོད་རེད། ད་འདི་ནས་ནི་51ལོ་ལ་ད་ག་ཟེར་རེད། ད་རིན་པོ་ཆེ་ཕར་ཨ་ནི་དེ་ཨ་མི་རི་ཀ་ཕར་ཕེབས་རེད། ཨ་ནི་དེ་ནས་བྱས་ནས་CIAལ་འབྲེལ་བ་ཆགས། ཨ་ནི་56ལོ་ལ་ཨ་ནི་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་ཆིབས་བསྒྱུར་གནང་བའི་སྐབས་དེ་ཨ་ནི་ད་རྒྱལ་དོན་གྲུབ་རྩིས་སྤྲད་པ་སོགས་བྱས་རེད། ད་རིན་པོ་ཆེ་གིས་ཁོང་རྒྱལ་དོན་གྲུབ་རྩིས་སྤྲད། དེ་ནས་མར་འབྲེལ་བ་བྱས་བྱས་ཨ་ནི་ང་ཚོ་CIAטྲེ་ནིང་བཏང་ཡ་དེ་ཚོ་ཆ་དང་པོ་གཉིས་པ་གསུམ་པ་བཞི་པ་ཚོ་ཚང་མ་འདུག་བྱུང་བ་རེད། ད་65ཙམ་ནས་ཡང་ཀི་སིན་ཇར་གྱི་འདུག་བ་འཁྲབ་ཀྱི་བསྡད་བྱས། ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་བཟོས། 72ལ་ཡ་ཤང་ཧའེ་ཀོ་མུ་ནི་ཀེ་ཤན་ཟེར་ཡ་དེ་བྱས་ནས་ད་ཁོ་ཚོས་ཨ་ནི་ད་འབྲེལ་བ་དམ་ཟབ་བཏང་ཡ་བྱས། ཨ་ནི་79ལོ་ལ་ཨ་ནི་གཞི་ནས་ཨ་ནི་རྒྱ་ནག་དང་ད་ཨ་མི་རི་ཀའི་བར་ནས་གཞུང་འབྲེལ་གྱི་འབྲེལ་བ་དེ་བཙུགས་ཐུབ་པ་རེད། དེའི་ལོ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ཕྱིན་ནས་ཐེངས་དང་པོ་79ལོ་དེ་ལ་ཨ་ནི་ཨ་མི་རི་ཀའི་གི་ཆབ་སྲིད་འདི་ཡང་གདོང་པ་གཉིས་ཤིག་ཡོད་རེད། དེའི་ཐག་གཅོད་གཅིག་བྱས། དེ་མཉམ་དུ་Taiwan Relations Act རེད། དེ་མཉམ་དུ་གྲོས་ཚོགས་དེ་འདི་བྱས་ནས་འོ་འདི་འདྲའི་གི་གནས་ཚུལ་བྱུང་ཡོད་པ། ད་ད་ལྟ་ཡིན་ན་ཨ་མི་རི་ཀའི་གི་ཐའེ་ཝན་སྒང་ལ་ཡང་སྲིད་ཇུས་ཟིན་བསྡད་ཡ་དེ་Strategic Ambiguity ལབ་ཡ་དེ་ལབ་ཀྱི་ཡོད། ད་ཐབས་ཇུས་ཀྱི་ཁ་མ་གསལ་བཞག་བཞག་ད་ག་རང་ཁོ་ཚོ་རོགས་པ་ཡང་བྱས་ཆོག་གི་རེད། དེ་ཁ་གསལ་པོ་མེད་པའི་རྒྱུ་རྐྱེན་བརྟེན་ནས་ཐའེ་ཝན་ལ་དམག་གི་གོ་ལག་ཆ་ཚང་བཙོང་ཆོག་གི་ཡོད་རེད། མ་འོངས་པ་དམག་ཤོར་བ་ཡིན་ནའི་རྒྱབ་སྐྱོར་བྱེད་ཆོག་གི་ཡོད་ཟེར་ལབ་ཀྱི་ཡོད་རེད་དེ། ཨ་ནི་ག་ཚོད་རེད། ད་ད་ལྟ་ཡང་ཉེ་བའི་ཆར་ཚོ་བལྟས་པ་ཡིན་ན་བེ་ཊི་རི་ཚོ་འོང་བ་ལ་ཉེ་བའི་ཆར་བལྟས་པ་ཡིན་ན་ཨ་ནི་ཐའེ་ཝན་གྱི་སྲིད་འཛིན་ནིའུ་ཡོག་བརྒྱུད་ནས་མར་ལྷོ་ཨ་མི་རི་ཀ་འགྲོ་ཡ་དེ་བཏང་མ་སོང་ཨ། དེ་ཚོ་དུས་ཡང་ཆབ་སྲིད་ཀྱི་དགོས་མཁོ་དང་མང་པོ་ཅིག་ལ་ཡང་འབྲེལ་བ་ཆགས་ཡོང་གི་རེད། ཨ་ནི་ང་ཚོ་བོད་པ་ཚོ་མཉམ་དུ་ད་ད་གིན་ཞུས་པ་ནང་བཞིན་བྱས་ནས་87ལོ་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཞི་བའི་དོན་ཚན་ལྔ་དེ་གནང་། དེ་ནས་ད་89ལོ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་དུས་ཨ་ནི་རྒྱལ་སྤྱིའི་ནང་ལ་དཔེ་མི་སྲིད་ཀྱི་ཡོངས་ཁྱབ་ཀྱི་ད་སྐུ་མདུན་ནས་ཡང་བརྩི་བཀུར་ཞུ་མཁན་ཚོ་མང་དུ་ཕྱིན། ཨ་ནི་བོད་ནང་ལ་ཡང་8788ཀྱི་གནས་ཚུལ་དེ་ཚོ་བྱུང་བ་རེད། དེ་ཚོའི་གི་ད་འཛམ་བུ་གླིང་ནང་ལ་ཤུགས་རྐྱེན་ཆེན་པོ་དང་སྐབས་དེ་དུས་བོད་ནང་ལ་ཡོད་མཁན་གྱི་ཕྱི་རྒྱལ་མི་ཚོ་དངོས་སུ་སོ་སོས་མཐོང་བའི་ཐོག་དང་ཨ་ནི་ཕྱི་རྒྱལ་དུ་སླེབས་བྱས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡས་དང་དེ་ཚོ་མང་པོ་ཅིག་ད་ཨ་མི་རི་ཀ་ནང་ནས་འདུག་སེ་བྱུང་བ་རེད། ཨ་ནི་1991ལོ་ལ་ཐེངས་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ལ་ཡང་ཐུན་མོང་གི་བཀའ་སློབ་གནང་ཡ་ཐེངས་དང་པོ་རེད། ད་འདི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གི་ངོས་འཛིན་ཅིག་མེད་དུས་ཙམ་པ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་ཁང་ནང་གནང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་Capitol Rotunda ཟེར་ད་ལྟ་ཁྱེད་ཚོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྡོག་རྡོག་ཅིག་ཟིན་གྱི་ཡོད་པ་གང་ཞིག་འོ་འདི་གི་ཚོགས་ཁང་དཀྱིལ་དེ་ལ་ཡ། ག་རེ་བྱས་ནས་མེད་པ་ཆགས་རེད། ཆར་པ་བརྒྱབ་མ་པ་ཆར་པ་དེ། ལ། ཡ་ཁྲིད། ཁོ་མོ་གཅིག་བཞག་གི་འདུག་ཁྱེད་ཡོང་གི་འདུག་འདི་འགྲིག་མ་རེད། འདི་ཡོང་གི་འདུག་འདི་འདྲ་ཁོ་བཏང་མི་འདུག་ཕྱི་ལོགས་ཆར་པ་བརྒྱབ་བྱས་མི་ཆམ་པ་མ་བརྒྱབ་པ་བྱས། འདི་ཆམ་པ་བརྒྱབ་བསྡད་དོ། ཡོང་གི་འདུག་པས། Remote control འདུག་ད་འདི་ཁོ། འདི་སྒྲ་འདི་ཡར་སྤར་བཞག་ན་ནི། འདི་ཡར་སྤར་བཞག་ད་ ཡ། 1991ལོ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་ཚོགས་གོང་འོག་གཉིས་ཀ་གི་འཐུས་མི་ཚོ་ལ་བཀའ་སློབ་གནང་ཡ་དེ་ཐེངས་མ་དང་པོ་དང་། ཨ་ནི་ཨ་རིའི་གི་སྲིད་འཛིན་ལས་ཐོག་ཅིག་ཨ་ནི་སྐུ་མདུན་དང་མཇལ་འཕྲད་གནང་ཡ་དེ་ད་1994ཕྱི་ཟླ་4པའི་ནང་ལོགས་ལ་ཡ་འདུག་སེ་བྱུང་བ་རེད། ཨ་ནི་དེ་ནས་ད་རིམ་པས་རིམ་པས་ཨ་ནི་ག་ཚོད་རེད། ད་སྐུ་མདུན་གྱི་ཆེ་མཐོང་དེ་ཡང་ཆེར་ཆེར་ཕྱིན་བྱས། ཨ་ནི་དེ་ནས་ང་ཚོ་དམིགས་བསལ་སྐུ་ཚབ་བསྐོ་ཡ་དང་རྒྱ་རི་རིན་པོ་ཆེ་དང་ཁོ་ཚོ་བསྐོས་པའི་ICT དེ་ཚོ་1987 88དེ་བ་ནས་ཚུགས་པ་རེད། འདུག་བྱས་ནས། 90 གྲངས་ནས་མར་ཕྱིན་ད་གྲོས་ཚོགས་ནང་ལོགས་ལ་དཀའ་ལས་རྒྱབ་ཀྱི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 ་བྱས་ནས། ཨ་ནི་97 98ལོ་ལ་ཡང་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟེར་ཡ་དེ་བསྐོ་ཐུབ་པ་རེད། ད་དེ་དུས་ཁྲིམས་ཡིག་ད་བཞག་རྒྱུ་རེད་དེ། ཨ་ནི་Assistant Secretary གོ་གནས་སྒང་ལ་ཡང་འདུག་བཞིན་བསྐོ་ནས། ད་ལྟའི་ཁོ་རང་ཕ་གིར་ཨ་མི་རི་ཀ་ཡོད་རེད། Greg Craig ཟེར་ཡོད་རེད། དེ་ནས་2002ཀྱི་ལོ་ལ། ད་2001ནས་བྱས་ནས་ཨ་ནི་རྒྱ་ནག་དང་ཨ་རི་གི་འབྲེལ་བ་དེ་ཤུགས་ཆེར་ཤུགས་ཆེན། ཨ་རི་གི་ཁི་ལིན་ཊོན་གྱི་དུས་ཚོད་མཐའ་མ་དེ་བ་ལ་ཡང་ཨ་ནི་རྒྱ་ནག་དེ་ད་ལྟ་རྒྱལ་སྤྱིའི་ཚོང་འབྲེལ་ནང་ལོགས་ལ་ཡང་བླུག་ཡ། WTO ནང་བླུག་ཡ་དང་། ཡ་ཚུར་བཅུག་པ་བྱེད་ཡ་དང་རྒྱབ་གཉེར་བྱེད་ཡ་དང་། ཨ་ནི་རྒྱ་ནག་དང་ཨ་རིའི་བར་ལ་ཚོང་འབྲེལ་གྱི་ཡང་ཆིངས་ཡིག་ཅིག་བཞག་ད་འདི་བཞག་པའི་རྗེས་འབྲེལ་དེ་ལ་ཨ་ནི་ཡང་Tibet Policy Act ལབ་ཡ་དེ་བཞག་པ་རེད། ད་2002ལ། དེ་ཡིན་དུས་ཨ་རི་གིས་རྒྱ་ནག་མཉམ་དུ་ག་དུས་ཅིག་འགྲིག་པ་ཡིན་ནའི་ཁོ་ལམ་ཁ་གཉིས་འདྲ་བོ་ཅིག་སྟོན་བཞག་གི་རེད། དེ་དུས་རྒྱ་ནག་མཉམ་དུ་འབྲེལ་བ་ཚོང་འབྲེལ་གྱི་འབྲེལ་བ་ཅིག་བཞག་པ་རེད་དེ། བོད་ནང་ལོགས་ལ་ཡང་བོད་དང་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་2001ནས་དཀའ་ལས་བརྒྱབ། 2002ལ་ཡང་Tibet Policy Act ཟེར་ཡ་དེ་འོ་འདུག་སེ་བྱུང་བ་རེད་ད། 2002ནས་བྱས་ནས་ད་ལྟ་བར་དུ་ཁྲིམས་ཡིག་འདིའི་དགོངས་དོན་ང་ཚོར་རོགས་པ་བྱས་པ་ཡིན་རེད་རེད། ད་དཔལ་འབྱོར་གྱི་རོགས་པ་བྱས་ཡོད་གང་ཞིག་དེ་འདྲ་བྱས་བྱས་ཨ་ནི་རིམ་པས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 ་འདུག་བྱུང་བ་རེད། རྒྱལ་བ་རིན་པོ་ཆེ་ལ་ཡང་ད་ལྟ་གྲོས་ཚོགས་འོག་མ་ནས་US Congressional Gold Medal ཟེར་ཡ་ཚོ་ད་2006ལ་དུས་རིང་ཞིག་འདུག་ཞིག་ཕུལ་བྱས། ཨ་ནི་ད་ལྟ་རུ་ད་ལྟ་རུ་ད་ལྟའི་དུས་ད་ལྟ་ཡིན་པའི་སྐུ་མདུན་ལ་བརྩི་བཀུར་དཔེ་མི་སྲིད་ཆེན་པོ། གྲོས་ཚོགས་འཐུས་མི་ཚོའི་ནང་ལོགས་གྲོས་ཚོགས་གོང་འོག་གཉིས་ཀ་ཨ་ནི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་ལ་ཡང་ནམ་རྒྱུན་ཁྱོན་ནས་ཆག་པ་བྱེད་མ་ད་གནད་དོན་ག་རེ་ཡིན་ན་ཆོག་པ་ཡོད་པ་ཡིན་པ་ཡིན་ནའི་བོད་དོན་འབྲེལ་བའི་ཁོ་ཚོ་གཅིག་དེ་འདྲ་གཅིག་དང་ང་ཡང་དེ་ཚུ་ལྕམ་ནེན་སི་པེ་ལོ་སི་ཕེབས་པའི་སྐབས་ལ་ཡིན་ནའི་ཁོ་ཚོ་ཆབ་སྲིད་ཚོགས་པ་གཉིས་ཀ་ཁྲིད་ཡ་འབད་བརྩོན་བྱེད་ཀྱི་ཡོད་རེད། མ་འོངས་པ་ལ་ང་ཤེས་ཀྱི་ཡོད་རེད། དེ་ཚོ་ཚང་མ་དེ་ཡང་སྤྱི་མཐུན་ཚོགས་པའི་འགོ་ཁྲིད་བྱས་དམངས་གཙོ་ཚོགས་པ་མཉམ་དུ་ཡོང་ཡ་དང་། དེ་བཞིན་ང་ཚོ་ཡིན་ནའི་ཨ་མི་རི་ཀའི་ཆབ་སྲིད་ནང་ལོགས་ལ་རྩ་བ་ཉིད་ནས་འཛུལ་གྱི་ཡོད་མ་རེད། གཅིག་གཅིག་ཕྱོགས་ཞེན་ལ་ད་ལྟ་བསྡད་ཀྱི་ཡོད་མ་རེད་ལ། དེ་ཡིན་དུས་ཚང་མ་ང་ཚོ་ཞུ་གཏུག་བྱེད་དགོས་ཡིན་ཚོ་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཆབ་སྲིད་ཀྱི་རྒྱབ་སྐྱོར་ཡིན་ནའི་འདྲ་འདུག་དཔལ་འབྱོར་གྱི་རྒྱབ་སྐྱོར་ཡིན་པ་ཡིན་ནའི་འདྲ་འདུག་གཉིས་ཀ་ཡག་ཐག་ཆོད་རོགས་ཞེས་དེ་ཚང་མ་ལོག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོད་བསྡད་པ་རེད། ད་ང་ཚོ་འདི་མཇུག་སྐྱོང་མུ་མཐུད་ནས་འདི་གསོད་ཐུབ་བྱེད་དགོས་པ་རེད། དེ་ཡིན་དུས་ཁོ་ཉིན་རེ་ཉིན་རེ་གནས་ཚུལ་མང་པོ་བཀག་པའི་གནས་སྟངས་ཆགས་འདུག་ད་ཡོ་རོབ་ལ་ཁྱོན་ཡོངས་ནས་ང་ཚོས་ད་ཐབས་ཇུས་འགྲོ་འདི་ད་ད་ལྟའི་དུས་ཚོད་ད་འདི་ཡིན། ཨ་རེ་གོ་དོན་ད་ད་ལྟའི་དུས་ཚོད་ལ་སོང་ཙང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཡང་སྲིད་ཐོག་ནས་རྒྱ་ནག་ཞེ་པོ་ཅིག་དོ་སྣང་བྱེད་བསྡད་ཀྱི་ཡོད། ད་ལོ་20ལྷག་སྔོན་ནས་ང་ཚོས་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ཡས་དང་དགོངས་པ་རྫོགས་སོང་ན་འདི་རྗེས་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་བྱས་དང་འདི་བྱས་ད་ད་ལྟ་2007ལ་ཨ་ནི་Order Number5ཞེས་པའི་ཁྲིམས་འདི་བཟོས་བྱས་ཨ་ནི་རྒྱ་ནག་གཞུང་གིས་ངོས་འཛིན་བྱེད་དགོས་ཡ་འགྲོ་འདི་འདུག་བྱས་ནས་སྐད་ཆ་ཚོ་ཡོང་བསྡད་ཀྱི་ཡོད་རེད་བ། འདུག་བྱེད་དུས་ད་ཡང་སྲིད་སྐོར་འདྲ་བོ་བྱེད་པ་ཡིན་ན་རྒྱ་ནག་གཞུང་གིས་བཤད་ཡ་གཙོ་བོ་གསུམ་འདྲ་བོ་ཅིག་རེད། གཅིག་འདི་རྒྱལ་ནང་ལ་རྩད་གཅོད་བྱེད་ཀྱི་ཡིན་ཟེར་ཡ་བྱས། གཅིག་འདི་ས་ཁུལ་དཀྲུག་དགོས་ཟེར་ཡ་བྱས། གཅིག་འདི་ད་རྒྱ་ནག་གཞུང་གིས་ངོས་འཛིན་བྱེད་དགོས་ཟེར་ཡ་དེ་གསུམ་ད་ནས་དང་པོ་འདི་སྐུ་མདུན་བཀའ་ལན་གནང་ཐུབ་པ་རེད། ད་ཁ་སང་སྔོན་མ་བཀའ་ཤག་འདི་བཀའ་ལན་སྔོན་ནས་དམིགས་བསལ་ཚོགས་ཆེན་གྱི་ཚོགས་དུས་དམིགས་བསལ་ཚོགས་ཆེན་གྱི་ཚོགས་བཅར་བ་སོགས་དེ་ལ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་ཡོད་ཟེར་ན། མ་འོངས་རྒྱ་ནག་དང་བོད་ལ་འགྲོ་ཡའི་གོ་སྐབས་བྱུང་ན་འགྲོ་གི་ཡིན། ཡིན་ནའི་གཏན་སྡོད་བྱེད་ཀྱི་མེད། རྒྱུ་མཚན་ག་རེ་ཟེར་ན་རང་དབང་མེད་པ་ཞིག་འདི་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན་སྐུ་མདུན་འདི་དུས་བཀའ་འདི་གནང་ཡོད། ད་ད་ལྟ་དུས་ཕྱིས་སུ་རྒྱ་ནག་གཞུང་གིས་འདི་ལབ་བསྡད་ཀྱི་ཡོད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ང་རང་དབང་ལུང་པ་ཅིག་ལ་འཁྲུངས་ཀྱི་ཡིན་ཞེས་གསུང་ཡ་འདི་གིས་རྒྱ་ནག་གི་དོན་ཚན་བཤད་ཡ་དང་དོན་ཚན་དང་པོ་དེ་གི་ལན་དེ་ཐེབས་ཚར་བ་དང་དེ་རྒྱལ་བ་རིན་པོ་ཆེ་འདི་ལ་བརྗོད་ཀྱི་རེད་མ་གཏོགས་རྒྱ་ནག་གཞུང་ཐག་ཆོད་ཡ་ཡོད་མ་རེད། རྒྱ་ནག་གཞུང་གིས་ད་ད་བཀའ་འདྲ་པོ་རེད་བ། རྒྱ་ནག་གི་ཕྱི་ལོགས་ལ་འཁྲུངས་ཆོག་མེད་ཟེར་ཡ་སྲིད་པ་ཅིག་རེད་བ། རྒྱ་ནག་རང་ནང་ལོགས་མ་གཏོགས་རྩད་གཅོད་བྱེད་ཀྱི་ཡོད་ཟེར་དུས་འོ་དེ་འདྲ་ཞིག་གཉིས་པ་དེ་ནི་གསེར་བུམ་དཀྲུག་ཡ་སྐད་ཆ་དེ་ནི་ངས་ད་ལྟ་བར་དུ་འདི་ལབ་བསྡད་པ་ཡིན། གསེར་བུམ་དཀྲུག་གི་སྔོན་ལ་1793ལ་ཡོད་རེད་ཟེར་ཡ་དེ་སྔོན་ལ་རྒྱལ་བ་སྐུ་ཕྲེང་བརྒྱད་བྱུང་ཚར་བ་རེད་ཟེར། དེ་ཚོ་ཚང་མ་དེ་རྒྱལ་བ་རིན་པོ་ཆེ་མ་རེད་པས་ཟེར། ཁོ་ཚོས་ཀྱི་ཊྲེ་ཌི་ཤན་དང་སྲོལ་རྒྱུན་ཡིན་ཞེས་སྲོལ་རྒྱུན་ངོ་མ་དེ་རྒྱལ་བ་སྐུ་ཕྲེང་དང་པོ་ནས་རྒྱལ་བ་བར་བྱས་ཏེ་རེད་བ། དེ་ནས་ཨ་ནི་ ཁྲིམས་ཀྱི་ཇུས་གཏོགས་བྱས་ཡོད་སྐད་ཆ་རེད། ད་ད་ལྟ་ཡར་མར་སྐད་བཤད་ཡོང་དུས། སྤྱི་ལོ་793་གི་ཨིན་ཇིའི་ནང་ཨོར་ཌི་ནན་སི་ལབ་ཀྱི་འདུག་ཨོར་ཌི་ནན་སི་ལབ་ན་བཀའ་རྩ་འདྲ་པོ་བྱས་པ། ཁྲིམས་ཀྱི་བཀའ་རྩ་དང་བཀའ་བཏང་པ་སོགས་ཡོད་པ། ཁྲིམས་ཀྱི་ངོ་བོ་དང་། འདི་ནི་ཡིག་ཆ་ཁོ་རང་གཞི་རྩ་བྱས་ཡོད་ས་མ་རེད། ཁྱེད་རང་ཚོ་ད་ལྟ་ལས་འགན་ཆགས་ཀྱི་ཡོད་པ། སྤྱི་ལོ་793་གི་ཡིག་ཆ་ཁོ་རང་རྒྱ་ནག་གི་ཁུངས་སྐྱེལ་སྤུ་ཙམ་ཡོད་ས་མ་རེད། ད་ང་རང་ཚོའི་ཡིག་ཆ་འདི་ནང་ལོགས་ལ་གསལ་པོ་འཁྲུག་རེད་འཁྲུག་ཡོད་མ་རེད་ཅིག་ཟེར་ཡ་དེ་མང་པོ་ཅིག་བྲིས་བྱས་སྔོན་མ་འདུག་སྐུ་མདུན་གྱིས་བཀའ་སློབ་གནང་བ་དེ་རེད་དྲན་ཡོང་། རྒྱ་ནག་གི་ཡིག་ཆ་ནང་ལོགས་ལ་བོད་དེ་རྒྱ་ཁོངས་ཡིན་པའི་ཁུངས་སྐྱེལ་ཡོད་མ་རེད། ང་ཚོ་བོད་པའི་གི་ང་རང་ཚོའི་ཕར་དཔང་རྟགས་སྤྲད་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་ང་ཚོ་བོད་རྒྱ་ཁོངས་ཡིན་པའི་བཟོ་འདྲ་ཁུངས་སྐྱེལ་དེ་འདྲ་བྱེད་ཐུབ་ཀྱི་འདུག་བ་ཟེར་ནས། དེ་འདྲའི་གསུངས་པ་དེ་འདྲའི་དང་ད་ད་རིང་ཉི་མ་ཁ་ཤས་ཤིག་ནང་ལོགས་ལ་རྩད་གཅོད་བྱས་ཆོག་རེད། ཚང་མ་རྩད་གཅོད་བྱས་ཆོག་དུས་ཚང་མ་ང་རང་ཚོས་འདི་ནང་ལོགས་ལ་ཡང་བྲིས་ཡོད། ད་ནི་ང་ཚོས་བྲིས་བཞག་པ་དེ་ཁུངས་ག་པར་གཏུགས་རེད་ཟེར་ན་ད་གཏན་མེད་པ་ཟེར་ཞིང་། འོ་འདི་འདྲའི་གནས་སྟངས་ཤིག་འདུག་དེ་ཡིན་དུས་ཚང་མ་འདིའི་སྒང་ལ་ང་ཚོས་རྒྱལ་སྤྱིའི་ཚོགས་འདུ་ཅིག་གོ་སྒྲིག་ཅིག་ཞུས་བྱས་འདི་གཙང་མ་ཅིག་བཟོ་དགོས་ཡ་གལ་ཆེན་པོ་རེད་ཤག་དེ་འདྲའི་ཅིག་གནང་བཞག་ཡོད་ད་ལྟ། འོ་དེ་འདྲ་རེད། ད་ངའི་སྐད་ཆ་དེ་གོ་ལེ་སོ། ག་རེ་བཤད་ཀྱི་འདུག་ད་དེ་བ་ཕར་འགྲོ་ཞིག་ཨ་མི་རི་ཀ་དང་འབྲེལ་བའི་ཐོག་ནས་རེད་པ། འོ་འདུག་བྱས་ནས་ད་2020་ལོ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་ད་ལྟ་2002་ཀྱི་སྲིད་བྱུས་དེ་ལ་བསྐྱར་བཅོས་ཅིག་བྱས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས། ཨ་ནི་ཁྲིམས་ནང་ཆགས་ཏེ་ད་ཨ་མི་རི་ཀ་མ་འོངས་པ་རྒྱ་ནག་གཞུང་གིས་ངན་ཇུས་བསྒྲིགས་ནས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འཚོལ་ཡ་དེ་ཐབས་ཤེས་བྱས་པ་ཡིན་ན་མཚན་ངན་དེ་མི་དང་མི་ཚང་མ་ལོག་ལ་ཉེས་པ་བཏང་ཡ་གི་ཆ་རྐྱེན་ཞིག་བཞག་ཡོད། ཨ་མི་རི་ཀའི་ཁྲིམས་ཡིག་དེ་ནང་ལོགས་ལ། ད་རྒྱལ་ཁབ་གཞན་པ་ནང་ང་ཚོ་འདི་ཡོད་མ་རེད། ཁ་སང་གོ་དོན་དངོས་སུ་དེ་ད་སྤྱི་བཏང་མི་དོན་གཅོད་ཚང་མ་ལོག་ཕྱག་ལས་གནང་བསྡད་ཀྱི་ཡོད་པ། ཕྱི་འབྲེལ་ཁྱབ་ཁོངས་ལ་ཡང་དོན་གཅོད་ཚང་མ་ལོག་རྒྱུན་དུ་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ད་འདིར་ཡང་ཏོག་ཙམ་འབུད་རྒྱག་ཤུགས་ཆེར་རྒྱག་དགོས་ཡོད་ན། ང་ཚོ་སྐབས་དེ་དུས་སོ་སོ་ཕྱིན་བྱས་བྱེད་ཀྱི་ཡོད་རེད། ཁ་ཆེ་ཕྱི་ཟླ་6་པའི་ཚེས་25་དང་ཉི་མ་ལྔ་ཞིག་ཉི་མ་གཉིས་ཨིང་ལན་ལ་ང་ཚོ་བོད་པ་རང་ཆེད་དུ་རེད། ཨིང་ལན་ལ་ཉི་མ་གཅིག་དང་འཇར་མ་ནི་ཉི་མ་གཉིས་ཤིག་དེ་གའི་ཕྱིན་བྱས་དེ་ནས་ཁོང་ཚོ་འབྲེལ་ཡོད་ཚོ་ཐུག་བྱས་སྐད་བཤད་དུས་དེ་ནས་ཁོང་ཚོས་སྐུའི་ཡང་སྲིད་ཐོག་ལ་ཁོང་ཚོའི་རྒྱལ་ཁབ་ཀྱི་སྲིད་བྱུས་ལངས་ཕྱོགས་ཅིག་བསྒྲགས་གཏམ་སྤེལ་གྱི་ཡིན་ཞེས་ནས་ཁས་ལེན་བྱས་པ་རེད། ཨ་ནི་ཧྥ་རན་སི་མཉམ་དུ་གོ་བསྡུར་བྱེད་ཀྱི་ཡོད་ཟེར། ད་མཐའ་མ་སྤེལ་ཏེ། གཞུང་ཕྱི་སྲིད་ལས་ཁུངས་དང་དེ་འདྲའི་སྤེལ་ཡོད་མ་རེད། ད་ཁོང་ཚོའི་ལྟ་སྟངས་ཤིག་ཡོད་པ། བྱས་ཙང་འགྲོ་བ་མིའི་ཐོབ་ཐང་གི་ད་གཞུང་འབྲེལ་སྐུ་ཚབ་ལབ་པ་རེད། ཨེམ་བྷ་སེ་ཌར་ཚོས་ཀྱི་རྒྱལ་ཁབ་བདུན་གྱི་དེ་ནང་ལ་དབྱིན་ཇིའི་ལུང་པ། ཨ་ནི་ཧྥ་རན་སི། འཇར་མ་ནི། ཁོང་ཚོ་གསུམ་དེ་ཡོ་རོབ་ནང་སྟོབས་ཆེན་རྒྱལ་ཁབ་གསུམ་ཆགས་ཀྱི་ཡོད་པ། ཁོང་ཚོ་གསུམ་སྒང་ལ་ཨ་ནི་ཧོ་ལན་ལ་ཟླ་ཉིན་འདི་བར་ང་ཚོ་ཕྱིན་དོན་གཅོད་ལས་ཁུངས་ནས་བྱས་ཀྱི་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་བྱས་ཀྱི་ཡོད་རེད། ང་ཚོ་ཕ་གིར་ཕྱིན་བྱས་ཉན་ཞིབ་དེ་འདྲ་བྱས་ནས་ཁོང་ཚོས་གྲོས་ཆོད་གསུམ་བཞག་པ་རེད། གྲོས་ཚོགས་ནང་ལ་ལོ་མང་ཞིག་ཧོ་ལན་བྱས། དེ་ནས་ཨའི་སི་ལན་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ངས་མ་སྐབས་གཅིག་བཙན་བྱོལ་ས་ཤོར་ཚར་ཟིན་ལ་བོད་པ་མང་པོ་ཅིག་ཨའི་སི་ལན་ལ་སྤོས་ན་ཟེར་སྐད་ཆ་ཅིག་བྱུང་བ་རེད་ཟེར། ད་ལྟ་ཡིན་ནའི་ང་ཚོ་འབྲེལ་བ་བྱེད་ཐུབ་མ་འདུག་ཁ་སང་ཉེ་ཆར་ད་རང་ཟེར་འགྲོ་དུས་མི་ཨ་མ་ལགས་ཤིག་ཐུག་ཨའི་སི་ལན་བསྡད་མཁན་ཞིག་བོད་པ་མི་གྲངས་བཞི་ཙམ་ལས་ཡོད་མ་རེད་ཨའི་སི་ལན་ལ། ཡིན་ནའི་ཨའི་སི་ལན་དེ་ག་དུས་ཡིན་ནའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་འདྲ་མི་འདྲ་བོད་པ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་ནི་ཨེ་སི་ཏོ་ནི་ཡ་དང་ལི་ཐུ་ཝེ་ནི་ཡ་ཞེས་ལུང་པ་བདུན་གྱིས་ཨ་ནི་ཁོ་ཚོའི་ཡང་སྲིད་དང་འབྲེལ་བའི་ཐོག་ནས་གཞུང་གིས་ཐེ་བྱུས་བྱེད་མ་ཆོག་ཡ་ལས་ཀ་འདི་པ་ལ་ཁོ་ཚོས་བསྒྲགས་གཏམ་ཞིག་སྤེལ་ཡོད། ད་འདི་གཞུང་རང་གི་ལངས་ཕྱོགས་ཆགས་ཀྱི་ཡོད། ང་ཚོ་གི་ཁས་ལེན་བྱེད་མཁན་ནི་ཕྱི་སྲིད་ལས་ཁུངས་རེད་བ། དེ་བཞིན་ད་ད་ལོའི་ལོ་འཁོར་མོ་འདི་ནང་ལོགས་ལ་ང་ཚོའི་དམིགས་ཡུལ་འདི་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་གི་ཨ་ནི་རང་དབང་དང་དམངས་གཙོ་ཡོད་མཁན་གྱི་ལུང་པ་འདི་ནང་ལོགས་ལ་གང་མང་མང་ཅིག་རྒྱལ་ཁབ་གང་མང་མང་ཅིག་གི་རྒྱབ་སྐྱོར་འཚོལ་ཡ་དང་། ཨ་ནི་གཞུང་གི་རྒྱབ་སྐྱོར་མེད་ས་ཚོ་ལ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ང་ཚོ་ཡོད་ས་དེ་གའི་དོན་གང་མང་མང་ཅིག་ས་རྟགས་བསྡུས་བྱས། ཨ་ནི་དེ་ཚོ་ད་ད་ལོ་གོ་དོན་གྱི་ག་ཚོད་རེད། སྲུང་བརྩི་སྔོན་ནས་ཡང་ང་ཚོའི་བོད་པའི་སྤྱི་ཚོགས། ཨ་ནི་བོད་བརྒྱུད་ནང་བསྟན་ནང་པ་ཕྱི་རྒྱལ་སྤྱིའི་ནང་ལོགས་ལ་ཞུ་སྐུལ་དང་ཐག་གཅོད་དང་དེ་གང་ཡོད་པ་ཚང་མ་ཕྱོགས་སྒྲིག་བྱས་ཡོད་རེད། ཨ་ནི་ད་ལྟ་ནས་ད་ལོ་གོ་དོན་སྲུང་བརྩི་ཞུ་བ་ནས་བྱས་ནས་ལོ་མཇུག་མ་མཇུག་མ་སྒྲིལ་བར་དུ་ཅིག་གི་རྒྱལ་སྤྱིའི་ནང་ལོགས་ལ་ཡིག་ཆ་གང་མང་མང་ཅིག་བསགས་བྱས་དེ་ང་ཚོ་དཔང་རྟགས་ལ་མ་མཐོང་། ད་ལྟ་ང་ཚོས་གནས་ཚུལ་མཁོ་སྤྲོད་ཅིག་བྱེད་དགོས་པ་རེད། ཕུགས་རྒྱང་རིང་པོ་ལ་འཛམ་བུ་གླིང་གི་དཔང་རྟགས་དགོས་པ་རེད། དེ་ཡིན་དུས་འཛམ་བུ་གླིང་གི་རང་དབང་ལུང་པ་གི་འདོད་པ་ག་རེ་ཡོད་མེད་དེ་ང་ཚོ་བསྟན་ཐུབ་ཡ་ཅིག་ངེས་པར་དུ་ད་ལོ་ཅིག་དཀའ་ལས་རྒྱག་དགོས་བསམ་བསྡད་ཡོད་རེད། དེ་ནས་ད་ད་རེས་ཀྱི་ཁྲིམས་ཡིག་Resolve Tibet Act ཟེར་ཡ་འདི་ནང་བཞིན་བཞིན་དུ་རྒྱལ་ཁབ་གཞན་པ་ལ་འདི་བྱེད་ཡ་གི་ཆེད་དུ་དང་པོ་ང་ཚོ་ཡོ་རོབ་ལ་ཆ་བཞག་ནས་ཡིན་ན་ཨིན་ཇི་ལུང་པར་རྒྱག་ཨིན་ཇི་ལུང་པ་ལ། ང་ཚོ་ཨིན་ཇི་ལུང་པ་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཆགས་ཀྱི་ཡོད་རེད། ད་2008་ལ་ཁོང་ཚོས་སྲིད་བྱུས་འགྱུར་བ་ཞིག་བཏང་ན་ང་ཚོའི་དུས་འཁོར་ཐོག་ལ་ཡང་ད་འདི་སྐོར་ལོ་རྒྱུས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཡིན་དུས་སྐོར་ལོ་རྒྱུས་ཀྱི་ཐོག་ནས་ ཁོ་ཚོའི་གི་ནོར་འཁྲུལ་བཏང་བཞག་པ་དེ་འགྲིག་པ་བཟོ་རོགས་བྱེད་ཟེར་དང་པོ་འདི་གང་ཕར་ཞིག་དཀའ་ལས་ཤིག་རྒྱག་དགོས་ད་འདི་ལས་སླ་པོ་ཡོང་མ་རེད། ཁ་སང་སྔོན་མ་འདི་ཐག་གཅོད་མཁན་འདི་གའི་ངལ་རྩོལ་གྱི་ཚོགས་པ་དེ་རེད། Labour Government ད་ལྟ་གའི་Labour Government བསྡད་བསྡད་ཡོད་རེད། དེ་ཡིན་དུས་གཞུང་སྔོན་མ་གཅིག་པ་གཅིག་རྐྱང་གཅིག་ཟིན་བྱེད་ཡོད་དེ་ཡང་ཁོ་རང་ཚོ་ཆབ་སྲིད་ཚོགས་པ་གཅིག་པ་ཡིན་ན་འདི་ལ་འགྱུར་བ་བཏང་ཡ་ཏོག་ཙམ་ཁག་ཁག་ཡོད་རེད། ཡིན་ནའི་ང་ཚོ་འབད་བརྩོན་འདི་མུ་མཐུད་ནས་བྱས་བསྡད་དགོས་ཀྱི་ཡོད་རེད་མ་གཏོགས་ཉི་མ་གཅིག་གཉིས་ནང་འགྲོ་བའི་སྐད་ཆ་མ་རེད། ད་ཨིན་ཇིའི་ལུང་པ་ལ་འདི་འགྱུར་བ་བཏང་མ་ཐུབ་ན་ཨ་ནི་ཡུ་རོབ་གཞན་པར་འགྲེལ་བཤད་རྒྱག་པར་ཁག་པོ་འདུག་ཨ། འདུག་སེ་རེད། དེ་ཡིན་དུས་ད་ཡུ་རོབ་རྒྱལ་ཁབ་གཞན་པ་ཚོ་ལ་འགྲོ་བའི་སྐབས་ལ་ང་ཚོ་གནད་དོན་ཆུང་ཆུང་ཞིག་ལ་དཔེར་ན་པོར་ཊུ་གྷི་ཞིག་ལ་འགྲོ་བ་ཡིན་ནའི་ཨ་ནི་པོར་ཊུ་གྷི་ཞིག་དེ་ཁྱོད་རང་ཚོ་ང་ཚོ་བོད་ལ་ཕྱི་རྒྱལ་གྱི་ཡུ་རོབ་མི་དང་པོ་སླེབས་མཁན་དེ་ཁྱོད་རང་ཚོ་ལུང་པ་རེད་ད་ལ་དེ་ཡང་ཁོ་རང་ཚོ་གི་ཚོགས་སྒྲུང་བཤད་ཡ་འདུག་བ། ང་ཚོའི་གི་པོར་ཊུ་གྷི་གི་བྱང་དུ་སྔོན་ལ་ལི་ཊལ་ལྷ་ས་ལ་ལི་ཊལ་ཊི་བེཊ་ཟེར་གྱི་རི་ཆུང་ཆུང་ཕལ་ཆེར་བརྗོད་ས་རེད་བ། དེ་ལ་དེ་འདྲའི་བཏགས་བཞག་པ་དང་ཡང་དེ་འདྲའི་འབྲེལ་བ་འགྲོ་གི་རེད། ཡོང་བསྡད་ཀྱི་འདུག་ཨ་ནི་ད་ལྟ་དེ་ཅེཀ་རི་པབ་ལིག་ཆ་བཞག་པ་ན་དེ་ཁོང་ཡོད་ན་ང་ཚོ་བོད་པ་དེ་སྐད་སྒྱུར་བྱེད་ཡ་དང་ཚང་མ་ང་རང་རོགས་བྱེད་ཀྱི་ཡོད་རེད། ག་ཚོད་ད་ལྟ་དེ་ལོ་ག་ཚོད་འགྲོ་རེད། ལོ་གཉིས་པ་རེད་གསུམ་པ་རེད། ཡུལ་ཅང་ཡང་དང་པོ་རེད། ཨ་ནི། འདུག་བྱས་ང་ཚོ་ཕ་གིར་ཅེཀ་འགྲོ་དུས་ཡང་ཁོ་རང་འདྲ་བོ་རོགས་པ་དེ་ནང་པ་ནང་ཆོས་རེད་གང་ཡོད་སྐུ་ཞིང་ད་དེ་སློབ་སྦྱོང་བྱས་ཏེ་ཡོད་པ། དེ་གའི་ལས་ང་ཚོ་ལ་ཕར་ཚུར་འགྲོ་དུས་ཅིག་སྐད་སྒྱུར་བྱས་དང་ཁོ་རང་ལས་ཀ་ཁོ་རང་ཨི་ཝེན་ཊི་མེ་ནེཇ་མེན་ཊི་རེད། གོ་སྒྲིག་ཞུ་ཡ་ཚོ་ཚོ་དྲན་པ་འདུག་ཡང་དེ་ལས་སློབ་སྦྱོང་ལེན་མཁན་ལེན་མཁན་ཁ་ནས་ཨི་ཝེན་ཊི་མེ་ནེཇ་མེན་ཊི་ཚུར་སློབ་སྦྱོང་ལེན་ཡ་ཡོད་ད་ཁོ་རང་ད་ནས་བ། འོ་དེ་འདྲའི་བྱས་བྱས་ད་ཅེཀ་འདྲ་བོ་ཕྱིན་པ་ཡིན་ན་དང་པོ་སྲིད་འཛིན་ཐེངས་དང་པོ་ཚུར་ལ་དྭགས་སྐུ་མདུན་བཞུགས་ས་ལ་ཡ་ཚུར་ཕེབས་ཏེ་ད་ལོ་རྒྱུས་ཀྱི་ཐོག་ཐེངས་མ་དང་པོ་རེད། རྒྱལ་བ་རིན་པོ་ཆེ་རྒྱལ་ཁབ་མང་པོ་ཆིབས་བསྒྱུར་གནང་ཡོད་རེད། རྒྱལ་ཁབ་60ལྷག་ཆིབས་བསྒྱུར་གནང་ཡོད་རེད། རྒྱལ་ཁབ་དབུ་ཁྲིད་མཇལ་ཡོད་རེད། གཞུང་གི་འགན་འཛིན་ཚོ་མཇལ་གནང་ཡོད་རེད། སྲིད་འཛིན་སྲིད་བློན་རྒྱལ་པོ་རྒྱལ་མོ་མཇལ་གནང་ཡོད་རེད། ཡིན་ནའི་རྒྱལ་ཁབ་ཅིག་གི་སྲིད་འཛིན་གྱི་ལས་ཐོག་ཅིག་ཚུར་རྒྱ་གར་ལ་ཡོང་ནས་སྐུ་མདུན་ལ་ཡ་མཇལ་འཕྲད་ཞུ་ཡ་དེ་ཐེངས་མ་དང་པོ་རུ་ཆགས་ཀྱི་ཡོད། དེ་ནང་བཞིན་བྱས་ནས་ཧྥ་རན་སི་གི་སྲིད་འཛིན་ཡིན་པ་ཡིན་ནའི་ང་ཚོ་གི་ད་ནི་ཁྱུག་ཞིག་མཇལ་བའི་གོ་སྐབས་ཅིག་བྱུང་བ་རེད་བ། ད་འདི་ངའི་གྲོགས་པོ་ཅིག་གི་བརྒྱུད་ནས་རེད། ཁོ་རང་ལ་ལེ་ཇེན་ཌི་ཨོ་ནར་ཟེར་ཏེ་ཧྥ་རན་སི་གི་ཆེ་བསྟོད་ཀྱི་གཟེངས་བསྟོད་ད་ད་ལོ་དང་པོ་རུ་བྱས་ཕུལ་གྱི་ཡོད་རེད། ང་ཚོ་བོད་པ་ཅིག་ལེ་ཇེན་ཌི་ཨོ་ནར་འདི་ཕལ་ཆེར་བོད་པ་རྣམས་འདི་བཞེས་མཁན་དེ་དང་པོ་ཆགས་ཀྱི་ཡོད་རེད། འོ་འདུག་བྱས་ནས་ཧྥ་རན་སི་གི་སྲིད་འཛིན་ཡིན་ནའི་ཤ་ཚ་ཞེ་དྲག་ཡོད་རེད། ཡིན་ནའི་ད་བྱེད་ཡ་དེ་ཁ་གཏད་དེ་རྒྱ་ནག་ཐུག་བསྡད་ཡོད་དུས་ཙམ་པ་ལ་ད་གོང་མ་ཉན་དུ་ལས་སླ་པོ་མི་འདུག་བ། ཁ་སང་སྐུའི་འཁྲུངས་སྐར་ཉིན་མོ་དེ་ཧྥ་རན་སི་གི་ཨེམ་བྷ་སི་ཌར་ཡང་བཅར་ནས་ཧྥ་རན་སི་གི་སྲིད་འཛིན་གྱི་ཕྱག་བྲིས་ཅིག་སྐུ་མདུན་ལ་ཕུལ་བ་རེད། འོ་དེ་འདྲའི་གི་འབྲེལ་བ་བྱུང་བ་དེ་འདུག་བྱས་ནས་ཡོང་བསྡད་འདུག་ད་ཡུ་རོབ་ནང་ལོགས་ལ་སྤྱི་བཏང་གི་ད་ཨིན་ཇིའི་ལུང་པ་ད་ང་ཚོ་འགོ་བཙུགས་ས་དེ་ནས་ཚུགས་དགོས་འདུག་ད་དེ་ནས་འཇར་མ་ནི་དང་ཧྥ་རན་སི་གཉིས་ག་དུས་ནས་འགྲོ་ད་འགྲོ་བསྡད་ད་ཡུ་རོབ་ནང་ལོགས་ནས་ཁོ་གཉིས་གཉིས་སྟོབས་ཆེ་ཡ་ཡོད་དུས་ཁོ་ཚོ་གསུམ་དེ་མཉམ་དུ་ཁྲིད་ཐུབ་པ་ཡིན་ན་གཞན་པ་འདི་ཏོག་ཙམ་ལས་ཀ་བྱས་བསྡད་ཡོད་ད། ཨ་ནི་སི་ཀེན་ཌི་ནེ་བི་ཡ་འདྲ་བོ་བྱས་ན་སི་ཀེན་ཌི་ནེ་བི་ཡ་རྒྱལ་ཁབ་ལྔ་དེ་ཚོའི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་མ་ལ་ཡག་པོ་ཡོད་རེད། ཡིན་ནའི་ལུང་པ་ས་ཆ་ཆེན་པོ་བྱས་ཡང་ལུང་པ་ཆུང་ཆུང་ཆགས་བསྡད་རེད་བ། ཁོ་དེ་ཕིན་ཁ་སུའི་ཌེན་དང་ནོར་ཝེ་དང་ནི་ཁ་ས་ཌེན་མཱག་དང་ཕིན་ལན་དེ་གའི་དེ་གའི་དེ་ས་ཆ་རྒྱ་ཆེན་པོ་ཡོད་ནའི་ཡང་མི་འབོར་ཆུང་ཆུང་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་དང་བསྡུར་ཡོང་དུས་དཔེ་ཆུང་ཆུང་ཆགས་འདུག་བ། རྒྱ་ནག་ཆེན་པོ་ཞེ་པོ་བྱས། ད་དཔེར་ན་ནོ་བེལ་འགྲོ་དུས་ཙམ་པ་ཁོ་ཚོས་ལིའུ་ཞའོ་པའོ་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་སྤྲད་པ་མེད་ཕྱིན་ནས་རྒྱ་ནག་གཞུང་ཁོ་ཚོ་ཐུག་བསྡད་ཡོད་རེད། ཨ་ནི་འདིའི་གི་དཔེ་རྒྱ་ནག་གཞུང་གི་ཚོང་གི་གཅིག་གནོན་ཤུགས་སྤྲད་ཡོད་དུས་དཔེ་ནོ་བེལ་གཅིག་ཏུ་ཁུམ་བསྡད་ཡོད་ཆགས་རེད་བ། ངས་ཁོ་ཚོ་ལབ་ཡིན་ག་རེ་ང་ཚོ་གཅིག་རྒྱང་ཐག་རིང་པོ་ཞིག་ཆགས་འདུག་ད་ཟེར་ནས། ཨ་ཙི་འདི་འདྲའི་ད་ཅིག་ཡོང་དེ་གི་ང་ལ་འབྲུག་རྒྱག་ནས་མེད་རེད་བ། ནོ་བེལ་གཅིག་པོ་ལ་རྒྱ་ནག་གི་གཅིག་བསྟན་ཡོང་དུས་ཙམ་པ་ཁོ་ལུང་པ་ཆུང་ཆུང་བྱས་ཁོ་ཕར་ཚུར་འགྲོ་ས་མེད་པ་བྱས་ཡུ་རོབ་གཞན་པ་ཚོ་མ་རང་བ་ཡིན་ན་མཉམ་དུ་ཨ་ནི་དཀའ་ངལ་འཕྲད་དེ་གི་འདུག་དེ་ནང་བཞིན་བྱས་ནས་ད་ལྟ་ད་ཌེན་མཱག་དང་ཏོག་ཙམ་མངོན་གསལ་དོད་པོ་འདུག་རྗེས་མ་ཡིན་ན་ང་ཚོ་ལས་སླ་པོ་ཨ་ནི་ཚང་མ་ཕྱི་སྲིད་ལས་ཁུངས་ལ་ཐུག་མ་ཐུག་རེ་འགས་ཟིན་ཡོད་རེད། ད་བྱས་དེ་བར་དུ་ང་ཚོ་འགྲོ་དུས་ཙམ་པ་ལ་ཁོ་ཚོ་ཕྱི་སྲིད་ལས་ཁུངས་ཕྱི་ལོགས་ལ་མར་ཐོན་ནས་ཆེད་མངགས་མི་བཞི་ལྔ་ཞིག་ང་ཚོ་བསུ་བ་བྱེད་ཡ་དང་དེ་འདྲ་བྱེད་དུས་ད་ཁྱོད་ཚོ་པར་རྒྱག་མེད་ན་ཞེད་ཀྱི་མི་འདུག་ཟེར་ལབ་ཀྱི་ཡོད། ང་ཚོས་ཁ་ཤས་ང་ཚོ་ཕྱི་སྲིད་ལས་ཁུངས་ཐུག་ཐུབ་ཀྱི་ཡོད་མ་རེད། མགྲོན་ཁང་དེ་ནས་ཐུག་གི་ཡིན་ཟེར་ལབ་ཀྱི་ཡོད། ཁ་ཤས་ལུག་སེམ་བྷག་འདྲ་བོ་དེ་འདྲའི་ལུང་པ་ཆུང་ཆུང་ཞིག་མ་རེད་དེ་ང་ཚོ་ཐུག་ཁོ་རང་ཕོད་ཀྱི་ཡོད་མ་རེད། ང་ཚོ་གཞན་པ་ཐེག་པོ་ཞིག་མ་རེད། ད་ཡུ་རོབ་ནང་ལོགས་ནས་དཔལ་འབྱོར་གྱི་རྒྱལ་ས་གཉིས་པ་འདྲ་བོ་ཆགས་ཀྱི་ཡོད། ལུག་སེམ་བྷག་ལུང་པ་ཆུང་ཆུང་ཞེ་པོ་ཅིག་རེད། རེད་བ། ད་འདིའི་ནང་ལོགས་ལ་རྒྱ་གར་གྱི་བེང་ཆེ་ལྔ་ཆེ་ཤོས་ཡིན་ནའང་། ད་འདི་གི་གནོན་ཤུགས་དེ་གིས་ང་ཚོར་ཐུག་ཐུབ་ཀྱི་ཡོད་མ་རེད། འདི་ནང་བཞིན་བྱས་ད་ཡུ་རོབ་རྒྱལ་ཁབ་རེ་རེ་རེ་ང་ཚོ་འགྲེལ་བཤད་རྒྱག་པ་བྱུང་ནས། ད་མང་ཆེ་གཅིག་པ་འགྲོ་གི་རེད། ཡིན་ནའི་ཁ་ཕྱོགས་འདྲ་པོ་བརྩིས་པ་ཡིན་ན། བྱང་གི་དེ་ཚོ་སི་ཀེན་ཌི་ནེ་ཝི་ཡན་དེ་ཚོ་འགྲོ་བ་མིའི་ཐོབ་ཐང་སྒང་ལ་དོ་སྣང་དེ་ཆེན་པོ་ཡོད། རྒྱབ་སྐྱོར་ཡག་པོ་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་དེ་ཚོ་གི་ཡག་པོ་བྱས་ཡོད་རེད། ཨ་ནི་ཡོ་རོབ་ཀྱི་བྱང་ངོས་འདྲ་བོ་ཡིན་ན་ཧོ་ལན་དང་དེ་ཚོའི་གནས་ཚུལ་འདྲ་བོ་ཡིན་པ་ཡིན་ནའི་སྔས་མ་ཨ་པར་ཐའིཌ་ལོག་པ་ཞེ་དྲག་བྱས་ཡོད་རེད་ཁོ་ཚོ་གིས། ང་ཚོ་ICJ་འདི་ག་ཧོ་ལན་ཆགས་ཡ་དེ་ལ་ཧོ་ལན་མི་ཚོ་གཏོང་ཕོད་ཆེན་པོ་ཡོད་རེད། དཀའ་ངལ་འཕྲད་དེ་མི་ཚོ་ལ་ཡ་ཅིག་རོགས་བྱེད་ཡ་དང་མི་འདི་ཞིག་ཚོགས་མི་མང་པོ་བཟོ་ཐུབ་ཡ་དང་། དེ་འདྲ་བྱས་ནས་ཡོང་གི་འདུག་བ། ད་ད་ལྟ་པོ་ལན་གྱིས་ང་ཚོ་ཞེ་དྲག་སྙོབ་ཐུབ་ཀྱི་ཡོད་མ་རེད། པོ་ལན་ཆབ་སྲིད་འདི་གའི་གཡས་དང་གཡོན་དང་དེ་ནས་ཡང་མར་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ཨི་སི་ཊརན་ཡོ་རོབ་འདི་གའི་དེ་ཨེ་སི་ཊོ་ནི་ཡ། ལ་ཊི་བི་ཡ། ལི་ཐུ་ཨེ་ནི་ཡ། དེ་ཚོ་ཆ་ལ་དེ་ཤ་ཚ་ཡོད་རེད་ཟེར་ན་ཁོང་ཚོ་ང་ཚོ་དང་གཅིག་པ་གཅིག་རྐྱང་གཅིག་ཨུ་རུ་སུ་དམར་པོའི་འོག་ལ་མྱངས་ཡོད་རེད། ཤ་ཚ་ཡོད་རེད་དེ། ཨ་ནི་རྒྱ་ནག་གིས་ཅིག་མ་རྩ་བླུག་ཡ་ཡོད་མདོག་མདོག་བྱས་ནས་ད་ལྟ་Belt and Road Initiative་ཡིད་དང་ཡིད་ལུགས་ཀྱི་ལབ་འདུག Belt and Road Initiative་ཟེར་ཡ་ཚོ་དངུལ་མ་རྩ་བཙུགས་ཡོང་བསམ་ནས་ཁོ་ཚོས་རྒྱ་ནག་ལ་སྡུག་ཅག་མ་བཤད་ནས་བསྡད་བསྡད་པ་ད་མ་རྩ་སླེབས་མེད་པ་དེ་ཁོ་ཚོ་ཧ་གོ་བསྡད་པ་ད། བྱས་ཙང་ཨེ་སི་ཏོ་ནི་ཡ་ཡིན་ན་ད་ལོ་ན་ནིང་གཅིག་པོ་ལ་ད་ད་ལོ་དང་ན་ནིང་གཅིག་པོ་ལ་ང་ཚོ་གྲོས་ཚོགས་འཐུས་མི་ཐེངས་མ་གསུམ་ཙམ་སླེབས་པ་རེད། དེ་དང་ས་ལ་ལ་ཁོ་ཚོ་ཤ་ཚ་ཞེ་དྲག་ཡོད་རེད། ད་ཡིན་ནའི་གཞུང་གི་ངོས་ནས་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་ན་དེ་དང་གཅིག་རེད་བ། ལི་ཐུ་ཨེ་ནི་ཡ་ཚོ་གི་རྒྱབ་སྐྱོར་ཡག་པོ་ཡོད་རེད། ད་ལ་ཊི་བི་ཡ་འདི་ཚོ་ཡང་རྒྱ་ནག་ལ་ཕར་དེ་ཆགས་པ་རེད་འགྲོ་གི་འདུག་དེ་ཚོ་ང་ཚོ་འདི་ཚོ་ཚང་མ་ལྟ་དགོས་འདུག་བ། ང་ཚོ་ཆ་ཚང་ཅིག་ལྟ་དགོས་ཀྱི་ཡོད་རེད། ཨ་ནི་བལ་ཀན་སི་ལ་ད་ང་ཚོ་ཞེ་དྲག་སྙོབ་ཐུབ་ཀྱི་ཡོད་མ་རེད། ད་བལ་ཀན་སི་ལ་ཁོ་རང་ཚོ་དཀའ་ངལ་ནང་ཐིམ་རྗེས་ད་ཡིན་ནའི་ང་ཚོ་ཅིག་འགྲོ་དགོས་བསམ་དུས་ཡིན་ནའི་བལ་ཀན་སི་ལ་རྙོག་དྲ་མང་པོ་འདུག་ད་དཔེར་ན་ཨོར་བན་སོགས་ལ་དེ་འདྲ་དང་། དངོས་གནས་བྱས་ན་ང་ཚོ་ནང་ཆོས་དང་བོད་ཡིག་རིག་གཞུང་དང་དེ་ཚོ་བརྩིས་ན་ང་ཚོ་ཧང་ག་རི་ཐག་ཉེ་ཡོད་ད། ཡོ་རོབ་ཀྱི་ད་ལྟ་ཨེ་ལེག་ཛན་ཌར་ཌེ་བིད་ནིལ་ཟེར་ཚོ་ངས་ནས་ཧང་ག་རི་གི་མི་བོད་ལ་བྱས་ལ་ས་བོད་མི་ལ་ག་རེ་ཆོ་ག་ཆོ་ག་ས་ག་རེ་ཁོ་ར་ཟེར་ནས་བྱས་བྱས་ཞུ་བ་ཧང་ག་རི་བོད་སྐོར་ལ་ཡང་རིག་གནས་སྐོར་མཁས་པ་ཡིན་ཨ་ནི་ཡིན་ནའི་ད་ནི་ཡང་ང་ཚོ་ལྷ་མོ་སྐད་བཏང་ང་ཚོས་ངས་མཐའ་མ་དེ་ཀེན་སལ་བཏང་མི་ཡོང་བསམ་གྱི་དེ་རྒྱ་ནག་གནོན་ཤུགས་སྤྲད་རྗེས་ལས་ཀ་བཟོས་མི་ཡོང་བསམ་དེ་ཡང་ང་ཚོ་ལྷ་མོ་འགྲོ་ཡ་ད་ང་ཚོ་རྒྱལ་སྤྱིའི་གི་ལྷ་མོ་འགྲན་བསྡུར་ཅིག་ནང་འགྲན་བསྡུར་བཟོ་གི་རེད། དེ་འདྲའི་དུས་སྟོན་ཞིག་ལ་ཡང་འདུག་བཞིན་འགྲོ་ཡ་ལབ་པ་རེད། དེ་གཞན་པ་ཡང་ཝེ་སི་ཊརན་ཡོ་རོབ་ཚོ་ཁོང་ཚོ་དཀའ་ངལ་ཏོག་ཙམ་ཉུང་བ་ཡོད་རེད་བ། འགྲོ་བ་མིའི་ཐོབ་ཐང་དུ་ཏོག་ཙམ་དོ་སྣང་ཆུང་བ་བཟོ་རེད་ཅིག་དེ་འདྲའི་ཡོང་གི་འདུག་ད་པོར་ཊུ་གལ་དང་སི་པེན་དེ་ཚོ་ཡིན་ནའི་ཁོ་རང་ཚོ་ལ་དཀའ་ངལ་མང་པོ་ཡོད་རེད། ང་ཚོ་ལ་དེ་མ་ཌི་རིད་གཞུང་ཐག་རིང་ཞིག་ད་རྒྱུ་མཚན་ག་རེ་ཡིན་མིན་ང་ཤེས་ཀྱི་ཡོད་མ་རེད། དངོས་ཡོད་དེ་ཤེས་ཀྱི་ཡོད་མ་རེད། ཡིན་ནའི་སི་པེན་ནང་ལོགས་ལ་དཔེར་ན་ཀ་ཏ་ལོ་ནི་ཡ་ཟེར་ནས་ཀ་ཏ་ལོ་ནི་ཡ་རང་སྐྱོང་ཡིན་ཟེར་གྱི་ཡོད་པ། དེ་ནས་ཕན་ཆད་བྷ་སི་ཀི་ཡོད་རེད། ཁོང་ཚོ་ལས་ད་ཡང་སི་པེན་དང་ཧྥ་རན་སི་གི་བར་ཨ་མདོ་ལ་ཟེར་ས་ཆུང་ཆུང་ཞིག་སི་པེན་དང་ཧྥ་རན་སི་གཉིས་ཀ་འབྲེལ་བ་ཡོད་དེ་མི་ཅིག་ལུང་པ་དེ་འདྲའི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཡོ་རོབ་ཁྱོན་ཡོངས་ལ་ཡང་གང་ལྟར་ཅིག་གི་ཕ་གིའི་དམིགས་བསལ་དུ་ཨ་རི་ནང་བཞིན་བྱས་ནས་ཡོ་རོབ་ཡུ་རོ་པི་ཡན་ཡུ་ནི་ཡན་ནང་ལོགས་ལ་ཨ་རི་ནང་བཞིན་དམིགས་བསལ་དུ་འདུས་པ་འགྲོ་དེ་བསྐོ་ཐུབ་ཡ་གི་ཐབས་ཤེས་ཡོད་རེད་ཡོད་མ་རེད། ད་ཁ་སང་ཉི་མ་ནས་ང་ཚོ་ཐབས་ཤེས་བྱས་བསྡད་ཡོད་རེད། མི་གཅིག་སླེབས་བྱས་ཞིབ་འཇུག་བྱེད་ཐུབ་པ་ཡིན་ན་ཐབས་ལམ་ག་རེ་ག་རེ་འདུག་ད་དངོས་གནས་བྱས་ན་ད་ལྟ་ཕྱི་སྲིད་བློན་ཆེན་དེ་ཀ་ཐི་ཡ་ཁ་ལ་སི་ལབ་ནས་ཨེ་སི་ཏོ་ནི་ཡ་གི་སྔོན་མ་སྲིད་བློན་ཟུར་པ་རེད། ཡང་ཚོ་འབྲེལ་བ་ཡག་ཆགས་དགོས་སྐོར་དེ་ཡིན་ཡང་རྐུབ་བཀྱག་ཅིག་སླེབས་ཚར་དུས་ཁོ་རང་ཚོ་ལས་དཀའ་ངལ་ཞིག་འཕྲད་མི་འདུག་ཨ་ནི་ཨི་ཊ་ལི་གི་ད་ལྟ་མེ་ལོ་ནི་སླེབས་ནས་Belt and Road Initiative དེ་མར་འཐེན་དགོས་པ་རེད་དེ། ཡིན་ནའི་ད་ལྟ་གནད་དོན་གཞན་པ་གང་ཡང་ཞེ་པོ་ཅིག་ང་བོད་པའི་གནད་དོན་ངོས་ནས་ཤུགས་རྒྱག་ཡ་ཏོག་ཙམ་ཁག་པོ་འདུག་འོ་འདུག་བཞིན་ད་ཡོ་རོབ་ཁྱོན་ཡོངས་ལ་ད་ལྟ་ང་འདུག་བཞིན་འབྲེལ་བ་བྱེད་འགྲོ་བསྡད་ཡོད། འཇར་མ་ནི་ལ་འབྲེལ་བ་མང་པོ་བྱས་པ་ཡིན། ད་གང་ལྟར་ག་ཚོད་མང་ང་འགྲོ་ཐུབ་པ་ཡིན་ནའི་དེ་ཙམ་ཅིག་ཨ་ནི་མི་འདི་ངོ་ཡག་པོ་ཤེས། ཨ་ནི་གྲོགས་པོའི་འདུ་ཤེས་འགྲོ་བྱེད་ལས་ཨ་ནི་སྐད་ཆ་འདི་ཚོའི་བསམ་བློ་འགྲོ་བཤད་བྱེད་འདུག་བཞིན་ཡོང་གི་འདུག་ཨ། འདི་གང་མང་མང་ད་མ་འོངས་པ་སུ་སླེབས་ཀྱི་ཡོད་ཡིན་ནའི་གང་ལྟར་རྒྱལ་སྤྱིའི་ནང་ལ་གང་མང་མང་ཅིག་སྐྱོབ་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། གཞན་མ་ཁ་ཤས་ཀྱིས་འདི་སྐྱོབ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཁག་པོ་ཆགས་ཀྱི་ཡོད་རེད། ད་དེ་ནས་ཚུར་སླེབས་པ་ཡིན་ན་ད་ཨ་ཧྥེ་རི་ཀ་ནང་ལོགས་ལ་ཁག་པོ་ཞེ་དྲག་རེད། ང་ཚོ་དོན་གཅོད་ལས་ཁུངས་ཅིག་ཡོད་རེད་དེ་སའུ་ཐ་ཨ་ཧྥེ་རི་ཀ་གཞུང་ལ་ཡང་སྙོབ་ཐུབ་ཡོད་མ་རེད། ANC་དེ་རང་ཚོ་དེ་མི་རིགས་དཀར་ནག་གི་དབྱེ་བ་དཀའ་ངལ་དེ་ནས་སེལ་ཚར་དུས་ཁོང་ཚོ་རྒྱ་ནག་ཡང་ཕར་ཉར་བཞག་བྱུང་། ད་ཐེ་ཝན་མཉམ་དུ་འབྲེལ་བ་བཅད་བྱས་འོ་འདི་འདྲའི་གི་གནས་སྟངས་ཡོད་རེད། ཨ་ཧྥེ་རི་ཀ་ལུང་པ་གཞན་པ་འདི་ཚོ་སྐྱོ་དྲགས་རེད། ད་རྒྱ་ནག་གཞུང་གིས་མ་རྩ་བླུག་བླུག་ནས་ཁོ་ཚོ་བུ་ལོན་སྤྲད་མ་ཐུབ་ཅིག་ལྷག་སྟེ་ད་རྒྱ་ནག་གཞུང་ལ་ཡ་རེད་བ། ད་ལྟ་Belt and Road་ལབ་ཡ་དེ་གི་སྦུག་ལ་འཛུལ། ད་དེ་ནས་བུ་ལོན་ལེན་ལེན་ད་སྤྲད་མ་ཐུབ་ཞེས་ད་ཡིན་འདུག་བ་ཅིག་ད་ཡིན་དེ་ད་ལོ་མང་པོ་འདུག་ཨ་ཧྥེ་རི་ཀ་རྒྱལ་ཁབ་20་ཙམ་ཅིག་རྒྱ་ནག་ཕྱིན་རྗེས་ཡང་བུ་ལོན་སྤྲད་ཡ་དེ་སྐོར་སྐད་ཆ་ཞིག་རྒྱག་རྒྱག་བཤད་པ་ཐུབ་ཡ་དེ་འདྲ་བཟོས་ཡོད་རེད། ད་ཡིན་ནའི་ཨ་ཧྥེ་རི་ཀ་ནང་ལོགས་ལ་དེ་གོ་རྟོགས་དེ་མང་པོ་ཡོང་གི་འདུག་རྒྱ་ནག་གིས་ཨེགས་པ་ལོ་ཡིཊ་བྱེད་ཀྱི་ཡོད་པ་དེ་ཁོ་ཚོ་བེད་སྤྱོད་ལོག་པ་བཏང་གི་ཡོད་པ་དེ་ཁོ་ཚོས་ཤེས་ཀྱི་འདུག་བ། ད་འདི་ནང་ན་ཧ་གོ་མཁན་གོ་མཁན་ཚོ་འདི་བྱེད་ཀྱི་ཡོད་རེད། ད་སྟབས་མ་ལེགས་པ་ཅིག་འཛམ་གླིང་ག་བ་ཡིན་མིན་ནི། ད་འོས་བསྡུའི་ཐོག་ནས་དམངས་གཙོའི་རྒྱལ་ཁབ་ཚོ་ཡིན་ན་འོས་བསྡུའི་ཐོག་ནས་སླེབས་ཀྱི་ཡོད་དུས་ལོ་4་ཡིན་ན་རེད། 5་ཡིན་ན་རེད། དེའི་དུས་ཡུན་འདི་ལ་ཨ་ནི་སོ་སོའི་གི་བྱེད་ཡིན་ན་རེད། གང་མང་མང་ཅིག་མ་གཏོགས་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡག་ཡོང་གི་མི་འདུག་ད་ལྷོ་ཨ་མི་རི་ཀ་ཆ་བཞག་པ་ཡིན་ན། ལྷོ་ཨ་མི་རི་ཀ་མེག་སི་ཀོ་འདྲ་བོ་ཞིག་ན་མེག་སི་ཀོ་གི་ཕྱི་སྲིད་བློན་ཆེན་ཟུར་པ་དེའི་མིང་ཁོ་རང་ཆ་ན་ཝའི། ཨོ་ལེ། རྒྱ་ནག་གི་ཕྲུ་གུ་ལ། ཁོ་རྒྱ་ནག་མཉམ་དུ་ཉེ་པོ་ཞེ་པོ་བྱས་བྱས། ཨ་ནི་དེ་གའི་ལ་ལྷོ་ཨ་མི་རི་ཀའི་ནང་ལ་ཕལ་ཆེར་རྒྱ་ནག་ལ་ཉམས་ཞིབ་བྱེད་མཁན་གྱི་བསྟི་གནས་བློ་འདོན་བསྟི་གནས་ཁང་ཕལ་ཆེར་གཅིག་གི་ཡོད་ས་མ་རེད། ང་མེག་སི་ཀོ་ཡུ་ནི་ཝར་སི་ཊི་ལྔ་དྲུག་ཅིག་ཕྱིན་པ་རེད། དེའི་ནང་ལོགས་ལ་སློབ་དཔོན་ཚོ་ཐུག་དུས་ཚང་མ་དང་རྒྱ་ནག་ཟེར་དུས་དཔེ་སྟོབས་ཆེན་པོ་མ་རེད། གཅིག་མ་རེད། གཉིས་མ་རེད། དེ་འདྲའི་རྒྱག་མཁན་ཚོ་མ་གཏོགས་ཅིག་གཞན་པ་བསམ་བློ་འཁོར་མི་འདུག་བ། བྱས་ཙང་དེ་ཚོའི་སྒང་ལ་ངས་ང་ཚོའི་ལྷོ་ཨ་མི་རི་ཀ་དང་དེ་ཚང་མ་བློ་འདོན་བསྟི་གནས་ཁང་བཙུགས་དགོས་ཀྱི་འདུག་ཐིང་ཊེང་བཙུགས་དགོས་ཀྱི་འདུག་རྒྱ་ནག་ཉམས་ཞིབ་བྱེད་དགོས་ཀྱི་འདུག་ཉམས་ཞིབ་བྱས་ནས་ཨ་ནི་ཉམས་ཞིབ་པ་ཚོས་ཀྱིས་ཨ་ནི་ཆབ་སྲིད་པ་ཚོ་ལ་སློབ་སྟོན་བྱས་ནས་ཆབ་སྲིད་པ་དེ་ཚོས་ཡོད་པ་ལ་ཞིབ་འཇུག་བྱས། ཨ་ནི་ཉམས་ཞིབ་བྱས་པའི་གི་གྲུབ་འབྲས་དེ་ཆབ་སྲིད་པ་ཚོས་ཨ་ནི་ཆབ་སྲིད་པ་ཚོའི་གི་སྲིད་ཇུས་ངོ་བོ་ཐོག་ལ་ཡང་བསྒྱུར་ཐུབ་ཡག་གི་ཐབས་ཤེས་བྱེད་དགོས་པ་རེད་ཟེར་ནས། ད་དེ་ནས་ལབ་ཐུབ་པའི་ཀོ་ལོམ་བི་ཡ་ལ་རེད། ཨ་ནི་བྲ་ཛིལ་ལ་རེད། དེ་ག་ཞིག་མ་གཏོགས་འགྲོ་ཡ་བྱུང་བ་ད་ད་ལོ་དང་ལོ་རྗེས་མ་དང་ལོ་ལ་ན་ནི་མ་ད་ལྟ་མང་ང་ནང་འགྲོ་ཡ་གི་རེ་བ་རུ་ཞུ་འདོད་ཀྱི་ཡོད། ད་དེ་ཚོ་ནང་ལ་ཡང་རྒྱལ་ཁབ་སོ་སོའི་གི་རྒྱབ་སྐྱོར་རག་ཡ་དཔེ་ཁག་པོ་རེད། ད་འདི་ཚོང་གི་འབྲེལ་བ་དང་དེ་དཔེར་ན་མེག་སི་ཀོ་ལ་ང་ཚོ་གོ་ད་ལ་ཧ་ར་ཟེར་ས་ཆ་ཞིག་ཁྲིད་པ་རེད། གོ་ད་ལ་ཧ་ར་གི་པྲེ་སི་ཌེན་ཊི་དེ་དང་ང་ཐུག་པ་ཡིན་ན་ཨ་ནི་ཁོང་ཚོའི་གི་མེ་ཊོ་རེལ་ཝེ་པྲོ་ཇེཀ་དེ་ཀེན་སེལ་བྱེད་ཀྱི་ཡིན་ཟེར་དེ་འདྲའི་དེ་འདྲ་བཀོད་འདུག་དེ་འདྲའི་རྐྱང་རྐྱང་བྱེད་འདུག་ད་དེ་འདྲ་ཐེངས་གཅིག་བྱས་གཉིས་བྱས་ཡང་ནི་རྒྱ་ནག་གི་དམིགས་ཡུལ་ངོ་མ་དེ་ག་རེ་ཡིན་ན་ཧ་གོ་འདུག་ད་ཨ་ཧྥེ་རི་ཀ་དང་ལེ་ཊིན་ཨ་མེ་རི་ཀ་དང་SCO་nations་ད་ལྟ་རྒྱ་ནག་ལ་གཏན་འཁེལ་གྱི་ཚོགས་ར་གི་ཡོད་རེད། དབུས་ཨེ་ཤི་ཡ་གི་རྒྱལ་ཁབ་ཁག་ཚོ་ད་ལྟ་དེ་དང་དེ་ཚོ་ཆེར་ཆེར་འགྲོ་བྱས་རྒྱ་གར་དང་ཨི་རན་དང་མང་པོ་ཅིག་འཛུལ་ཏེ་འདུག་དེ་ཚོ་རེད། དེ་དུས་ང་ཚོ་འདི་གའི་ཚང་མ་བྱས་ད་འདི་གང་ལ་ད་ལྟ་ཤར་གྱི་བོད་ལ་ཨེ་པེག་ཕོར་འགྲོ་བྱས་ན་ཨ་ནི་རྒྱ་གར་དང་ཡང་ཨེ་ཤི་ཡ་པེ་སི་ཕིག་ཕོར་དེ་མཉམ་དུ་ཇ་པན་དང་སའུ་ཐི་ཀོ་རི་ཡ་དང་ནིའུ་ཛི་ལན་དང་ཨོ་སི་ཀྲི་ལི་ཡ་དེ་ཚོ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་ད་ད་ལྟ་རྒྱ་ནག་དང་ཧྥི་ལི་པིན་སི་བར་གྱི་འབྲེལ་བ་དེ་ལོ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། སང་ཉིན་ནས་ང་ཚོ་ཧྥི་ལི་པིན་སི་ནས་ད་ཐེངས་མ་གཉིས་པ་རེད། སྔོན་མ་ཨ་ཅེ་ཞིག་སླེབས་མྱོང་རེད། ང་ཚོ་ད་རིང་གྲོས་ཚོགས་འཐུས་མི་ཞིག་སླེབས་ཡོང་གི་ཡོད། རྡ་རམ་ས་ལ་ནང་སྐུ་མགྲོན་ད་ང་ཚོ་ཡང་འབྲེལ་བ་དེ་བཟོ་དགོས་པ་རེད། ཨ་ནི་མ་ལེ་ཤི་ཡ་དང་ཨིན་ཌོ་ནེ་ཤི་ཡ་ཟེར་ཡ་དེ་དང་ཝེ་ཏི་ནམ་ཟེར་ཡ་དེ་དང་མང་པོ་ཞེ་པོ་ཅིག་རྒྱ་ནག་ལ་བརྟེན་ཏེ་དགོས་ཀྱི་ཡོད་དུས་ཙམ་པ་ལ་སྙོབ་ཡ་ཁག་པོ་འདུག་ཡིན་ནའི་ད་ཆོས་ཕྱོགས་ཀྱི་ཐོག་ནས་ཡང་ད་ཏོག་ཙམ་ཕར་ད་འབྲེལ་བ་དེ་ཏོག་ཙམ་དམ་ཟབ་འགྲོ་གི་ཡོད་ཟེར་ཞིག་འདུག་ད་ལྟ་གོ་སྐབས་དེ་རེད་དང་སྡིངས་ཆ་འདྲ་བོ་དེ་ཡོང་ཡ་གི་ད་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། ཨ་ནི་ནང་པའི་གི་རིས་སུ་མ་ཆད་པའི་ཆོས་བརྒྱུད་མང་པོ་ཅིག་གིས་ད་དེང་སང་ཝེ་ཏི་ནམ་དང་དེ་བ་ཆོས་ཚོགས་ཚོགས་ཡ་དང་དེ་ཚོ་མང་པོ་ཅིག་གི་འབྲེལ་བ་དེ་ཚོ་ཤུགས་ཆེར་འགྲོ་འདུག་ད་དེ་འདྲའི་བརྒྱུད་ནས་ཡང་རིམ་པས་རིམ་པས་དེ་རིགས་བྱུང་ན་མ་གཏོགས་SCO་nation་ཟེར་ན་ང་ཚོ་སྙོམ་གྱི་ཁོ་ར་ཡོད་མ་རེད། ད་ཨབ་གྷ་ནི་སི་ཐན་ནས་ཡར་ཕྱིན་ནས་ཨུ་ཟ་བེག་ཏ་ཇིག་ཟེར་ཡ་དང་དེ་ཚང་མ་ལོ་ད་ང་ཚོ་སྙོམ་གྱི་ཡོད་མ་རེད། མི་ཌལ་ཨིསི་ཊི་ནང་ང་ཚོ་སྙོམ་གྱི་ཡོད་མ་རེད། གཞུང་བཀས་བཀོད་རྒྱུད་འཛིན་ཡིན་པ་དང་མི་གཅིག་དབང་འཛིན་བཟོ་ཡིན་པ་དེ་འདྲ་ང་ཚོ་སྙོམ་ཐུབ་ཡོད་ཁོ་ར་ཡོད་མ་རེད། ད་ནི་ཁོ་བསམ་བཏང་སྟངས་དང་ལས་ཀ་བྱེད་སྟངས་ཚང་མ་རྒྱ་ནག་ལ་ཐག་ཉེ་ཡོད་དུས། དེ་བཞིན་ད་རང་དབང་ལུང་པ་ཚོ་ལ་ང་ཚོ་ག་ཚོད་སྙོམ་ཐུབ་ཐུབ་དེ་བྱེད་དགོས་ཀྱི་ཡོད་དུས། ཨ་ནི་ངས་ད་གིན་ང་ཚོ་རང་བཙན་ལོ་རྒྱུས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་བཤད་ཀྱི་ཡོད་ཟེར་ཡ་དེ་རྒྱུ་མཚན་གསུམ་པ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རང་རང་སོའི་ལོ་རྒྱུས་མ་ཤེས་པ་ཡིན་ན་མི་རབས་གསར་པ་ལ་ག་རེ་རྩིས་སྤྲད་དགོས་རེད་ཟེར་སྐད་ཆ་དེ་རེད་བ། ཨ་ནི་བཞི་པ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ད་མ་མཐུན་པའི་གནས་ཚུལ་འགྲོ་གི་ཚོ་ཆོལ་ཁ་དང་ཆོས་བརྒྱུད་འདི་བཞིན་ཆོས་བརྒྱུད་དང་རྒྱལ་བ་རིན་པོ་ཆེ་དང་ཨ་ནི་ང་ཚོ་བསྟན་བདག་བླ་ཆེན་རྣམ་པ་ཚོས་ཀྱི་ད་མི་ཚང་མ་ལོ་ཕ་རོལ་པར་གནང་ཞེས་ད་ཆོས་བརྒྱུད་ནང་ཁུལ་མ་གཏོགས་རྙོག་དྲ་བཤད་ཡོད་མ་རེད། ད་ཁོ་སྤྱི་འཐུས་ཐོབ་ཐང་དང་དེ་བཤད་དེ་འདྲ་མ་གཏོགས་ད་ཆོལ་ཁའི་ནང་ལོགས་ལ་གནས་ཚུལ་དེ་འདྲ་ཞེ་པོ་ཞེ་པོ་ཆེན་པོ་མ་རེད། ད་ལྟའི་ཕར་ལ་ནང་དེ་ཡོད་རེད། བསམ་བློ་རྒྱ་ཆེ་སོང་ན་ཉོ་བ་ཡ་ཟེར་བ་ཞིག་རེད། ད་གཅིག་འདི་རང་བཙན་མ་བཤད་དེ་རེད། དེ་ཡིན་དུས་ང་རང་ཚོ་བོད་པའི་ནང་ལོགས་ལ་ད་ཕར་ཚུར་གོ་རྟོགས་སྤེལ་ཡག་གི་ཆེད་དུ་ཡིན་ན་རེད་ལ། ང་ཚོ་ནང་ཁུལ་ཕར་ཚུར་རྩོད་པ་བརྒྱབ་བབ་ས་ཏིལ་འབྲུ་ཙམ་ཞིག་ཡོད་མ་རེད་ད་ཟེར་གི་ཡོད། ད་ང་རང་ཚོ་ནང་ཁུལ་ཕར་ཚུར་རྩོད་པ་བརྒྱབ་ནས་ང་ཚོ་བབ་ས་བརྗོད་ན་ང་ཚོ་རྩོད་པ་བརྒྱབ་འདུག་ཟེར་དགོས། དཀའ་ལས་བརྒྱབ་པའི་ཆོག་རོགས་ད། ཨ་ནི་གཅིག་ཕྱོགས་གཅིག་བསྡད་གཅིག་ཕྱོགས་གཅིག་བསྡད་བྱས་བཤད་བྱས་འགྲིག་པ་མ་རེད། འགྲིག་པ་སྐྱོན་མ་ཤོར་བ་དེ་བཤད་ན་འགྲིག་གི་རེད་བ། ཨ་ནི་ཁ་ཤས་རླུང་ལངས་སོང་ན་ཁ་ནས་ལྦུ་བ་དེ་འདྲ་ཐོན་དགོས་རེད། ཨ་ནི་ཁ་ཤས་མཇིང་པ་རྩ་འཕར་ན་དེ་འདྲ་ཡོད་རེད། དེ་འདྲས་བཤད་ན་འགྲིག་གི་རེད་བ། ཨ་ནི་དེ་འདྲས་སུ་མ་ཆགས་པའི་ནས་ཕ་ཆོས་ཀྱི་ཨམ་ཅོག་ཡི་གེ་ཏོག་མ་ཆགས་པ་དེ་བཤད་ན་འགྲིག་གི་རེད་བ། བབ་ས་བརྗོད་ན། ཡིན་ནའི་བབ་ས་ཏིལ་འབྲུ་གཅིག་ཡོད་མ་རེད། དེ་གའི་ཐག་ཆོད་ནས་ལབ་དགོས་ཟེར་ལབ་ཡོད། ད་བབ་ས་ཡོད་རེད་ལབ་མཁན་བྱུང་ན་ང་ཚོར་ཁྲིད་ཞུ་ལབ་ཡོད། ད་བབ་ས་ཡོད་ན་ང་ཚོ་བོད་པ་ནང་ཁུལ་ཕར་ཚུར་བཤད་སྐད་བཏང་བྱས་ང་ཚོ་བབ་ས་ཡོད་ན་བཤད་ན་འགྲིག་གི་རེད་པ། དེ་བབ་ས་མེད་པ་བྱས་ནས་ཡང་བཤད་རེས་བཏང་ནས་འདི་ང་རང་ཚོ་ལ་མི་དགོས་ཡ། རྒྱ་ནག་གིས་ང་ཚོ་ལ་བྱེད་མ་ཐུབ་ཡ་སོ་སོ་སོའི་རྐང་པ་ལ་སྟ་རེ་གཞུས་བྱས་ཡ་དེ་ང་ཚོས་བྱེད་ཀྱི་ཡོད་ད། ང་ཚོ་ནང་ཁུལ་ནུས་པ་སྟེར་བྱེད་པ་དེ་མ་བཅག་མེད་པ་བཟོས། བོད་པའི་སྤྱི་ཚོགས་ནང་ལ་ཅིག་བཤད་ཐུབ་པ་ཡིན་ན་དགོས་ཞེ་པོ་ཅིག་ཡིན་མདོག་མདོག་བྱས་རེད། ད་ད་ལྟ་བཀའ་ཤག་གི་ཐབས་ཇུས་འདི་གི་ཚང་མ་མཉམ་དུ་ཁྲིད་ཡག་འབད་བརྩོན་བྱེད་ནས་ང་ཚོ་ཆུ་ཞིག་བརྒལ་དགོས་ཡོད་ན་ཆུ་འདི་ཁ་མ་སླེབས་བར་དུ་ང་ཚོ་ལམ་ཁ་གཅིག་པ་རེད་ད། རེད་བ། དབུ་མ་ཡིན་ནའི་ཨ་ནི་རང་བཙན་བཤད་དགོས་དེ་དབུ་མ་ལ་མཐོང་དང་ནུས་པ་དང་གདེང་འཇོག་ཡོང་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། ཨ་ནི་མ་འོངས་པ་རང་བཙན་འདོད་མཁན་ཚོ་ཡིན་པ་ཡིན་ནའི་ད་ལྟའི་དུས་ཚོད་ནས་འཛམ་གླིང་གི་རྒྱལ་ཁབ་གང་མང་མང་ཅིག་གིས་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ལ་རྒྱབ་སྐྱོར་ཐུབ་ན། མ་འོངས་པ་སྒོ་གསར་པ་མང་པོ་ཅིག་ཕྱེ་གི་ཡོད་རེད་ད་ཞེས་ནས་ལབ་ཀྱི་ཡོད། བསམ་བློ་བཏང་ཤེས་ན། བསམ་བློ་བཏང་མ་ཤེས་ན་དེ་ག་ཚོད་མང་ག་ཚོད་ལབ་པ་ཡིན་ནའི་ཁོ་ཕན་ཐོགས་ཡག་གང་ཡང་མི་འདུག་དེ་ཡིན་དུས་ཙམ་པ་ད་དེ་ཚོ་གཅིག་གཅིག་གཉིས་གཉིས་མར་ལབ་མ་དགོས་པ་བྱས་བྱས། ཨ་ནི་འདི་འདྲའི་བྱས་པ་ཡིན་ན་ད་ད་ལྟ་གཞོན་སྐྱེས་ལ་ང་ཚོས་མ་རྩ་ཞེ་པོ་ཞིག་བླུག་གི་ཡོད་རེད། གཞོན་སྐྱེས་ད་ལྟ་ད་ལོ་རྟག་པར་རེ་བཞིན་ང་ཚོའི་International Youth Forum ལ་འདིར་ཚོགས་བྱས། V-TAG་ཟེར་བོད་དོན་ཞུ་གཏུག་ལས་འགུལ་གྱི་སྒྲོམ་གཞིའི་འོག་ནས་ལོ་རེ་རེ་རེ་ལ་གཞོན་སྐྱེས་100་100་100་འདུག་བྱས་ནས་ད་གོ་སྒྲིག་ཅིག་ལོ་10་ཐམ་པ་བྱས་པ་ཡིན་ནའི་ང་ཚོ་གཞོན་སྐྱེས་1000་1000་ནང་ལོགས་ནས་500་ལྷག་ཕྱིན་པ་ཡིན་ནའི་500་ལྷག་བས་ཅིག་དེ་ཚོ་མང་ཆེ་ཅིག་ལོ་20་ནས་30་བར་རེད། ང་ཚོ་མ་འོངས་གྲ་སྒྲིག་སྡུག་ས་ནས་བྱས་ཡོང་དུས། མ་འོངས་པར་ལོ་40་50་100་ཡིན་ནའི་ང་ཚོ་ཅིག་འཐབ་རྩོད་བྱེད་དགོས་ཀྱི་ན་བྱེད་མཁན་གྱི་འགོ་ཁྲིད་གསོ་སྐྱོང་བྱེད་དགོས་འདུག་ད་དེ་ཚོ་ལ་ཏོག་ཙམ་དངུལ་བླུག་དགོས་རེད། འགྲོ་འགྲུལ་རིན་པ་དང་ཚང་མ་བཏང་དགོས་བྱུང་ནའི་ང་ཚོ་བཏང་བྱས་ཕྱི་རྒྱལ་སོ་སོ་སོ་ལ་ཨོ་སི་ཁྲེ་ལི་ཡ་ཡིན་ནའི་རེད། ཡོ་རོབ་ཡིན་ནའི་རེད། བྱང་ཨ་མི་རི་ཀ་ཡིན་ནའི་ཁུལ་སོ་སོ་སོ་ལ་ཡ་དོན་གཅོད་སོ་སོ་སོའི་ཁྱབ་ཁོངས་ཀྱི་དང་བླངས་ཞུ་གཏུག་དང་དེ་ཚོ་འབྲེལ་བའི་ཐོག་ནས་སློབ་སྦྱོང་སྤྲད་ཡ་དེ་ཚོ་རིམ་པ་ཁག་ཅིག་འགྲོ་བསྡད་ཀྱི་ཡོད་རེད་ལ། རྒྱ་གར་ནང་ལོགས་ནས། འདུག་བྱེད་ཀྱི་རེད། ད་ངས་དེ་ཚོ་དེ་ལ་ད་སྤྱི་ཡོངས་འདྲ་བོ་བཤད། ཨ་ནི་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་ད་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས། ཨ་ནི་ཕྱི་རྒྱལ་ལུང་པ་ནས་ཡོད་པའི་སྒྲིག་འཛུགས་དེ་གའི་འདི་ཡག་པོ་ཞིག་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར། ད་ད་ལྟ་འཛིན་སྐྱོང་འགན་འཁྱེར་མཁན་ཞིག་ཡིན་པ་ཡིན་ན། འདུག་བྱས་ནས་སོ་སའི་ཊི་ཡིན་ནའི་རེད། ཊ་ར་སི་ཊི་ཡིན་ནའི་རེད། དེ་ཚོ་ཚང་མ་ལ་རྒྱ་གར་གཞུང་ཁྲིམས་གང་ཡོད་པ་གཞིར་བཟུང་བྱས་ནས་ང་ཚོ་ཏག་ཏག་འགྲོ་ཐུབ་པ་མ་བྱུང་ན། གཞུང་མང་དཀའ་ངལ་འཕྲད་ན་རྒྱ་གར་གཞུང་ཁྲིམས་ཀྱི་ཐོག་ནས་ང་ཚོ་དཀའ་ངལ་འཕྲད་ཀྱི་རེད་མ་གཏོགས་ཅིག་གི་གཞན་པ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་གནོད་སྐྱེལ་ཁག་པོ་རེད། ད་ཁྲིམས་ཀྱི་ཐོག་ནས་ང་ཚོས་ཏག་ཏག་མ་བྱས་པ་བྱས་ཨ་ནི་ཅིག་གི་མང་པོ་ཅིག་འགལ་ན་ད་འདི་སྲུང་སྐྱོབ་བྱེད་ཐུབ་པའི་ཁག་པོ་ཆགས་ཀྱི་རེད། སྒྲིག་འཛུགས་གཅིག་གཉིས་ཟེར་དམིགས་བསལ་བྱས་པའི་འགྲིག་གི་མ་རེད། ཆ་རྐྱེན་དེ་གཞུང་གི་ཆ་རྐྱེན་དེ་རྒྱལ་ཁབ་འདིའི་ནང་ལོགས་ཚང་མ་ལོགས་གཅིག་པ་གཅིག་རྐྱང་རེད་མ་གཏོགས་ཅིག་གི་བཀའ་ཤག་ནས་ང་ཚོས་གསལ་བཤད་ཅིག་འཁྱེར་བ་ཡིན། བཀའ་ཤག་གི་གསལ་བཤད་འདི་ནང་ལོགས་ནས་ང་ཚོ་ཞུས་གཅིག་འདི་དེབ་སྐྱེལ་བྱས་པའི་སྒྲིག་འཛུགས། ཨ་ནི་ད་ང་ཚོས་ད་ལྟ་ཟབ་སྦྱོང་ཅིག་སྤྲད་ཡིན། ལྡི་ལི་ལ་ཕྱི་ཟླ་10་པའི་ནང་ད་ལྟ་དཔལ་འབྱོར་ལས་ཁུངས་ལ་འདུག་དེའི་སྐབས་དེ་ང་ཚོ་རྒྱ་གར་གཞུང་རང་གི་མི་སྣ་དེ་འདྲས་ཞུས་བྱས་ཟབ་སྦྱོང་སྤྲད་ཡ་དེ་བྱས། ཨ་ནི་ཟབ་སྦྱོང་སྤྲད་ཚར་བའི་རྗེས་ལ་ཚོགས་པ་རེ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 ་ལ་ང་ཚོས་Standard Operating Procedure་རེ་རེ་བཏང་ནས། ལོ་གཅིག་ནང་ལོགས་དེབ་སྐྱེལ་བྱས་པའི་ཚོགས་པ་ཞིག་ན་འགན་འཛིན་ལྷན་ཚོགས་ཐེངས་མ་ག་ཚོད་ཚོགས་དགོས་རེད། མི་མང་མཉམ་དུ་ཚོགས་འདུ་General Meeting་ག་ཚོད་ཚོགས་དགོས་རེད། རྒྱ་གར་གཞུང་རྩིས་བཏང་ཡ་ལས་བསྡོམས་བཏང་ཡ་དེ་གའི་ཚང་མ་ཐོ་རྒྱབ་ཡ་རེ་རེ་རེ་ཚར་བ་དང་ཁོ་སྒྲིག་ཐག་རེ་རེ་རྒྱབ་བཞག་ན་ཅེག་བོགས་ནང་བཞིན་བྱས་དེ་བྱས་པ་ནི་ད་ད་ལོ་ལོ་ག་ཅིག་བྱེད་སྟངས་གཙང་ཡོད་ད་ཟེར། དཔལ་འབྱོར་ལས་ཁུངས་ནང་ལོགས་ང་ཚོ་Compliance Cell་ཅིག་བཙུགས་ཡོད་རེད། ད་ལས་བྱེད་གཉིས་ཅིག་བྱས་ཁོ་གཉིས་ཀྱི་ལས་འགན་དེ་ཨ་ནི་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་ག་དུས་འགྲོ་སོང་ནས་ལྟ་བསྡད་ཅིག་ད་ང་ཚོ་ནོར་འཁྲུལ་མང་པོ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན་ཁྲིམས་འགྱུར་བ་ཕྱིན་ཚར། ང་ཚོ་ལས་ཀ་བྱས་བསྡད་ཡོད་དུས་འདི་དོ་སྣང་མ་བྱས་ཨ་ནི་ཟླ་བ་ཁ་ཤས་ཕྱིན་ཚར་དུས་ཟླ་བ་ཁ་ཤས་ཕྱིན་ཚར་བའི་དུས་ཡུན་འདི་རིང་ལ་ནོར་ཚར་བ་དང་། ད་དེ་རྒྱ་གར་གཞུང་ལ་ང་ཚོ་ཧ་གོ་མ་སོང་ལབ་ས་ཡོང་བ་རེད་པ། ཁོ་གསལ་བསྒྲགས་སྤེལ་བའི་ཉིན་མོ་ནས་ཧ་གོ་དགོས་ཡོད་རེད་མ་གཏོགས། ད་འདི་ཚོ་དཔལ་འབྱོར་ལས་ཁུངས་ཀྱིས་བལྟས་ནས་ད་ལྟ་ང་ཚོ་སྤྱི་ཚོགས་ནང་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཁོ་ན་160་70་ཡོད་ས་རེད། ད་དཔལ་འབྱོར་ལས་ཁུངས་ཐོ་བླངས་བཞག་པའི་ནང་ཨ་ནི་ཕྱི་རྒྱལ་རོགས་དངུལ་ལེན་ཆོག་ཡ་དེ་དེབ་སྐྱེལ་བྱས་བཞག་པ་དེ་for FCRA་ཡོད་མཁན་40000་ས་80་81་ཟེར་ཡོད་ས་རེད། གྲངས་ཀ་དེ་དེ་འདྲའི་ཞིག་ཡན་ཆད་ཀྱི་འདུག་དེ་ཡིན་དུས་འདི་གའི་ཚང་མ་ལ་ཟབ་སྦྱོང་སྤྲད་ཡིན། ཁྱེད་ཚོ་འདི་ནས་ལོ་ཆེ་བ་མི་གཅིག་བཏང་རོགས་བྱེད། ཨེ་མ་འོངས་པ་ད་ང་ཚོ་དགོན་སྡེ་ཁག་ཚོ་ཚང་མ་འདི་ནང་ལོགས་དགོན་པ་དེ་ཚང་མ་ཚུད་དགོས་རེད་ད། དགོན་སྡེ་ཁག་ཚོ་ཡིན་པ་ཡིན་ནའི། སྔོན་མ་སྦོག་རའི་ནང་བཅུག་བྱས་པང་འོག་བཞག་ཡ་དང་སྒམ་ནང་བཞག་ཡ་དུས་ཚོད་དུ་རྫོགས་ད། དེ་གཞུང་མང་ནང་ཁོ་ཇུས་འགོད་བྱས་ན་དཔེ་གསར་རེད། རྙོག་དྲ་ཚ་བོ་རེད། ཁྲལ་དེ་ཞིག་བཅའ་ཡ་གི་དོན་དག་ལ་རྡོག་རྡོག་ཁོ་ཤོར་ཡ་མེད་ན་ཡང་དེ་ཚོ་གཟབ་གཟབ་བྱེད་ཡིན་གྱི་མི་འདུག་གནང་དགོས་ཀྱི་འདུག་ཕྱི་རྒྱལ་རོགས་དངུལ་ལེན་ཡ་དེ་ཡིན་པ་ཡིན་ན་ད་རྒྱ་གར་གཞུང་ཐང་པོ་ཞུ་ཞིག་འགྲོ་ཡོད་རེད། 2010་བར་དུ་ང་ཚོ་གནང་སྟངས་ཡོད་མ་རེད། 2010་བར་དུ་ག་དུས་ཡིན་ནའི་ལོ་ལྔ་ལྔ་ནས་བསྐྱར་གསོ་ཡོད་ཡོད་པ་བཟོ་འདྲ་ཞིག་རི་ནིའུ་ཝལ་དེ་ཡོད་ཡོད་པ་བཟོ་འདྲ་ཞིག་མ་གཏོགས་ཞིག་དཀའ་ངལ་འཕྲད་སྐད་ཆ་ཡོད་མ་རེད། ད་2010་ནས་བྱས་ནས་འདི་དམ་བཏང་ཡོང་། 2018་ལོ་ལ་ད་ཚོགས་པ་དེབ་སྐྱེལ་བྱས་བཞག་པ་དམིགས་ཡུལ་བྱེད་སྟངས་གཅིག་པ་གཅིག་རྐྱང་ཡིན་པ་གཉིས་ཡོད་པ་ཡིན་ནའི་སྔོན་མ་ཡིན་ན་ཕར་ཚུར་རོགས་བྱས་ཆོག་དངུལ་ཕར་སྤྲད་ཆོག་ད་ཚོགས་པ་གཅིག་གིས་གཅིག་ལ་སྤྲད་ཆོག་གི་མ་རེད། ཚོགས་པ་སུའི་མིང་ལ་སླེབས་པ་ཡིན་ན་ད་རང་བེད་སྤྱོད་བཏང་དགོས་རེད། གཞུང་འཛིན་ཚོགས་པ་དེའི་མིང་ལ་སླེབས་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ཚོ་རྩིས་ཀྱི་འགྲོ་སྟངས་དང་ཁྲིམས་ཀྱི་འགྲོ་སྟངས་དང་དེ་ཚོ་ཆ་ག་དེ་ལག་ཕྱིན་ནས། སྒྲིག་འཛུགས་སོ་སོ་སོའི་བདག་པོ་བརྒྱབ། ཨ་ནི་གཞན་པ་ཚང་མ་ལོག་ལ་ལམ་སྟོན་འདི་བྱེད་ཀྱི་ཡོད། ད་མི་ཉུང་རུ་འགྲོ། ཁང་པ་མང་རྒྱག་པ་ལ་རྒྱུ་མཚན་ག་ས་མི་འདུག་ད། དེ་ཡིན་དུས་ཙམ་པ་ད་སོ་སོའི་གི་འཛིན་སྐྱོང་འོག་ལ་ཡོད་པའི་ཁང་པ་དེ་ཚང་མ་ལོག་བདག་པོ་ཡག་པོ་བརྒྱབ་ཟིན། དེ་ལོ་གཉིས་གསུམ་ལོ་གསུམ་བཞི་རེ་གནམ་གཤིས་རེ་བབས་ཡོད་དེ་ཁོ་རྩིས་བཏང་དགོས་ཡ་དང་དེ་ཚོ་ཞིག་སྐྱོན་ཤོར་ཡོད་ན་དང་པོ་སྐྱོན་ཤོར་དེ་ཚོ་བཟོས། ད་དེ་ནས་རྩིས་བཏང་ཞེས་ཅིག་རྒྱུན་རིང་ཐུབ་ཡས་ཀྱི་འདི་བྱེད་དགོས་རེད་མ་གཏོགས། ད་ཁང་པ་གསར་པ་རྒྱབ་གསར་པ་རྒྱབ་བྱས་ནས་ཡོང་མ་འདུག་ད་ཟེར་ནས་འདི་ལབ་ཀྱི་ཡོད། དེ་ལས་དེ་ཚོ་ཆུ་ཊེང་ཀི་ཚོ་ཡིན་ནའི་ལོ་གཅིག་གཉིས་ནང་ལོགས་གཙང་མ་བཟོ་དགོས་ཚོ་བཟོས་རྩིས་བཏང་དགོས། ད་ངས་ལོ་ད་ག་རེད། ད་བདག་པོ་མ་བརྒྱབ་ན་ཅ་ལག་ག་རེ་ཡིན་ནའི་གཅིག་པ་གཅིག་རྐྱང་རེད། དེ་ནང་ལོགས་ནས་ཁང་པ་ཟེར་ཡ་དེ་མི་བསྡད་མཁན་མེད་ན་བདག་པོ་མ་བརྒྱབ་ན་ལམ་སང་འཕྲོ་བརླག་འགྲོ་གི་རེད། གསར་པ་རྒྱབ་ན་འགྲོ་སོང་ཞེ་པོ་ཞིག་འགྲོ་གི་འདུག་ཨ། འོ་འདུག་སེ་ཡིན་དུས་ཙམ་པ་ལ་ཨ་ནི་འདི་གའི་འདི་ད་ཞོར་ལ་ད་ལྟ་ང་ཚོའི་བཀའ་ཤག་གི་ཐབས་ཇུས་འགྲོ་འདི་ལ་འཛུགས་སྐྲུན་གྱི་ལས་གཞི་ཚོ་མང་ཆེ་ཞིག་ལོ་བཞི་ལྔ་ཞིག་ནང་ཚར་ན་ཨ་ནི་མ་འོངས་པ་ནི་རང་ཁ་རང་གསོ་ཡོང་ཡག་གི་ལས་སླ་བའི་ཁོ་ཤེས་ཡོན་དང་འཕྲོད་བསྟེན་དང་འཛུགས་མ་གཏོགས་ཞེ་དྲག་བཏང་དགོས་ཡ་བྱས་བྱས། ཨ་ནི་བོད་པའི་སྤྱི་ཚོགས་ནང་འཛུགས་སྐྲུན་ཚོ་མང་མང་རེད་འགྲོ། ལམ་ཁ་རྒྱབ་ནས་སྔས་མ་ཨར་ཀ་ད་འདྲི་དགོས། ད་དེང་སང་RCC་དགོས་ཡོད་རེད། ད་ཡིན་གཅིག་མིན་གཅིག་ཁོང་ཁོ་རང་ཡང་ཞུ་ཕག་དགོས། ད་ཡིན་ནའི་གཞིས་མི་ཟུར་པ་དང་ཕྱི་རྒྱལ་སྡོད་མཁན་ཚོ་གིས་པ་ཡག་པོ་བྱེད་ཀྱི་འདུག་ཨ་ནི་དེ་ཚོ་ཚང་མ་ལོག་ཕ་རུ་ཕུ་རུ་བྱས་ནས་བཀའ་ཤག་གི་སྦྲག་སྲིད་གསུམ་དེ་རེད། གཅིག་དེ་སྤྱི་སྙོམས་དང་སྤྱི་སྙོམས་དྲང་བདེན་ཟེར་ད་དཀའ་ངལ་ཅིག་འཕྲད་བསྡད་ཡོད། ད་ཚང་མ་ལོག་གཅིག་པ་གཅིག་རྐྱང་གང་ལྟར་ཁང་པ་དཀའ་ངལ་འཕྲད་བསྡད། རྒྱ་གར་དང་བལ་ཡུལ་ནང་ལ་ང་ཚོ་ཁྱིམ་ཚང་18000་འདུག་མི་80000་ལ། ཁྱིམ་ཚང་18000་ནང་ལོགས་ནས་མི་1800་ལ་ཁང་པ་མེད་ཟེར་བ་ད། དེ་ནང་ནས་གཙོ་བོ་འདས་པའི་ལོ་30་40་ནས་བོད་ནས་ཕེབས་བཞིན་ཡོད་དེ་བྱས། དེ་ནས་མཐའ་མཚམས་ཁུལ་བསྡད་བསྡད་མཁན་ཚོ་ད་སྔས་མ་ནས་གཞིས་ཆགས་ཚུགས་དུས་ཚང་མ་མ་འགྲོ། མཐའ་མཚམས་བསྡད་དེ་ད་ས་ཆ་དྭངས་མ་ཚང་མ་དམག་མི་ཆགས་ཡོད་རེད། ས་ཆ་ནོར་ཁ་ཡོད་ན་ད་ལྟའི་དམག་མི་ད་གོང་རང་རྒྱག་ཡོད་པ། ད་དེ་ནས་མར་སྤོ་བ་བྱུང་བ་ཡིན་ན་དེ་ནས་ཁང་པ་དེ་གི་ཤིང་དང་སྒེའུ་ཁུང་དང་དེ་ཚོ་ཁྱེར་འགྲོ་འགྲོ་མ་གང་ཡང་མེད། དེ་གའི་དེ་ལས་ཅིག་བལྟ་དགོས་འདུག་ལ་དྭགས་ཕྱོགས་སུ་བྱས་ད་འབྲོག་ས་ལ་ག་ཚོད་ལ་གནས་མ་གནས་ཧ་གོ་ས་མ་རེད། ཕྲུ་གུ་ཚོ་གཞོན་པ་དེང་དུས་སློབ་སྦྱོང་རག་འབྲོག་ས་ལ་ནི་གནམ་གཤིས་སྐྱིད་པའི་སྐབས་ཟླ་བ་གཉིས་དེ་ཡོང་གི་འདུག་ས། ཟླ་བ་10་མི་ར་ལུག་བཏང་ཡས་ཡོང་བ་མ་དེ་ལོ་10་བུ་ལོ་གཅིག་ལག་པ་བཏགས་མ་གཏོགས་དེ་འདྲའི་མ་བྱུང་བ་ཡིན་ན་ཨ་ནི་ཡང་འབྲོག་ས་ཚོ་ད་གང་ཉེ་ཆར་ཁྲི་ཟུར་ཞེས་ལས་ཀ་རྒྱས་ཤིག་གནང་བ་རེད། བི་ག་ག་ཚོད་རེད། 63་ཞིག་འདུ་བྱེད་གནང་ནས་ད་དེ་རྒྱ་གར་རྒྱལ་ཆགས་པའི་ཟེར་ད་དེ་ལ་མར་ཆུ་མུར་དེ་ག་མར་སྤོ་ད་འབྲོག་པ་གཞན་པ་ཚོ་ང་ཚོ་གནས་ཐུབ་པའི་རེ་བ་རྒྱག་གི་ཡོད། ཡོ་མ་དང་སྐག་གཞུང་དང་གོ་ཡུལ་དང་ཨ་འདྲེ་དང་ད་ས་གནས་གནས་ཐུབ་ཡོད་ན་ག་ཞིག་ང་ཚོ་ཡང་བརྟན་པོ་ཟེར་མི་འདུག་བ། འོ་འདུག་བྱས་ཏེ་ཡང་ཁོ་ཚོ་ལས་ས་ཆ་ཆུང་ཆུང་ཞིག་མ་ན་ལི་ལམ་ཁར་སྤྲད་བྱས་ཡོད། ད་དེ་ཚང་མ་ང་ཚོ་བདག་པོ་རྒྱབ་བྱས་ད་ཕྱོགས་ཡོངས་ནས་ཚང་མ་ལྟ་དགོས་འདུག་བ། ང་ལྟ་བུ་དེ་འདྲ་བྱས། དེ་ནས་ད་རྣམ་པ་ཚོ་ད་ངའི་སྐད་ཆ་འདི་ཆ་ཚང་བ་ཞིག་རེད་བྱུང་ཡོད་ན་མེད་ན་ཧ་གོ་མ་སོང་། དེ་ནས་ཕ་ཇ་པན་འདི་བ་ལ་ནི་ང་ཚོ་རྒྱབ་སྐྱོར་ཡག་པོ་ཡོད། ཁོ་ཚོའི་རྒྱ་ནག་མཉམ་དུ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ད་གཞུང་སོ་སོ་སོ་དེ་འདྲའི་རེད་བ། ད་LDP་གི་ཟིན་བསྡད་ཡོད་རེད། Liberal Democratic Party ཟིན་བསྡད་ཡོད་རེད། ཡིན་ནའི་ད་འདིའི་རོགས་པ་འདི་ལ་ཀོ་མི་ཏོ་ཟེར་ཡ་ཡོད་རེད། ཀོ་མི་ཏོ་འདི་ཡིན་རྒྱུ་ནང་པའི་ཚོགས་པ་རེད། ཡིན་ནའི་རྒྱ་ནག་ལ་ཐག་ཉེ་པོ་ཞེ་པོ་ཡོད་རེད། དེ་ཡིན་ཙང་ད་རྒྱ་གར་གྲོས་ཆོད་ག་རེ་འཁྱེར་འགྲོ་ནའི་ཀོ་མི་ཏོ་སླར་སླར་བཏང་ནས་གཞན་པ་ང་ཚོ་གཞུང་འཛིན་དང་རྒྱབ་སྐྱོར་ཕྱོགས་འགལ་གཉིས་ཀ་ནང་རྒྱབ་སྐྱོར་ཡག་པོ་ཡོད་རེད། ཁོ་རང་ཚོ་གི་ལབ་ཡ་དེ་གྲོས་ཚོགས་འཐུས་མི་མང་ཤོས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་མང་ཤོས་ང་ཚོ་ཉི་ཧོང་ཡིན་ད་ཟེར་ནས། ད་ལོ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདི་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་གོ་སྒྲིག་འོག་ཉི་ཧོང་ལ་གོ་སྒྲིག་ཞུས་རེད། ཁོ་རང་ཚོའི་ལ་ཐག་ཆོད་པའི་ཚོགས་ཁང་ལ་ཚང་མ་མཐུན་རྐྱེན་སྦྱར་བྱས། སྔོན་མ་འདི་བ་ཡིན་ན་ང་ཚོ་དཀའ་ལས་ཡོད་ར་རེད། ཚོགས་འདུ་ཉི་མ་གཉིས་ཀ་ད་གྲོས་ཚོགས་ཁང་པ་ནང་ཚོགས་ཡ་ཞིག་ད་ཕར་བཞག་ཞིག་ཕེབས་བསུ་འདྲ་པོ་ཞིག་ནས་རེད། ཡང་མིན་ན་ཕེབས་སྐྱེལ་འདྲ་པོ་ཞིག་ནས་རེད། ཡང་མིན་ན་སེ་ཤན་གཅིག་སྒོ་འབྱེད་འདྲ་པོ་ཞིག་གཅིག་ཚོགས་ཐུབ་ན་འགྲིག་ཡོད་རེད། ད་གཞན་པ་གཞན་པ་ཞིག་ཚོགས་འདུ་མིང་དོན་མིང་མཚུངས་ཡ་འདྲ་པོ་ཞིག་རེད་བ། ད་ད་ལྟ་འདྲ་པོ་ཡིན་ན་ཡང་དེ་འདྲའི་རྒྱབ་སྐྱོར་ཡོང་དུས་དུས་ཡང་ཁོའི་སེམས་ཤུགས་འཕར་ཡ་འདྲ་པོ་ཞིག་རེད་བ། ནིའུ་ཛི་ལན་ཟེར་ཡ་དེ་སྔོན་མ་བདེ་འཇགས་ཀྱི་སྐད་ཆ་ཁོ་རང་ཡོད་མ་རེད། ང་ཟླ་ཉིན་གཞེས་ནིང་ལོ་འགྲོ་དུས་ཁོ་རང་ཚོའི་Prime Minister Chris Hipkins ཡང་བོད་ཀྱི་རྒྱ་ནག་འགྲོ་བསྡད་སྐབས་འཁེལ་བསྡད་པ་རེད། ཚུར་ཡོང་བྱས་ཚོང་འབྲེལ་གྱི་སྐད་ཆ་མང་པོ་བཤད། དེའི་རྗེས་ལ་ཝིལ་ནིའུ་སི་གཅིག་ཕྱིན་སོང་། ནེ་ཊོ་ཚོགས་འདུ་ཅིག་ལ་བཀའ་བཀྱོན་གྲྭ་པ་རང་ཡིན་ཟེར་བའི་སྐད་ཚང་མ་འགྱུར་བ་དེར་སླེབས་སོང་། སྐད་བཤད་སྟངས་ཁོ་རང་འགྱུར་བ་དེར་སླེབས་སོང་། ཨོ་སི་ཀྲེ་ལི་ཡ་གིས་ད་ཐེངས་དང་པོ་བི་ལིན་356་རེ་ཅིག་ནིའུ་ཀི་ལི་ཡར་སབ་མེ་རིན་བདུན་ཡོད་པ་རེད། ག་རེ་བྱས་འདུག་གི་ཡོད། རྒྱ་ནག་ནས་སྲུང་སྐྱོབ་བྱེད་ཡ་ཆེད་དུ་ཡོང་གི་ཡོད་རེད་མ་གཏོགས་གཞན་པ་སུ་གཅིག་མ་རེད་བ། ད་ལྷོ་ཀོ་རི་ཡ་ད་ད་ལྟ་སྲིད་ཇུས་གསར་པ་དེ་གི་ སྲིད་ཇུས་ཆ་ཚང་བ་ཅིག་ལ་ང་ཚོ་གསལ་པོ་ཧ་གོ་མི་འདུག་ཁོ་རང་ཡང་མ་དུས་ཚང་པ་བྱང་ཀོ་རི་ཡ་མཉམ་དུ་ཐག་ཉེ་པོ་བྱས་དང་ཇ་པན་དང་དེ་དཀའ་ངལ་འཕྲད་ཡ་ཡིན་པ་བཟོ་འདྲ་ཐོག་ཚར་ཡིན་ཡང་ཇ་པན་དང་དེ་ཚོ་ནང་དང་ཁ་སང་ཁ་ཉིན་ཨ་མི་རི་ཀའི་སྲིད་འཛིན་མཉམ་དུ་ཕ་གིར་ཝ་ཤིང་ཊོན་ནང་ཕེབས་བསྡད་འདུག་འོ་དེ་འདྲ་ཡིན་དུས་ད་དེ་ཚོ་ཚང་མ་ལོ་གནས་སྟངས་ཚོ་གི་ལྟ་དགོས་ཀྱི་ཡོད་རེད། ངས་ད་གིན་ཞུས་པ་ནང་བཞིན་ལྷོ་ཤར་ཨེ་ཤེ་ཡ་ནང་ལོགས་ང་ཚོ་ཞེ་དྲག་སྙོབ་ཐུབ་ཀྱི་ཡོད་མ་རེད། ཨེ་ཤི་ཡ་ལ་སྙོབ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་རྒྱ་ནག་དང་ཨ་སི་ཡན་ནང་ལོགས་ག་རེ་ཡོང་གི་འདུག་རྒྱ་ནག་དང་SCO ནང་ལོགས་ལ་ག་རེ་ཡོང་གི་འདུག་རྒྱ་ནག་དང་BRICS ནང་ལོགས་ལ་ག་རེ་ཡོང་གི་འདུག་ཨ་ནི་G20 ནང་ལ་ག་རེ་ཡོང་གི་འདུག་ད་གང་ལྟར་འཛམ་བུ་གླིང་གི་སྡིངས་ཆ་ཆེན་པོ་འདི་ཚོ་ནང་ལ་ཨ་མི་རི་ཀའི་གི་མཉམ་འབྲེལ་རྒྱལ་ཚོགས་ནས་མར་ཕྱིར་འཐེན་བྱེད་དུས་ཙམ་པ་ལ་ཡང་རྒྱ་ནག་གི་ཡར་ག་རེ་འཛུལ་གི་འདུག་འདི་རྒྱལ་སྤྱིའི་ནང་ལོགས་ག་རེ་དཀྲུག་ཡ་ག་རེ་བཏང་གི་འདུག་ཚང་མ་ལྟ་བསྡད་དགོས་ཀྱི་འདུག་ཨ་ནི་རྒྱལ་སྤྱིའི་ནང་ལ་འགྲོ་དུས་ཙམ་པ་ཚང་མ་སྒང་ལ་བཤད་ཡ་དགོས་ཀྱི་ཡོད་དུས་སོ་སོ་ཡིན་ནའི་ཉི་མ་རྟག་པར་རེ་ཞིག་སློབ་སྦྱོང་མ་བྱས་ན་གནས་ཚུལ་བལྟས་བྱས་ཡང་གནས་ཚུལ་ཁ་ཤས་ཅིག་ཁོ་ཁུངས་གཅིག་གཅིག་པོ་གཞི་བཅོལ་ཡོང་གི་འདུག་ཡང་ཁ་ཤས་ཅིག་བལྟས་ན་མ་གཏོགས་ཡང་ཁོ་ཁ་ཤས་རྦད་དེ་conspiracy theories ཡོད། དེང་སང་ཁྱོད་ཚོ་སྤྱི་ཚོགས་དྲ་གནས་སྟེང་ལ་ཅིག་ཉན་པ་ཡིན་ན་རྦད་དེ་ད་སང་ཉིན་སང་ཉིན་སང་ཉིན་དུ་བ་ལ་རྒྱ་ནག་གཞུང་ཟ་རོགས་ཡོད་པ་བཟོ་འདྲ་དེ་འདྲ་བཤད་མཁན་དེ་འདྲ་ཡིན་པ། དེ་ཚོའི་གནས་ཚུལ་དེ་ཡང་ག་དུས་ནས་ཁུངས་མང་པོ་ཅིག་བལྟས་རྩད་གཅོད་བྱས་ཨ་ནི་སོ་སོའི་བབ་ས་ཅིག་དེ་འདྲའི་བྱས་བཞག་ན་དེར་དཔག་པའི་ཨ་ནི་ང་ཚོ་གོམ་པ་རྒྱག་དགོས་དེ་གལ་ཆེན་པོ་ཡིན་དུས། ཨ་ནི་ད་རིང་ད་ཁྱེད་རང་ཚོ་དེ་སེ་ར་མཐོ་སློབ་མང་ཆེ་ཅིག་སློབ་ཕྲུག་རེད། ཨ་ནི་ད་སྦྱང་ཡག་གི་དུས་ཚོད་རེད། གཞོན་སྐྱེས་ཚོ་ག་རེ་བྱེད་དགོས་རེད་ཟེར་ན་དང་པོ་གནས་ཚུལ་ཤེས་དགོས། ད་སོ་སོ་བོད་པ་ཡིན་པའི་ལ་རྒྱ་དང་ཞེན་ཁོག་ཅིག་དགོས་ཀྱི་འདུག་ང་ལ་དམིགས་བསལ་གྱི་ལས་འགན་ཡོད་བསམ་ཡག་ཅིག་དགོས་ཀྱི་འདུག་དེ་ནས་གནས་ཚུལ་ཤེས་དགོས་ཀྱི་རེད། གནས་ཚུལ་ཤེས་པ་ཡིན་ན་ཨ་ནི་གཞུག་མ་སོ་སོས་ལས་ཀ་བྱེད་པའི་སྐབས་ལ་ལས་ཀ་ག་རེ་བྱེད་པ་ཡིན་ནའི་དང་པོ་སོ་སོའི་ལས་འགན་དེ་ངོ་ཡག་པོ་འཕྲོད་པ་བྱེད། བེད་སྤྱོད་བཏང་བ་ཡིན་ན་ཆ་ཚང་བ་ཅིག་ཏག་ཏག་ཡོང་གི་རེད། སློབ་སྦྱོང་བྱས་པའི་གི་གྲུབ་འབྲས་དེ་བེད་སྤྱོད་བཏང་ཡོང་གི་རེད། ད་དེ་བཞིན་ཐུགས་རྗེ་ཆེ།